ཡ། དེ་ཅི་ཁྱོད་རང་དེ་རིང་དེ་བསྐྱར་བཤད་བྱེད་མཁན་རང་ཁྱོད་རང་མཚན་འགྲེལ་བ་རྒྱབ་དེ་དེ་ལན་པ་བདུན་པ་དེ། བདུན་པ། ལགས་སོ། ལགས་སོ། གང་ལ་བདག་གིས་ཕན་མ་རེད། བདུན་པ། མདོར་ན། ཨ་ལེ་མདོར་ན་ལས་དེ་ར་གི་ལ། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། འདི་ཚིགས་བཅད་འདི་གི་མདོར་བསྡུས་ན་ཨ་ནི་འདི་སྔོན་གྱི་སློབ་སྦྱོང་ཐམས་ཅད་གཏོང་ལེན་ལ་བསྡུས་བཞག་བསྡུས་གསུང་གི་འདུག། ཨ་ནི་འདི་མདོར་ན་དངོས་སམ་བརྒྱུད་པ་ཡིན་ལ་མདོར་བསྡུས་པ་ཡིན་ན་ཨ་ནི་མངོན་སུམ་དུ་ཡིན་ནའི་རེད། ཨ་ནི་བརྒྱུད་པའི་ཐོག་ནས་ཡིན་ནའི་རེད། རང་གི་ཕན་ག་རེ་བསགས་པ་བསོད་ནམས་ག་རེ་བསགས་པ་དེ་དག་ཐམས་ཅད་ཨ་ནི་མ་གྱུར་སེམས་ཅན་ཐམས་ཅད་ལ་ཕར་འབུལ་ཡས་བྱས། ཨ་ནི་མ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་དཀའ་ངལ་དང་ག་རེ་ཡོད་པ་ཐམས་ཅད་སོ་སོ་ངོས་ལ་ཚུར་ལེན་པ་བྱས་གཏོང་ལེན་བྱེད་ཡ་བྱས། དེ་ཡས་ཅིག་མིག་གིས་དངོས་སུ་དེ་པོ་མ་ཡིན་པའི་གསང་བའི་ཐོག་ནས་ཉམས་ལེན་བྱེད་ཡས་དེ་གསུང་གི་འདུག། ཨོ། དཔེ་ཡག་པོ་ལབ་སོང་། འདིའི་ཚིག་དེ་ཏོག་ཙམ་འཁྲུག་ཡག་ཐག་ཉེ་བོ་འདྲ་བོ་ཅིག་ད་གོ་བ་ལེན་ཁག་པོ་ཅིག་འདུག་དེ། མངོན་སུམ་ཟེར་ཡ་དེ་དང་དངོས་སུ་ཟེར་ཡ་དེ་གཉིས་དེ་ཏོག་ཙམ་གོ་དོན་ལོགས་ཀ་ཏོག་ཙམ་སླེབས་རེད། ད་ལྟ་སྐབས་སུ་དངོས་སུ་ཟེར་ཡ་དེ་སླེབས་འདུག། དངོས་སུའམ་བརྒྱུད་ནའམ། མདོར་ན་དངོས་སམ་བརྒྱུད་པ་ཡིས་ཟེར་ལབ་འདུག། དངོས་སུ་ཟེར་བ་དེ་ད་ང་ཚོ་ཁ་ཐུག་ཁོ་རང་ཟེར་བའི་བཟོ་འདྲ་རོ། མདོར་ན་དངོས་སམ་བརྒྱུད་པ་ཡིས། ཕན་བདེ་མ་རྣམས་ཀུན་ལ་འབུལ་ཟེར། ད་དངོས་སུ་ང་ཚོ་སོ་སོ་གི་བདེ་སྐྱིད་དེ་ག་རེ་ཡིན་པ་དེ་ཁ་ཐུག་མི་ལ་ཕར་ཕན་ཐོགས་ཨེ་འདྲ་འདྲ་བོ་བཞག་གི་མེད་འགྲོ། གལ་ཆེ་བ་ཁ་ཐུག་ཁོ་རང་མཐོང་ཡག་འོ་ཅོ་ཅེ། མི་ཁ་ཤས་ཀྱིས་མཁལ་མ་སྦྱིན་པ་དེ་འདྲ་གཏོང་ཡིན་འདུག། ཁྲག་སྦྱིན་པ་དེ་འདྲ་གཏོང་ཡིན་འདུག། དེ་ཁ་ཐུག་ཁོ་རང་མ་རེད། དངོས་སུ་ཁོ་རང་ཕན་ཐོགས་ཡོད་མ་རེད་བས་ད། ག་རེ་ཟེར་བ་ཡིན་ན་དེ་རེད་འདུག། མདོར་ན་དངོས་སམ་ཟེར་ལབ་འོང་དུས་ཕན་ཐོགས་བདེ་བ་དེ། ཨ་ནི། ཕན་ཐོགས་ཕན་བདེ་མ་རྣམས་ཀུན་ལ་འབུལ་ཟེར་ལབ་འོང་དུས་འགྲོ་བ་གཞན་དག་ལ་འབུལ་གྱི་ཡིན་ཟེར་ལབ་ཡོང་དུས་མི་ཁ་ཤས་ཀྱིས་མཁལ་མ་སྦྱིན་པ་གཏོང་། མི་ཁ་ཤས་ཀྱིས་ཁྲག་སྦྱིན་པ་གཏོང་། ཨ་ནི་དེ་འདྲའི་ཁ་ཐུག་ཁ་ཐུག་ཁོ་རང་ཕན་ཐོགས་འདུག། ད་དེ་དག་བྱེད་མ་ཐུབ་ན་ཡང་ང་ཚོ་གི་དཔེ་ཆ་སྦྱིན་པ་གཏོང་། ཁ་ལག་སྤྲད་ཨེ་འདྲ་བྱེད་འདུག། དངོས་སུ་ཁོ་རང་ལ་མི་ལ་རོགས་པ་བྱེད་ཡ་དེ་དངོས་སུ་ད་མི་དེ་གི་དངུལ་འདྲ་བོ་ཅིག་མི་ལ་སྤྲད་གཏོང་བ་ཡིན་ན། ཨ་ནི་སོ་སོ་དེ་ད་དཔེ་ཆ་དེ་ཉུང་རུ་འགྲོ་གི་རེད་བ་ད། ཨ་ནི་སོ་སོ་ལ་གནོད་པ་ཚུར་ལེན་ཡོད་རེད་ད། གང་ལྟར་ཨེ་རེད། གནོད་པ་ཚུར་ལེན་ཡོད་རེད། གང་ལྟར་མི་ལ་ཕར་དཔེ་ཆ་སྤྲད་ས་ན་སོ་སོ་ད་དེ་སུ་དཔེ་ཆ་ཉུང་རུ་འགྲོ་དུས་ག་རེ་ཡིན་ན་མིན་ན་དཀའ་ངལ་ཅིག་སླེབས་རོགས། དཔེ་ཆ་མེད་པ་ཡིན་ན་དཀའ་ངལ་ཅིག་སླེབས་རོགས། དངོས་སུ་ཕན་ཐོགས་ཡོད་རེད། ཕར་དངོས་སུ་ཕན་ཐོགས་ཡོད་རེད། ཨ་ནི་གནོད་པ་དེ་ཚུར་དངོས་སུ་ལེན་ཡོད་རེད། ད་ཁ་ཐུག་གི་དངོས་སུ་དེ་ཁྲག་དང་མཆིན་པ་དང་མཁལ་མ་དེ་ཚོ། མཆིན་པ་དེ་མི་ཤེས་དེ་མཁལ་མ་དེ་ཚོ་སྦྱིན་པ་གཏོང་ཡ་དང་དེ་ཚོ་དངོས་སུ་རོ། བརྒྱུད་པའི་གི་ཟེར་ལབ་ཡོང་དུས་ད། བཟོ་བ་སྨོན་ལམ་རྒྱབ་ཡ་ད་དེ་ཚོ་ད་བརྒྱུད་པའི་གི་འདྲ་བོ་ཅིག་རེད་བ། ད་གཅིག་གཅིག་གཅིག་བདེ་སྐྱིད་ཡོང་བ་ཤོག། གཉིས་གཉིས་གཉིས་གཅིག་གཅིག་ཡོང་བ་ཤོག་ཟེར་ལབ་པ་ཡིན་ན་ད་ཚུར་སླེབས་ཡོང་ན་ད་མ་འོངས་པ་ལ་ཅིག་སྨོན་ལམ་བརྒྱབ་ནས་དེ་འདྲའི་གི་བརྒྱུད་འདྲ་བོ་ཆགས་ཡོད་རོ། དངོས་སམ་བརྒྱུད་པ་ཡིས་ཟེར་ལབ་རོ། དངོས་སུ་ཟེར་བ་དེ་ལབ་དགོས་རེད་རོ། དངོས་སུ་ཟེར་བ་དེ་ཁ་ཐུག་ཟེར་བའི་བཟོ་འདྲ་རེད། དངོས་སུ་ཟེར་བ། མངོན་སུམ་ཟེར་བ་དེ་ལབ་ཡོང་དུས། མངོན་སུམ་ཟེར་བ་ལབ་ཡོང་དུས། མ་ང་ན་རོ་མངོན་ན་མངོན་རོ། ས་ཞབས་ཀྱུ་སུམ་མ་སུམ་རོ། མངོན་སུམ་ཟེར་ལབ་ཡོང་དུས། ཏོག་ཙམ་མིག་གིས་མཐོང་ཡག་ཡོད་ཅོག་འདྲ་བོ་འདྲ་དང་བློ་ཡིས་ཤེས་ཡག་ཡོད་ཅོག་ཅིག་ལ་གོ་ཡོང་རེད། ཚོར་ཏོག་ཙམ་གོ་བ་འདྲ་བོ་དེ། མངོན་སུམ་ཟེར་ལབ་ཡོང་དུས། ཧ་གོ་ཚུལ་གྱི་རྣམ་པ་ཅིག་སླེབས་ཡོང་རེད། མངོན་སུམ་ཟེར་ལབ་ཡོང་དུས། མངོན་སུམ་མཐོང་ཡག་འདུག་ད་ཟེར་ཡག། མངོན་སུམ་རིག་ཡག་འདུག་ད་ཟེར་ཡག་འདྲ་བོ་ལབ་ཡོང་དུས་དཔེ་ཧ་གོ་ཡག་གི་རྣམ་པ་འདྲ་བོ་ཅིག་སླེབས་ཡོང་རེད། དངོས་སུ་ལབ་ཡོང་དུས་ཁ་ཐུག་ཁོ་རང་ལས་ཀ་དེ་བྱེད་ཐལ་ད་ཟེར་ཡག་འདྲ་བོ་དེ་སླེབས་ཡོང་རེད། དེ་ཏོག་ཙམ་གོ་རྟོགས་ཏོག་ཙམ་གཞན་པ་དེ་ག་རང་རེད། ཡེ་ཤེས་ལགས། མིག་མཐོང་ལག་ཟིན་འདྲ་བོ་རེད་བ། འོ་དེ་མངོན་སུམ་ཟེར་དུས་མིག་མཐོང་ལག་ཟིན་འདྲ་བོ་དེ་རེད། མངོན་སུམ་ཟེར་ལབ་ཡོང་དུས། དངོས་སུ་ལབ་ཡོང་དུས་ཁ་ཐུག་ཁ་ཐུག་ཟེར་བའི་བཟོ་འདྲ་དེ་འདྲའི་འདྲ་བོ་ཅིག། ད་ཡིན་ན་ཡང་དེ་ལ་གོ་བ་མཚམས་མཚམས་ལ་ཡང་ཅིག་ཕའི་གི་ཚིག་གི་འགྲེལ་བ་དེ་ཚོ་ལ་བལྟས་ནས་ཡང་གོ་དོན་འདྲ་མི་འདྲ་སླེབས་རེད་བ། དེ་ཅི། ཨ་ནི་འདི་རེད་འདུག། སྔོན་མ་ཡིན་ན་ད་མང་པོ་ཅིག་གིས་འདི་ལབ་འདུག་རོ། གཏོང་ལེན་ཟེར་བ་དེ་རེད། དེ་གཅིག་གི་ལ་ཡ་ད་ལྟ་གཏོང་ལེན་ཟེར་བ་དེ། གཏོང་ལེན་ཟེར་བ་དེ་ཨེ་འདྲ་ཅིག་འདུག། བླ་མ་མཆོད་པའི་གི་ནང་ལ་ཅིག་གཏོང་ལེན་ཟེར་བ་དེ་ཚར་གསུམ་སུ་སྐྱོར་ནས་ཨེ་འདྲ་ཅིག་རེད། ཚིག་དེ་དཔེ་གསལ་བོ་རེད། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་དམིགས་པ་དང་། བདག་གི་བདེ་དགེ་གཞན་ལ་གཏོང་བ་ཡིས། འགྲོ་ཀུན་དད་དང་ལྡན་པར་བྱིན་གྱིས་རློབས་ཟེར་བ་དེ་སྐྱོར་དགོས་རེད། ད་ནམ་རྒྱུན་དུ་གཏོང་ལེན་བྱེད་པའི་སྐབས་ལ་གཏོང་ལེན་ཟེར་ལབ་འོང་དུས་ཨེ་འདྲ་ལབ་འདུག་དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན་ཟེར་ལབ་འོང་དུས་སོ་སོ་གི་ད་ཅིག་བླ་མ་ཐུགས་རྗེ་ཅན་དེའི་གི་བྱིན་རླབས་ལ་བརྟེན་ནས་མ་གྱུར་པའི་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་དམིགས་པ་ཐོབ། ང་ལ་ཚུར་དམིགས་པར་ཤོག་བདག་གིས་དེ་སྐད་གཞན་ལ་ཕར་གཏོང་ཡིས། འགྲོ་ཀུན་དད་དང་ལྡན་པར་བྱིན་གྱིས་རློབས། དེ་འདྲས་ཀྱི་གཏོང་ལེན་བྱེད་དུས་འདྲས་ཀྱི་ཚོར་ཕི་ལ་སྒོམ་རྒྱབ་དུས་འདྲས་བྱེད་རེད་རོ། ད་སོ་སོ་གི་ཁ་ཤས་ཀྱི་ཨེ་འདྲས་ལབ་རེད། ད་དེ་ཁྱད་པར་ཞེ་པོ་ཞིག་འགྲོ་ཡོད་ན་མེད་ན། ཕི་གི་འགྲོ་བ་སེམས་ཅན་གྱི་ནད་གདོན་སྡིག་སྒྲིབ་ག་རེ་ཡོད་པ་དེ་ཕི་གི་དུ་བ་ནག་པོ་ཅིག་གི་རྣམ་པ་བྱས་ནས་སོ་སོའི་སྣ་བུག་ལ་ཚོར། དེ་ལ་སྣ་བུག་གཡས་ནས་ཡར་ཐིམ་ཡོང་པའི་གི་རྣམ་པ་འདྲ་བོ་ཅིག་བྱེད་ཀྱི་སྒོམ་བརྒྱབ་ནས་སོ་སོ་ལ་ཚོར་སླེབས་ཡོང་བ་འདྲ་བོ། ཨ་ནི་སོ་སོ་གི་དགེ་བ་དང་བདེ་སྐྱིད་དེ་དུ་བ་དཀར་པོ་གི་རྣམ་པ་འདྲ་བོ་བྱས་ནས་མི་གཞན་དག་ལ་ཕར་གཏོང་ཡོད་པའི་གི་སྒོམ་འདྲ་བོ་གཏོང་ལེན་བྱེད་དུས་ཁ་ཤས་ཀྱི་སྣ་བུག་གཉིས་ཀ་ལ་དེ་འདྲའི་ཚོར་འདྲེན་ཕར་ད་དེ་ད་མོས་པ་རེད་བ། ཞེ་པོ་ཞེ་པོ་ཁྱད་པར་ཅིག་འགྲོ་ཡོད་ན་མེད་ན་རེད་བ། གཙོ་བོ་མོས་པ་རེད་བ། ད་དེ་སྣ་བུག་ནང་ལ་འཐེན་དང་ཕར་གཏོང་ཚུར་གཏོང་ཟེར་ཡ་དེ་ད་གཟུངས་སྔགས་ཀྱི་ཉམས་ལེན་སྐད་ཆ་དེ་བཤད་ཡོང་ཡོད་རེད། གཟུངས་སྔགས་ཀྱི་ཉམས་ལེན་བཤད་ཡོང་དུས་རྩ་གསུམ་བཤད་ཡོད་རེད། ང་ཚོ་རྩ་དབུ་མ་རྐྱང་མ་རོ་མ་ཟེར་ཡ་གསུམ་བཤད་ཡོད་རེད། ཨ་ནི་དེའི་ནང་ལོགས་ལ་སྡིག་སྒྲིབ་དང་ག་རེ་ཡིན་ན་ཡར་འགྲོ་མར་འགྲོ་རླུང་མཉམ་དུ་འགྲོ་ཡོད་པའི་སྐད་ཆ་རེད་བ། ད་དེ་ད་ལྟ་དེ་མདོ་ལུགས་ཕར་ཕྱིན་ཐེག་པའི་ལུགས་ལ་བྱས་ན་དེ་འདྲའི་གི་སྐད་ཆ་ཟེར་གི་བཤད་ཡ་ཡོད་མ་རེད། ད་གང་ལྟར་མི་ཁ་ཤས་ཨེ་འདྲའི་སྨོན་ལམ་རྒྱག་འདུག་ད་ང་སྡུག་པོ་དེ་འདྲའི་མྱོང་འདུག་ན་ཚ་དེ་འདྲའི་གཏོང་འདུག་གནའ་སྔ་མོ་ཡིན་ན་དེ་བོད་ཀྱི་རྒན་གོག་དེ་ཚོ་དེ་འདྲའི་མང་པོ་ཡོད་རེད། ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ད་ནད་དང་སྡུག་བསྔལ་ག་རེ་ཡོད་པ་དེ་ངེད་ཀྱིས་ད་ཀྱི་འཁྱེར་བར་ཤོག་ད་ང་ནི་ཞེ་པོ་ཅིག་མྱོང་འདུག་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བར་ཤོག་དེ་ནད་ན་ཚ་གང་ག་དེ་ལ་ང་ཡི་ན་བ་འདི་གི་ད་འགྲིག་འགྲོ་བར་ཤོག་ཟེར་ལབ་ཡ་ཅོ་ངེད་ཚོ་འདི་གི་གོ་ཆོད་པའམ་འདི་གི་འགྲིག་འགྲོ་བར་ཤོག་ཨ་ནི་གཞན་དག་ལ་ན་ཚ་མི་ཡོང་ཤོག་ཟེར་ནས་སྨོན་ལམ་ཅིག་རྒྱག་ཡོད། འོ་གཏོང་ལེན་ཟེར་བ་སྒོམ་ཚུལ་དེ་རེད། ཁ་ཤས་དེ་འདྲས་བྱེད་འོང་དུས་སོ་སོ་ལ་ན་ཚ་ཏོག་ཙམ་ཤུགས་ཆུང་ར། ཚོར་བ་ལ་ཤུགས་ཆུང་ད་ན་ཚ་ཁོ་རང་ལ་ཤུགས་ཆུང་རུ་འགྲོ་ཡོད་ན་མེད་ན་ཚོར་བའི་ནང་ལོགས་ལ་ཏོག་ཙམ་ཤུགས་ཆུང་རུ་འགྲོ་ཡོད་པའི་གི་རྣམ་པ་ཡོད་ས་རེད། ད་དེ་ཏན་ཏན་ཡོང་གི་རེད་བ། ག་རེ་ཟེར་བ་ཡིན་ན། མི་གཅིག་གིས་ཅ་ལག་ཅིག་བཀྱགས་བསྡད་པ་ཡིན་ན་ཅ་ལག་ཀི་ལོ་ད་30་བཀྱགས་བསྡད་ན་ལྗིད་ཁོག་ཞེ་དྲག་ཡོད་མ་རེད། ཁོ་རང་ལ་ཅིག་ལྗིད་ཁོག་རྒྱ་མ་30་གི་ལྗིད་ཁོག་དེ་ཡོད་རེད། ད་དེའི་མགོ་ལ་ཅིག་ད་དུང་གི་གཅིག་བཞག་པ་ཡིན་ན། ད་ལྗིད་ཁོག་ཤུགས་ཆེན་པོ་ཅིག་ཡོད་རེད་བསམ་པའི་གི་སེམས་ནང་ལ་ཡོད་བསྡད་ཀྱི་རེད་ད་ཁོ། ད་ད་དུང་གི་གཅིག་བཞག་པ་ཡིན་ན་དེ་གི་དེ་ལས་ལྗིད་ཁོག་ཤུགས་ཆེ་བཞག་སོང་བསམ་བསམ་འདྲ་བོ་ཅིག་ཡོད་རེད། དེ་ནང་བཞིན་སོ་སོ་ལ་ན་ཚ་ཤུགས་ཚད་དེ་70%་ཙམ་ཞིག་ཡོད་པ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ན་ཚ་ཨ་ནི་ང་ལ་སླེབས་པར་ཤོག་ཟེར་བསམ་ཡོང་དུས། ད་ན་ཚ་ཞེ་པོ་ཅིག་སླེབས་འདུག་དེ་ནི་ཡིན་ན་དེའི་ཚོད་ལ་ད་ཞེ་པོ་ཞེ་པོ་ཅིག་མི་འདུག་བསམ་བསམ་འདྲ་བོ་ཚོར་བ་སླེབས་རོགས་ད། ད་དང་པོ་དུ་སོ་སོ་གཅིག་པུའི་ན་ཚ་རོ། ད་ན་ཚ་ཞེ་པོ་ཅིག་འདུག་ཟེར་དཀའ་ངལ་ཞེ་པོ་ཅིག་འགྲོ་བ་སེམས་ཅན་ཐམས་ཅད་ན་ཚ་ང་ལ་དམིགས་པར་ཤོག་ལབ་འོང་། ད་ཏོག་ཙམ་ཡོད་དུ་ཡོད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ངས་འཁྱེར་དུ་ཡོད་རེད་བསམ་པའི་གི་ཚོར་བ་དེའི་ཚོད་ལ་ཞེ་པོ་ཞེ་པོ་ཅིག་མི་འདུག་བསམ་བསམ་འདྲ་བོ་ཅིག་འོ་འདི་འདྲའི་གི་གཏོང་ལེན་གི་སྟེང་ནས་ན་ཚ་གི་ཕན་ཐོགས་དེ་འདྲ་ཡོང་འདུག་དཀའ་ངལ་ལ་ཕན་ཐོགས་ཡོང་འདུག་ད་འགྲོ་བ་སེམས་ཅན་ཐམས་ཅད་དཀའ་ངལ་ངས་འཁྱེར་དུ་ཡོད་རེད། ད་ཏོག་ཙམ་ཡོད་དུ་ཡིན་དུ་ཡིན་བསམ་བསམ་འདྲ་བོ་ཅིག་འདི་འདྲའི་གི་ཚོར་བ་ཤུགས། ད་དེའི་སྟེང་ནས་གཏོང་ལེན་སྒོམ་ཚུལ་གི་སྟེང་ནས། སྒོམ་ཏོག་ཙམ་བརྒྱབ་ང་ཚོ་རོ། བཟུང་བས་བདག་ལ་ལེན་པར་ཤོག་ཟེར་བ་དེ་བཟུང་བས་ཟེར་བ་དེ་གི་ཚིག་འདི་ལ། ཁ་ཉིན་དྲི་བ་གཅིག་གཏོང་སུ་གྲས་སུ་སུ་རེད་དེ་ཅི་ཡིན་ས་ཡོད། ད་ཧ་ལ་ང་ཚོ་དང་པོ་གི་འདི་འགྲོ་བའི་སྐབས་ཐོག་ལ། སློབ་ཚན་གཅིག་འགྲོ་རེད། བཟུང་བས་ཟེར་བ་དེ་འདི་གི་ལབ་འདུག་མདོ་ཡི་ཕྱོགས་ནས་བཤད་པ་ཡིན་ན་ཨ་ནི་གཏོང་ལེན་གྱི་ཉམས་ལེན་ཟེར་བ་དེ་བཟུང་བ་རེད་ལབ་བསྡད་འདུག་ད་དེ་ཅིག་ཞེ་པོ་ཅིག་ཁྱབ་བསྒྲགས་བྱེད་ཡ་འུ་ཅོག་ཅིག་མ་རེད་ལབ་འདུག་ད་ལྟ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་ཟེར་བ་དེ་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཆེད་དུ་ང་སྲུང་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་འདྲ་ད། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ངས་འཁུར་གྱི་ཡིན་ཟེར་ཡ་འདྲ་བོ་འདྲ་ད། བློ་ཡུལ་ལ་ལས་སླ་བོ་ཤོང་མ་རེད་བ། འདི་ཁྱབ་བསྒྲགས་བྱས་ནས་ལབ་པ་ཡིན་ན་མིའི་བློ་ཡུལ་ལ་ཤོང་མ་རེད། སྔོན་མ་དེ་བ་ལ་བཟུང་བའི་གི་ཉམས་ལེན་རེད་ལབ་འདུག་དེ་ཉམས་ལེན་དེ་ཨ་ནི་ཅིག་མི་མང་པོ་ལ་མ་ཤེས་པ་ད་དེ་འདྲས་བྱས་ན་ཉམས་ལེན་ཤུགས་ཆེན་པོ་བྱེད་ཐུབ་མཁན་དེ་ཚོ་ལ་མ་གཏོགས་པ་ལ་ཨ་ནི་ཤེས་ཀྱི་མ་རེད་ཟེར་ལབ་འདུག་བཟུང་བའི་གི་བདག་ལ་དམིགས་པར་ཤོག་ཟེར་ལབ་འོང་དུས་སོ་སོ་གི་གཏོང་ལེན་གྱི་ཉམས་ལེན་དང་བྱང་ཆུབ་སེམས་ཀྱི་ཉམས་ལེན་སྐོར་དེ་སྐད་ཆ་བཤད་ཀྱི་ཡོད་རེད་ལབ་བསྡད་འདུག་དེའི་སྟེང་ནས་གོང་སྐར་མ་གཅིག་གཉིས་ཤིག་ཨ་ནི་ང་ཚོ་འགྲོ་ཞིག་དགོས་རེད་བ། ལགས་སོ། ཨ་ནི་ད་བདེ་སྐྱིད་ཀྱིས་བསྐྱར་བཤད་ཅིག་བྱེད་རོགས་གྱིས། ལགས་སོ། ཁ་སང་སྔོན་གྱི་འཛིན་གྲྭ་གི་ད་ལྟ་ག་རེ་བཤད་པ་དེ་བསྐྱར་བཤད་ཞུ་ཡ་ཡིན་ར། ཨ་ནི་འདི་ལ་ད་ལྟ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ང་ཚོ་ངོ་སྤྲོད་བྱས་ར་འཛིན་གྲྭ་ལ། ཨ་ནི་སྐྱེས་བུ་འབྲིང་གི་ལམ་ངོ་སྤྲོད་བྱེད་དུས་ག་ལ། སྐྱེས་བུ་འབྲིང་གི་དོན་གཉེར་བྱེད་ཡས་དེ། འཁོར་བ་ལས་ངེས་པར་འབྱུང་ནས་འཁོར་བ་ལས་ཐར་ནས་ཞི་བའི་གོ་འཕང་ཅིག་ཐོབ་པ་བྱུང་ན་བསམ་པའི་དམིགས་པ་འདི་བྱས། ཨ་ནི་འདི་ཐོབ་ཡས་ཀྱི་ལམ་འདི་བསླབ་པ་གསུམ་ལ་ཉམས་ལེན་བྱས། ཨ་ནི་འདི་ནས་ཞི་བའི་གོ་འཕང་ཐོབ་འདོད་པའི་གང་ཟག་དེ་ལ་སྐྱེས་བུ་འབྲིང་གི་གང་ཟག་ཞེས། ད་ཡིན་ནའི་དཔེ་ཆ་ནང་ལོགས་ལ། སྤྱིར་བཏང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ། ཐོག་མ་སྐྱེས་བུ་ཆུང་ངུའི་ལམ། དེ་ནས་བར་དུ་སྐྱེས་བུ་འབྲིང་གི་ལམ། དེ་ནས་ཐ་མ་སྐྱེས་བུ་ཆེན་པོའི་ལམ་དེ་འདྲས་འགྲོ་དགོས་རེད། ཨ་ནི་སྐྱེས་བུ་ཆེན་པོའི་ལམ་ལ་སླེབས་པ་ལ་ཨ་ནི་སྐྱེས་བུ་ཆུང་ངུ་དང་འབྲིང་གི་ལམ་རིམ་པས་ཉམས་ལེན་བྱེད་དགོས་རེད་གསུངས་ཤག་ཨ་ནི་འདི་ནས་ད་སྐྱེས་བུ་ཆུང་ངུའི་ལམ་ལ་ད་མངོན་མཐོའི་གོ་འཕང་ཙམ་འདོད་པ་བྱས། ལྷ་མི་ལྷ་མ་ཡིན་གྱི་གོ་འཕང་ཐོབ་ནས་ཨ་ནི་འདི་ལ་བློ་ཚིམ་ནས་བསྡད་ན་ཨ་ནི་ཡང་སྐྱེ་བ་ཕྱི་མ་ངན་སོང་ལ་མ་སྐྱེ་བའི་ངེས་པ་ཡོད་མ་རེད། ང་རང་ཚོ་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་ཡིན་དུས་ད་ལྟ་བདེ་བའི་གནས་ལ་སྐྱེས་ཡོད་ནའི་སྐྱེ་བ་ཕྱི་མ་སྡུག་བསྔལ་ལ་ངན་སོང་ལ་མ་ལྷུང་བའི་ལས་སྐྱེ་བ་ཐོག་མ་མེད་པ་ནས་བྱས་ནས་ལས་མང་པོ་བསགས་ཡོད་ཙང་ཨ་ནི་ངན་འགྲོ་གསུམ་ལ་མ་སྐྱེ་བའི་ངེས་པ་ཡོད་ངེས་པ་མེད་ཙང་ཨ་ནི་འདི་ཉེས་དམིགས་དེ་སོ་སོ་གིས་ཡག་པོ་ངོ་འཕྲོད། ཨ་ནི་འདི་ནས་འཁོར་བ་ལ་ངེས་པར་འབྱུང་ནས་ཨ་ནི་འཁོར་བ་ལས་ཐར་བའི་དོན། འཁོར་བ་ལས་ཐར་འདོད་ཀྱི་འདོད་པ་ཅིག་བྱས། ཨ་ནི་འདི་ཐར་བ་ཡིན་ན་ཨ་ནི་འདི་ཞི་བའི་གོ་འཕང་ཅིག་ཐོབ་ཀྱི་རེད་བ། འདི་སོ་སོ་ལ་བྱུང་ན་བསམ་མཁན་གྱི་གང་ཟག་དེ་ཨ་ནི་སྐྱེས་བུ་འབྲིང་བྱས། ཨ་ནི་འདི་ནས་ད་སྐྱེས་བུ་ཆུང་ངུའི་སྐབས་ལ་རྒྱུ་འབྲས་ཀྱི་ཉམས་ལེན་དེ་དགེ་བ་བཅུ་དང་མི་དགེ་བ་བཅུ། ཨ་ནི་དེ་ལ་དཔག་པའི་འབྲས་བུ་བདེ་བ་དང་སྡུག་བསྔལ་ལ་བཞག་ནས་གསུངས་སོ། ད་ད་ལྟ་འདི་སྐྱེས་བུ་འབྲིང་གི་རིམ་པ་དེ་ལ་རྒྱུ་འབྲས་ཀྱི་ཉམས་ལེན་དེ་བདེན་པ་བཞི་ལ་བཞག་ནས་གསུང་གི་འདུག་ཨ་ནི་འབྲས་བུ་སྡུག་བསྔལ་བདེན་པ་གི་རྒྱུ་ཀུན་འབྱུང་བྱས། ཡང་འབྲས་བུ་འགོག་བདེན་གྱི་རྒྱུ་ལམ་བདེན། ཨ་ནི་འདི་འབྲས་བུ་སྔོན་ལ་བྱས་རྒྱུ་རྗེས་ལ་གསུང་དགོས་ཡའི་རྒྱུ་མཚན་དེ། ཨ་ནི་ང་ཚོ་འཁོར་བའི་སྡུག་བསྔལ་དེ་ཡག་པོ་ངོ་འཕྲོད་ཡས་ཆེད་དུ། ཨ་ནི་གལ་སྲིད་འཁོར་བའི་སྡུག་བསྔལ་དེ་ཡག་པོ་ངོ་འཕྲོད་པ་ཡིན་ན། ཨ་ནི་སྡུག་བསྔལ་དེ་གང་ལས་བྱུང་བའི་རྒྱུ་དེ་ང་ཚོས་རྩད་གཅོད་བྱེད་ཀྱི་རེད་བ། ཨ་ནི་འདི་གི་ཆེད་ནས་ཨ་ནི་སངས་རྒྱས་ཀྱིས་གསུངས་རེད། ཨ་ནི་བཞི་བརྒྱ་པའི་གསུང་ནང་ལོགས་ལ་དེ་འདྲའི་འབྲས་བུ་སྔོན་ལ་བྱས་རྒྱུ་རྗེས་ལ་གསུང་དགོས་ཡས་ཀྱི་རྒྱུ་མཚན་དེ་དེ་འདྲ་རེད་ཞེས་གསུངས་བཞག་རེད་བ། དེ་ནས་ཨ་ནི་ད་ལྟ་སྡུག་བསྔལ་བདེན་པ་ད་ངོ་སྤྲོད། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་བདེན་ལམ་བདེན་ངོ་སྤྲོད་བྱེད་ཡས་དེ་ད་དཔེ་ལ་ད་ལྟ་སོ་སོ་འདི་འདྲ་བཞག་ཤག་སོ་སོ་ད་གཟུགས་པོ་ས་ཆ་སྐམ་པོ་ཅིག་ལ་བསྡད་ཡོད་དུས་ཨ་ནི་ཧོབ་ཆུ་ཆེན་པོ་ཞིག་སླེབས་བྱས་སོ་སོ་སྦངས་དུག་ལོག་སྦངས་གདན་སྦངས་དུས་ཨ་ནི་ཚོར་བ་སྡུག་བསྔལ་གྲང་མོ་ཞིག་སླེབས་ཀྱི་རེད་བ། འདི་སྡུག་བསྔལ་བདེན་པ་བྱས། ཨ་ནི་ཆུ་འདི་ག་ནས་ཡོང་ས་གི་རྒྱུ་ཅིག་ང་ཚོས་རྩད་གཅོད་བྱས་པ་དེ་ལ་ཀུན་འབྱུང་བདེན་པ། ཨ་ནི་འདི་ནས་ཨ་ནི་རྗེས་ལ་ཕྱིས་སུ་ཨ་ནི་འདི་ཚོར་བ་སྡུག་བསྔལ་གྲང་མོ་གི་ཚོར་བ་སྡུག་བསྔལ་འདི་མེད་པ་ཆགས་དུས་ཨ་ནི་འདི་འགོག་པའི་བདེན་པ་བྱས། ཨ་ནི་འདི་མེད་པ་ག་འདྲས་བཟོ་དགོས་ཡོད་མེད་འདི་ལམ་གྱི་བདེན་པ་ཞེས་འོ་འདི་འདྲའི་འདྲ་བོ་ཅིག་ཞུས་ཡིན། ཐུགས་རྗེ་གནང་། ཉུང་ཉུང་དེ་འདྲ་བྱས། ཨོ་གསལ་པོ་ལ་ཡོད། ཡག་པོ་འདུག་དཔེ་ཡག་པོ་འདུག་ད་འདི་གཙོ་བོ་རྡོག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 ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་རེད་བ། ཨ་ནི་ཚིག་མང་པོ་མང་པོ་འགྲོ་བསྡད་པ་ཡིན་ན་དེ་འདྲས་ཀྱི་རེད། རྡོག་རྡོག་བཟོ་ནས་བཟོ་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་དེ་གཅིག་གི་ལབ་པ་ནང་བཞིན་ད་ལྟ་ང་ཚོ་ཧ་གོ་དགོས་ཡ་གཙོ་བོ་དེ་ད་ལྟ་ཧ་ག་རེ་གོ་དགོས་ཡོད་རེད་ཟེར་ན། སྐྱེས་བུ་ཆུང་ངུའི་སྐབས་སུ་ང་ཚོ་སྡུག་བསྔལ་དེ་ཤེས་ཡོད་རེད་རོ། སྡུག་བསྔལ་དེ་ཤེས་ཡོང་དུས་ང་ཚོ་ལས་སླ་བོ་ཧ་གོ་གི་རེད། ག་རེ་ཟེར་ན་སྡུག་བསྔལ་སྡུག་བསྔལ་ཡིན་པ་ལབ་སོང་ཧ་གོ་གི་རེད། ང་ཚོ་གི་ དམྱལ་བའི་གི་སྡུག་བསྔལ་བཤད་གི་རེད། སྡུག་བསྔལ་རེད་ཟེར་ལབ་ཡོང་དུས་འོ་འདི་ཧ་གོ་གི་རེད། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་རེད། དེ་ལམ་སང་ཧ་གོ་རེད། སྡུག་བསྔལ་རེད་འདུག་བསམ་རེད་ང་ཚོ། ཨ་ནི་ཡི་དྭགས་ལ་བཀྲེས་ཤིང་སྐོམ་པའི་སྡུག་བསྔལ་ཟེར་ལབ་ཡོང་དུས་དེ་སྡུག་བསྔལ་ཡིན་པ་ལམ་སང་ཧ་གོ་རེད་ང་ཚོ་གི། ཨ་ནི་དེ་ནས་ཡི་དྭགས་དམྱལ་བ་ཡི་དྭགས་དུད་འགྲོ་གླེན་ཞིང་ལྐུགས་པ་གླེན་ལྐུགས་དེ་འདྲ་ལྐུགས་པ་དེ་འདྲ་རེད་འདུག་ཟེར་དུས་དེ་སྡུག་བསྔལ་དེ་ལམ་སང་ཧ་གོ་རེད། ང་ཚོ་དཀའ་ངལ་ཅིག་ཡོད་མ་རེད། ལམ་སང་ཧ་གོ་རེད། དེ་སྡུག་བསྔལ་དེ་ག་ནས་ཡོང་རེད་ཟེར་ལབ་ཡོང་དུས། མི་དགེ་བཅུ། མི་དགེ་བཅུ་ཡི་ལས་བྱེད་པ་ལ་བརྟེན་ནས་ཡོང་གི་རེད་ཟེར་ལབ་ཡོང་དུས་མི་དགེ་བཅུ་དེ་ལམ་སང་ཧ་གོ་རེད་ང་ཚོ་གི། དཀའ་ལས་ཞེ་དྲག་ཡོད་མ་རེད། ཁོ་མི་དགེ་བཅུ་ཟེར་དུས་ཟོག་སྐྱེ་ཡ་ཡོད་མ་རེད་ད་ཟེར་དུས་ཨོ་ཟོག་སྐྱེ་ན་ད་ཡག་པོ་སྐྱེ་ད་ཡོང་ས་མ་རེད། རྐུ་མ་རྒྱག་ཡ་ཡོད་མ་རེད་ད་ཟེར་དུས་རྐུ་མ་བརྒྱབ་ན་ད་ཡག་པོ་ཡོང་ས་མ་རེད། ལམ་སང་ངོ་འཕྲོད་རེད་ང་ཚོ་རེད་བ། འདི་བྱེད་ཡ་ཡོད་མ་རེད་ད་ཟེར་ལབ་ཡོང་དུས་ལམ་སང་ངོ་འཕྲོད་རེད། ཞུགས་རིམ་འདྲ་བོ་ཅིག་ཡོད་རེད། དེའི་ཞུགས་རིམ་འདྲ་བོ། ད་དེའི་གི་དང་པོ་སྡུག་བསྔལ་དེ་ཧ་གོ། ངན་སོང་གི་སྡུག་བསྔལ་དེ་ཧ་གོ། དེ་ག་ནས་ཡོང་འདུག་བལྟ་འོང་དུས་ཨ་ནི་ཡིད་ལ་མི་དགེ་བཅུ་གི་ལས་བསགས་པ་ལ་བརྟེན་ནས་ཡོང་གི་རེད་ཟེར་ལབ་འོང་དུས་ཀུན་འབྱུང་ཚུགས་དེ་ལམ་སང་ཧ་གོ་རེད་ང་ཚོ། ད་དེ་མི་དགེ་བཅུ་དེ་ཕར་མེད་པ་བཟོ་རོགས། ད་དེ་མི་དགེ་བཅུ་དེ་ག་རེ་ཟེར་ན། ངན་སོང་གསུམ་གྱི་སྡུག་བསྔལ་དེ་མེད་པ་བཟོ་བ་ལ་མི་དགེ་བཅུ་དེ་ཕར་མེད་པ་བཟོ་གི་རེད། མི་དགེ་བཅུ་དེ་མེད་པ་བཟོ་བ་བཟོ་ན། ག་རེ་རག་རེད་ཟེར་ལབ་འོང་དུས། བདེ་འགྲོ་གི་ལུས་རྟེན་ཐོབ་རེད། མི་ཡི་ལུས་རྟེན་ཐོབ་རེད། ལྷ་ཡི་ལུས་རྟེན་ཐོབ་རེད་ཟེར་ལབ་ཡོང་དུས། དེ་ལས་སླ་བོ་ཧ་གོ་རེད། ཨོ་ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལས་མི་ཡག་ས་རེད་ད། དེ་ལྷ་ཡག་ས་རེད་ད། ལྷ་མ་ཡིན་པ་ཡག་ས་རེད་ད་བསམ་ས་དེ་ལམ་སང་ཧ་གོ་རེད། འགོག་པའི་བདེན་པའི་གི་ཚུགས་དེ་རེད། དེ་ལམ་སང་ཧ་གོ་རེད། ད་དེ་ཐོབ་ཡག་གི་ཐོབ་བྱེད་ཀྱི་ལམ་གྱི་བདེན་པ་འདྲ་བོ་དེ་ཚུགས་དེ་ག་རེ་ཟེར་བ་ཡིན་ན། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་བཟུང་དགོས་རེད་ད་ཟེར་ལབ་ཡོང་དུས། ལམ་བདེན་ཚུགས་དེ་ལམ་སང་ཧ་གོ་རེད། ང་ཚོ་བཟུང་ཡ་དེ་རྐུ་མ་རྒྱག་ཡ་མེད་པ་དང་ཨ་ནི་མ་བི་ལབ་ཡ་མེད་པ་དང་བདེན་པ་བཞི་གི་རིམ་པ་འདྲ་བོ་གཅིག་པ་གཅིག་རྐྱང་ཤེས་འདུག་བདེན་པ་བཞིའི་རིམ་པའི་ཚུགས་འདྲ་བོ་དེ་ཤེས་འདུག་ཡིན་ནའི་ལས་ག་རེ་ཟེར་ན་དང་པོ་འབྲས་བུ་དེ་ལ་ངན་སོང་གསུམ་གྱི་སྡུག་བསྔལ་དེ་ཤེས། དེ་སྡུག་བསྔལ་དེ་ངོ་འཕྲོད། སྡུག་བསྔལ་དེ་ག་ནས་ཡོང་འདུག་བལྟ་ཡོང་དུས་མི་དགེ་བཅུ་ལ་བརྟེན་ནས་ཡོང་བ་དེ་ཧ་གོ། དེ་ཀུན་འབྱུང་གི་ཚུགས་དེ་བྱེད། དེ་ནས་ཡོང་ས། ད་ཀུན་འབྱུང་དེ་མེད་པ་དེ་ག་ནས་བཟོ་གི་འདུག་བལྟ་ཡོང་དུས་ཨ་ནི་མེད་པ་བཟོ་ཡ་འདུག་དང་མི་འདུག་མེད་པ་བཟོ་ཡ་འདུག་པ་ཡིན་ན་མེད་པ་མཐོང་ཡོང་དུས་ཨ་ནི་ག་རེ་ཟེར་ན་མེད་པ་ཟེར་ན་ད་ངན་སོང་ལ་མ་སྐྱེ་བའི་བདེ་འགྲོ་ལ་སྐྱེ་འོང་དུས་བདེ་སྐྱིད་ཡོད་པ་དེ་ང་ཚོ་ཧ་གོ་ཡོད་པ་དེ། དེ་ཐོབ་པའི་གི་ཐབས་ལམ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་གི་རེད་ད་ཟེར་དུས་ལམ་སང་ཧ་གོ་གི་ཡོད། ད་དེའི་ཚུགས་དེ་རེད། ད་མར་ཕྲ་རུ་གཏོང་ཡོད་ད། མར་ཕྲ་རུ་གཏོང་ཡོང་དུས། ད་ཁྱོད་རང་སྐྱེ་འཆི་གཅིག་གི་སྡུག་བསྔལ་བདེན་པ་རེད་ད་ཟེར་ལབ་ཡོང་དུས། ད་སྡུག་བསྔལ་བདེན་པ་ཡིན་པ་ལམ་སང་ཧ་གོ་གི་མ་རེད་ང་ཚོ་གི། ད་དེ་སྡུག་བསྔལ་རེད་ད་སྤོང་ཡ་རེད་ད་ཟེར་དུས། ཨའོ་དེ་ད་སྡུག་བསྔལ་གྱི་རེད་བས། དེ་ད་འདྲ་ཡི་དུ་མི་འདོད་ཟེར་ཁས་མ་ལེན་མཁན་མང་པོ་རེད། རེད་བ། དེ་སྡུག་བསྔལ་ཁས་མ་ལེན་མཁན་མང་པོ་རེད། ག་རེ་ཟེར་ན། དཔེར་ན་ཁྱོད་རང་ད་ལྟ་དེ། འགྲོ་བ་མི་ལ་སྐྱེ་བ་བླངས། ད་ལྟའི་གི་ཁྱོད་རང་གི་བདེ་སྐྱིད་དེ་སྡུག་བསྔལ་བདེན་པ་རེད་ད་ཟེར་ལབ་ཡོང་དུས། དེ་སུ་སྣང་བ་འགྲོ་གི་རེད། སྡུག་བསྔལ་བདེན་པ་ཟེར་གི་མ་རེད་བ། དེ་འདྲ་ཐག་ཆོད་འདུག་བ་ཟེར་ཁས་མ་ལེན་མཁན་མང་པོ་རེད། ད་དེ་ངོ་སྤྲོད་ཁག་རུ་འགྲོ་གི་ཡོད་རེད། ངོ་སྤྲོད་བྱེད་ཁག་རུ་འགྲོ་གི་ཡོད་རེད་བ། ད་དེ་ནི་དེ་ག་ནས་ཡོང་རེད་ཟེར་ལབ་ཡོང་དུས། ཨ་ནི་ཡིད་ལ། རྒྱུ་ལས་དང་ཉོན་མོངས་ལ་བརྟེན་ནས་ཡོང་རེད་ཟེར་ལབ་ཡོང་དུས་ད་ཁག་རུ་འགྲོ་གི་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་དེ་ནས་ཡོང་རེད་ཟེར་ལབ་ཡོང་དུས། ཨ་ནི་འདོད་ཆགས་ཟེར་བ་དེ་ངོས་ཟིན་ཁག་པོ་ཆགས་ཡོད་རེད་རེད་བ། ཨ་ནི་ཁོང་ཁྲོ་ཟེར་བ་དེ་ངོས་ཟིན་ཁག་པོ་ཆགས་ཡོད་རེད། ད་གིན་སྔོན་ལ་བཤད་བསྡད་ཡག་གི་མི་དགེ་བཅུ་ཟེར་བ་དེ་དང་འདྲ་གི་མ་རེད། ཏོག་ཙམ་ཕྲ་རུ་འགྲོ་འགྲོ་ད། ཨ་ནི་བདག་འཛིན་མ་རིག་པ་ཟེར་ལབ་འོང་དུས་ང་རྩ་ཆེན་པོ་ཡིན་པ། ང་ཞེ་པོ་ཅིག་གོ་ས་ཟེར་བ་ལབ་འོང་དུས་དེ་སྡུག་ག་ཅིག་མ་རེད་བ་བསམ་བསམ། སྡུག་ག་ཁས་མ་ལེན་མཁན་ཕྱི་རོལ་པ་ག་ཚོད་གོ་གོ་རེད། ད་དེ་ངོ་འཕྲོད་ཁག་པོ་ཆགས་ཡོད། ད་ཀུན་འབྱུང་བདེན་པ་ཟེར་བ་དེ། ད་དེ་སྤོང་ཡག་འདུག་དང་མི་འདུག་ཟེར་ལབ་འོང་དུས། ད་འགྲོ་བ་མི་ལ་མ་སྐྱེས། ལྷ་ལ་མ་སྐྱེས། ལྷ་མ་ཡིན་ལ་མ་སྐྱེས། ཨ་ནི་དེ་འདྲའི་འགྲོ་འགྲོ་ས་ཞིག་ཡོད་རེད་བས། ཐར་པ་ཟེར་གྱི་ཐོབ་ཡག་ཡོད་རེད་བས་ཟེར་བའི་གི་ད་མི་དེ་ཚོ་གི་དྲི་བ་སླེབས་ནས་ལམ་སང་ཁས་ལེན་གི་མ་རེད། དེ་ནི་ད་དེ་ངོ་འཕྲོད་ཁག་པོ་རེད། ད་དེ་ག་རེ་ཟེར་ན་ཁག་རུ་འགྲོ་གི་ཡོད་ད། ཨ་ནི་དེ་ནས་མ་དེ་སྤོང་བྱེད་ཀྱི་ལམ་ཟེར་བ་ག་འདྲས་ཅིག་དགོས་རེད་ཟེར་ལབ་ཡོང་དུས། བདག་མེད་སྒོམ་དགོས་རེད་ད། སྙིང་རྗེ་སྒོམ་དགོས་རེད་ད། བྱང་ཆུབ་ཀྱི་སེམས་སྒོམ་རེད། ཨ་ནི་བདག་མེད་ཟེར་དུས་ག་འདྲས་སྒོམ་དགོས་རེད་ཟེར་ལབ་ཡོང་དུས། ཨ་ནི་ཆོས་ཐམས་ཅད་བདེན་པར་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ལ། ཨོ་དེ་ད་ག་འདྲས་ཅིག་ཡིན་ན། ད་དེ་ད་ཁག་པོ་རེད་མ་སོང་བསམ་བསམ་སེམས་ནང་སླེབས་ཡོད་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱིས་བྱང་ཆུབ་སེམས་སྒོམ་དགོས་རེད་ད་ཟེར། བྱང་ཆུབ་སེམས་ཟེར་ག་འདྲས་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་དོན་དུ་སངས་རྒྱས་དགོས་བསམ་པའི་བསམ་བློ་ཅིག་དགོས་རེད་ད་ཟེར་དུས། དེ་འདྲའི་སྐྱེ་ད་སྐྱེ་ཡ་ཡོད་རེད་བས། ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས། ང་རང་ཆུང་ཆུང་ཅིག་གཞན་དག་གི་ཆེད་དུ་བསམ་བསམ་འདྲ་བོ། ད་དེ་ཁག་པོ་ཆགས་ཡོད་རེད། ད་དེ་ད་ཁག་རུ་འགྲོ་དགོས་པའི་རྒྱུ་མཚན་དེ་རེད། ད་ཁོ་ཁག་རུ་འགྲོ་དགོས་པའི་རྒྱུ་མཚན་ང་ཚོ་ཕ་གི་ལ་ལབ་ཡོང་དུས་བློ་ཡུལ་ལ་ལས་སླ་བོ་ཤོང་མ་རེད། ད་ང་ཚོ་གི་བློ་ལ། དེ་ད་ག་འདྲ་ཅིག་རེད་བསམ་བསམ། ད་དེ་ངོ་འཕྲོད་དགོས་ཀྱི་ཡོད་རེད། ག་རེ་ཟེར་ན་གཙོ་ཆེ་ཤོས་ཆེ་ཤོས་སློབ་ཚན་དེ་ལབ་ཡོང་དུས། འཁོར་བའི་ཡིག་ད་དེ། སྡུག་བསྔལ་བདེན་པ་དེ་རྒྱས་པ་ ཅིག་ཤེས་དགོས་ཡོད། ད་ང་ཚོ་ལ། ང་ཚོ་སྡུག་བསྔལ་བདེན་པ་དེ་རྒྱས་པ་ཅིག་ཤེས་དགོས་པའི་རྒྱུ་མཚན་དེ་ཆོས་བྱེད་ཡག་ལ་སྐུལ་མ་བྱས་ཡོད་རེད། ག་རེ་ཟེར་ན་ཨེན་ཁ་རེ་ཇི་བྱས་ཡོད་རེད། ཨ་ནི་ཁྱོད་རང་ད་ལྟ་བདེ་སྐྱིད་རེད་བསམ་བསྡད་ཡག་དེ་བདེ་སྐྱིད་མ་རེད་ད། བདེ་སྐྱིད་མ་ཡིན་ན་ག་འདྲས་ཅིག་རེད་ཟེར་ལབ་ཡོང་དུས་ཕར་དྲི་བ་གཏོང་དུས་དེ་སྡུག་བསྔལ་རེད། དེ་སྐྱིད་སྐྱིད་རེད། དེ་སྙིང་སྙིང་རེད། དེ་ལ་སྙིང་པོ་ཡོད་མ་རེད་ཟེར་ད་མང་པོ་ཅིག་བཤད་དགོས་རེད། ད་དེ་བསམ་བློ་གཏོང་གོམས་རྒྱག་འོང་དུས་ད་དེ་དངོས་གནས་ཡིན་ས་རེད་བསམ་འོང་དུས་དེ་ནི་ཀུན་འབྱུང་ཟེར་བ་དེ་སྡུག་བསྔལ་དེ་ག་ནས་ཡོང་འདུག་ད། ཨ་ནི་ཀུན་འབྱུང་ལ་ཡོང་བ། ཀུན་འབྱུང་དེ་མེད་པ་བཟོ་ཡག་འདུག་དང་མི་འདུག་ད། ཨ་ནི་མེད་པ་བཟོ་ཡག་ཡོད་པ་མཐོང་འོང་དུས་འགོག་པའི་ལམ་འགོག་པ་ཟེར་བ་དེ། ཨ་ནི་དེ་མེད་པ་བཟོ་ཡག་གི་ལམ་བདེན་ཟེར་བ་ད་རིམ་པ་དེ་འདྲས་ཀྱི་འགྲོ་དགོས་ཡོད་ད། བདེན་པ་བཞི་ཡི་འགྲོ་སྟངས་འདྲ་བོ་ཅིག་གོ་བ་རག་ཡག་དེ་དེ་འདྲས་ཀྱི་རག་དགོས་ཡོད། ཆོས་ཟེར་བ་དེ་ཤེས་ཡོང་དུས། འདིའི་གི་ཆོས་འདི་ཚོ་མང་ཆེ་ཤོས་རྣམ་ཐར་དང་དེ་འདྲས་འདུག་ངེད་ཚོ་སྐྱེས་རབས་ཟེར་བའི་བཟོ་འདྲ། མདོ་མཛོད་ལས་ཟེར་བའི་བཟོ་འདྲ། མི་ལ་རས་པའི་གི་རྣམ་ཐར་ཟེར་བའི་བཟོ་འདྲ། འདིའི་རིགས་དེ་ཚོ་མར་ཀློག་ཡོང་དུས། ཆོས་བྱེད་པ་ལ་ཨེན་ཁ་རེ་ཇི་བྱས་ཡོད་རེད། སེམས་ཁུར་སྤྲད་ཡོད་རེད། སེམས་ལ་ག་རེ་ཟེར་ན་ད་ཁྱོད་རང་ཆོས་བྱེད་དགོས་འདུག་མ་གཏོགས་པ་ལ་ད་མྱོང་གི་འདུག་ད། འདི་འདྲའི་བསམ་བློ་གཏོང་འོ་ད་བྱེད་དགོས་ས་རེད་ད་བསམ་བསམ་འདྲ་བོ་སེམས་ནང་ལ་ཚོར་བ་ཅིག་སླེབས་ནས་ཆོས་བྱེད་ཡོད་རེད། ད་ལམ་རིམ་འདི་ཚོ་ནང་ལ་མར་ཤེས་འོང་དུས་ཨེན་ཁ་རེ་ཇི་བྱེད་པ་གང་ཞིག་ལ། འདི་འདི་རེད་ད། འདི་འདི་འདྲས་རེད་ད་ཟེར་ངོ་སྤྲོད་བྱེད་དགོས་རེད། ད་ང་ཚོ་མང་པོ་ཅིག་འཁྲུག་བསྡད་ཡོད་རེད། འདི་བདེ་སྐྱིད་རེད་འདུག་འདི་སྡུག་བསྔལ་རེད་འདུག་ཧ་མ་གོ་མང་པོ་ཅིག་ལྷག་བསྡད་ཡོད་རེད། འདི་ཁྱོད་རང་བདེ་སྐྱིད་རེད་དྲན་ད་འདི་བདེ་སྐྱིད་མ་རེད་ད་ཟེར། འདི་སྡུག་བསྔལ་རེད་ད་ཟེར། འདི་ཁྱོད་རང་གི་སྤང་བྱ་མ་རེད་དྲན་ད་འདི་སྤང་བྱ་རེད་ད་ཟེར། འདི་ཡོད་པ་ཡིན་ན་ཁྱོད་རང་བདེ་སྐྱིད་དུས་ནམ་ཡང་ཐོབ་ཡ་ཡོད་མ་རེད་ད་ཟེར་ངོ་སྤྲོད་བྱེད་ཀྱི་ཡོད་རེད། འདི་ནས་རེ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 ། འོ་འདི་བྱེད་པར། ད་ཁ་སང་འདི་ནས་རེད་འདུག་ད། འགོག་པའི་བདེན་པའོ་ཟེར། ད་འདི་ནས་མར་དཔེ་བཞག་རེད་རོ། དཔེ་དེ་བཞག་དུས་ཨེ་འདྲས་ཅིག་བྱེད་འདུག་དེ་གཅིག་གི་ད་ནང་ལབ་སོགས་དེ་ནང་བཞིན། སྡུག་བསྔལ་བདེན་པ་ཟེར་བ་དེ་དང་པོ་བཞག་ཡོང་དུས་སོ་སོ་གི་དུག་ལོག་དང་དེ་ཚོ་གང་ག་རློན་པ་ཆགས་ཡོང་དུས་ཨ་ནི་གཟུགས་པོ་དྲོན་མོ་ཆགས་ནས་སྐྱིད་པོ་མེད་པ་ཅིག་ཡོད་རེད། འོ་འདི་འདྲའི་གི་ཚུལ་དེ་སྡུག་བསྔལ་བདེན་པ་རེད། ཨ་ནི་དེའི་གི་རློན་པ་ཆགས་ཡས་ཀྱི་ཆུ་དེ་ག་ནས་ཡོང་དུ་བལྟ་དགོས་རེད། ཆུ་ཡོང་ས་དེ་རྩད་བཅད་ཡོང་དུས་དེ་ཀུན་འབྱུང་བདེན་པ་ཟེར་བ་དེ་རེད། ཨ་ནི་ཆུ་དེ་ཕར་བཀག་ཡག་འདུག་ཏུ་མི་འདུག་པས་ཁྱོན་ནས་ཡོང་མ་ཆོག་ཅིག་བཀག་ཡག་འདུག་ཏུ་མི་འདུག་ཏུ་བཀག་ཡག་ཡོད་པ་ཅིག་མཐོང་འོང་དུས། དེ་ལ་འགོག་པའི་བདེན་པ་ཟེར་ལབ་རེད། ཕར་བཀག་ཡག་དེ་ལ། ད་དེ་བཀག་ཡག་གི་ག་འདྲས་བྱས་ནས་བཀག་དགོས་འདུག་ཐབས་ལམ་ག་འདྲས་བྱེད་དགོས་འདུག་བལྟ་ཡོང་དུས་དེ་ལ་ལམ་གྱི་བདེན་པ་ལབ་རེད། དཔེ་དེ་ལ་རྒྱག་རོགས། ཆུ་གཅིག་མར་ཡོང་ཚུལ་དེ་ལ་དཔེ་རྒྱག་རོགས། ད་དེ་ནས་ཤི་དེ་ཡོད། དེའི་ཐབས་སུ་ད་དེ་རེད་ད། དེའི་ཐབས་སུ་ཡིན་ནས་མར་ག་ཚད་ངས་དམར་ཐིག་བྲིས་འདུག་ཁྱོད་རང་ཚོ་ལྟ་ཤོག་ད། འདི་ནས་མར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13དེ་ལ་རེད་ཀྱང་ཡིན་ཁྲེ། 13པ་དེ་ལ་ཟེར། དེའི་ཐབས་སུ་ཟེར། ད་ཆུ་ཕར་མེད་པ་ལ་བཟོ་བའི་གི་ཐབས་ལམ་ལ་འོར་ད། ཆུ་འོར་ཀ་ཟེར་ཡ་དེ་ད་དེ་རེད་རོ། འོར་ཀ་ཟེར་བ་ངེད་ཚོ་ན་ལེ་ཟེར་ཡ་ཅོ་ཆུ་མར་རྒྱུག་འགྲོ་ས་ཅོ་འོ་དེ་ལ་ལབ། ཆུ་འོར་ཀ་ཟེར་དུས་ཆུ་མར་རྒྱུག་འོང་ས་དེ་ལབ། ཆུ་འོར་ཀ་བསྒྱུར་བས། བསྒྱུར་ཟེར་དུས་ཆུ་འདི་ནས་མར་སླེབས་ཡོང་ན་ཕར་ཨེ་འདྲས་ཁ་ཕྱོགས་བསྒྱུར་ཡ་བསྒྱུར་རོ། དེ་ལ་བསྒྱུར་ཟེར་ལབ་རོ། ཨེ་འདྲས་ཕར་བསྒྱུར། ཆུ་སོ་སོ་གི་དུག་ལོག་ཡོད་ས་དེ་ལ་ཆུ་སླེབས་ཡོང་འདུག་པ་ཡིན་ན་ཨ་ནི་དུག་ལོག་མེད་ས་དེ་ན་ཕར་གཏོང་དགོས་རོ། ཆུ་དེ་ཡོང་མ་བཅུག་བྱས་ནས་འོ་དེ་ནང་བཞིན་ལབ་རེད། ལམ་བདེན་ཟེར་བ་དེ་འདྲས་ཀྱི་ཆུ་འོར་ཀ་བསྒྱུར་བའི་གི་བྱ་བ་བྱེད་པ་ནི། བྱ་བ་བྱེད་ཟེར་དུས་ལས་ཀ་བྱེད་པ་ལབ་རོ། ལམ་གྱི་བདེན་པ་དེ་ལམ་བདེན་ཟེར་བ་དེ་འདྲས་ཀྱི་ལ་ངོས་ཟིན་དགོས་རེད། ལམ་བདེན་ཟེར་བ་དེ་ཨ་ནི་ལས་ཀ་བྱེད་མཁན་གྱི་ཆུ་ཕར་བཀག་ཚུར་བཀག་འོ་དེ་འདྲས་བྱེད་མཁན་གྱི་ལ་ལམ་བདེན་ཟེར་ལབ་དགོས་རེད། དོན་དག་རྡོག་རྡོག་སྡུག་བསྔལ་འདུག་པ་ཡིན་ན་སྡུག་བསྔལ་དེ་ག་ནས་ཡོང་དུ་བཏང་འོང་དུས་ཀུན་འབྱུང་རེད། ཀུན་འབྱུང་དེ་ཕར་འགོག་བྱེད་དེ་ལམ་བདེན་རེད། འོ་དེ་འདྲས་ཅིག་རེད་བ། ད་དེ་རེད་རེད་བ། ང་ཚོ་གོང་རིམ་དེ་ལ་མང་པོ་ཞིག་རེད། ང་ཚོ་བདེན་པ་བཞི་ཡི་གོང་རིམ་དེ་ལ་མང་པོ་ཞིག་རེད། རྩོད་པ་མང་པོ་ཡོད་རེད། གཞུང་དེ་ཚོ་ནང་ལ་མཚམས་མཚམས་ལ་ཨེ་འདྲས་ཞིག་རེད། ཀུན་འབྱུང་བདེན་པ་དང་པོ་ཞིག་དེའི་འོག་ལ་སྡུག་བསྔལ་བདེན་པ་ཞིག་རེད། ལམ་བདེན་དང་པོ་ཞིག་དེའི་འོག་ལ་འགོག་བདེན་ཞིག་རེད། དེ་འདྲ་བོ་འདུག་བ། ཤེས་པ་ཡིན་ན་ཡང་ཁོ་རང་གི་གོ་རྒྱུ་ཅིག་འདུག་བ། ག་རེ་ཟེར་བ་ཡིན་ན། ག་རེ་ཟེར་ན་དང་པོ་ཀུན་འབྱུང་སྐྱེ། ཀུན་འབྱུང་གི་འབྲས་བུ་སྡུག་བསྔལ་བདེན་པ་སྐྱེ་ཡོད་རེད་བ། ཨ་ནི་ལམ་བདེན་ལ་བརྟེན་ནས་འགོག་པའི་བདེན་པ་སྐྱེ་ཡོད་རེད། འོ་དེ་གི་གོང་རིམ་བྱས་ནས་བཤད་ཚུལ་སྐྱེ་ཡོད། ད་ལྟ་དེ་ག་རེ་ག་འདྲས་བཤད་ཡོད་རེད་ཟེར་ན། འབྲས་བུ་དང་པོ་ཞིག་ཨ་ནི་རྒྱུ་དེ་བཤད་ཡོད་རེད། ཡང་དེ་འདྲའི་བཤད་ཡག་དཔེ་མང་པོ་ཡོད་རེད། གཞུང་དེ་ཚོ་ནང་ལ་ཤོད་བཤད་ཐོག་དེ་འདྲའི་དཔེ་མང་པོ་ཡོད་རེད། དེ་ཤུགས་ཆེན་པོ་དཔེ་བཤད་ཀྱི་རེད། འབྲས་བུ་དེ་དང་པོ་བཤད་པ་ཡིན་ན་དཔེར་ན་དེ་འདྲས་ཀྱི་རེད་རེད་བ། ངེད་ཚོ་འབྲས་བུ་དེ་དང་པོ་བཤད་དགོས་རེད་ཟེར། འབྲས་བུ་སྔོན་ལ་མཐོང་བ་ཡིན་ན་ཨ་ནི་རྒྱུ་དེ་ལ་འབད་རྩོལ་བྱེད་ཀྱི་རེད་ཟེར་ལབ། དཔེར་ན་དེ་འདྲས་རེད་བ། ངེད་ཚོ་སློབ་གྲྭ་དེ་འདྲས་ཀྱི་ཡིན་པ་ཡིན་ན་ཨ་ནི་ལག་ཁྱེར་དང་ཕའི་གི་སློབ་གྲྭ་དེ་མཐོང་ཚར་དུས་ཨ་ནི་ལས་ཀ་ཡག་པོ་རག་རེད་ཟེར་བ་ཡིན་ན། དེའི་གི་སློབ་གྲྭ་དེ་ལ་འཛུལ་ཨེ་ཐུབ་བལྟས་ནས་དེའི་སློབ་སྦྱོང་དེ་ཤུགས་ཆེན་པོ་ཅིག་བྱེད་ཀྱི་རེད་བ། འོ་དེའི་ནང་བཞིན་ཡིན་ལབ་པ་རེད། ཨ་ནི་སྡུག་བསྔལ་དང་པོ་བཤད་བྱ་བ་ཡིན་ན་སྡུག་བསྔལ་དེ་མ་མྱོང་བའི་ཆེད་དུ་ ཀུན་འབྱུང་མེད་པ་བཟོ་ཐབས་དེ་འབད་རྩོལ་བྱེད་ཀྱི་རེད། འགོག་བདེན་དང་པོ་ཞེས་བྱ་བ་ཡིན་ན་འགོག་བདེན་དེ་ཐོབ་ཡག་གི་ཆེད་དུ་ལམ་བདེན་འབད་རྩོལ་བྱེད་ཀྱི་རེད། དེ་ཡིན་པ་ཡིན་ཙང་བང་རིམ་དེའི་སྟེང་ནས་བཤད་ཀྱི་ཡིན་ཟེར་ལ། ད་རྒྱུད་བླ་མ་ཟེར་བ་དེ་འདི་རེད་བ། བྱམས་པ་མགོན་པོ་གིས་བརྩམས་བཞག་ཆོག་དེ་རེད་བ། རྒྱུད་བླ་མ་ཟེར་བ་དེ་རེད་བ། རྗེ་བཙུན་བྱམས་པ་མགོན་པོ་གིས་བརྩམས་པའི་གི་རྒྱུད་བླ་མ་ཟེར་བ་ཅིག་ཡོད་རེད། དཔེ་ཆ་ཅིག་མིང་རེད་བ་དེ། ནད་ནི་ཤེས་ཡང་ནད་ཀྱི་རྒྱུ་ནི་སྤང་བྱ་ལ། དེ་ནས་ཐོབ་ཡང་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་མཐོང་དེ་འགོག་པ་དང་དེ་བཞིན་ལམ། ད་དེའི་གི་ད་དེ་རེད། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ། ད་དེ་རེད། དེའི་གཞུང་དེ་རེད། ད་དེ་བདེན་པ་བཞི་ཡི་གཞུང་ཤེས་ཡ་ཡོད་ན་མེད་ན། བདེན་པ་བཞི་ཡི་གཞུང་གི་ཤེས་ཚར་བ་ཡིན་ན་འདི་གཞུང་ཚིག་ནི་གྲོང་རེད། ག་བ་ཡིན་ན། ཕལ་ཆེ་ཤོས་དེ་ད་གྲོང་རེད་ད། ད་འདི་བང་རིམ་དེ་བཤད་ཡོད་རེད། ག་རེ་ཟེར་ན་རྒྱུད་བླ་མ། ནད་ནི་ཤེས་ཡ་ཟེར་བ། ནད་དེ་མི་གི་ན་བསྡད་ཡོད་པ་ཡིན་ན་དང་པོ་ནད་དེ་ཤེས་དགོས་རེད་ཟེར་བ། ནད་ནི་ཤེས་ཡ་ཟེར་ལབ་འོང་དུས་ག་རེ་ཟེར་བ་ཡིན་ན་སྡུག་བསྔལ་བདེན་པ་དེ་དང་པོ་ཤེས་དགོས་རེད། སྡུག་བསྔལ་བདེན་པ་དང་པོ་ཤེས་དགོས་རེད་ཟེར། ནད་ནི་ཤེས་ཡ་ཟེར་ལབ་འོང་དུས་སྡུག་བསྔལ། མི་གི་ན་བསྡད་ཡོད་པ་ན་ན་ཚ་དེ་དང་པོ་ཤེས་དགོས་རེད། དེ་བཞིན་དུ་ང་ཚོ་སྡུག་བསྔལ་བདེན་པ་དེ་དང་པོ་ཧ་གོ་དགོས་རེད་ཟེར། ནད་ཀྱི་རྒྱུ་ནི་སྤང་ཡ་སྟེ་ཟེར་བ། ཨ་ནི་མི་གི་ན་དུས་ན་ནད་དེ་ཤེས་ནས། ད་ནད་ཀྱི་ནད་ག་ནས་ག་ནས་ཡོང་ཡོད་པ་ཡིན་ན་ཨ་ནི་སྤོང་བའི་གི་ཐབས་ལམ་སྨན་བསྟེན་རོགས། དེ་ནང་བཞིན་ཨ་ནི་སྡུག་བསྔལ་བདེན་པ་དེ་ཡོང་ས་ཀུན་འབྱུང་བདེན་པ་དེ་ཨ་ནི་སྤོང་ཐབས་བྱེད་ཀྱི་རེད། སྤོང་ཟེར་དུས་ཕར་མེད་པ་བཟོ་བ་ལབ་རོགས། རི་མོ་འདྲ་བོ་ཅིག་བྱེད་པ་དེ་ཨ་ནི་འབད་རྩོལ་བྱེད་ཀྱི་རེད་ཟེར། དེ་ནས་ཐོབ་ཡང་སྨན་ནི་བསྟེན་པར་བྱ་བ་ལྟར་ཟེར་བ། ད་ཕ་གི་བདེ་བ། མི་དེ་ལ་ཨ་ནི་ཅིག་ན་ཚ་ན་འདུག་ན་བདེ་བ་དེ་ཐོབ་ཡག་གི་ཆེད་དུ་སྨན་པ་བསྟེན་རོགས། སྨན་བསྟེན་རོགས། དེ་བཞིན་དུ་སྡུག་བསྔལ་མྱོང་བསྡད་ཀྱི་ཡོད་པ་ཡིན་ན་ཨ་ནི་དེ་མེད་པ་བྱེད་པའི་གི་ཐབས་ལ་ཨ་ནི་ཁོ་ལམ་འདྲ་བོ་ཅིག་ཨ་ནི་སྒོམ་གི་རེད། ལམ་འདྲ་བོ་ཅིག་ཉམས་ལེན་བྱེད་ཀྱི་རེད། ད་འགོག་བདེན་དེ་ཐོབ་ཡག་གི་ཆེད་དུ་བདེ་བ་དེ་ཐོབ་ཡག་གི་ཆེད་དུ་ཨ་ནི་ལམ་བདེན་སྒོམ་གི་རེད། མི་གི་ན་བསྡད་ཡོད་པ་ཡིན་ན་ན་ཚ་དེ་མེད་པ་བཟོ་ཡག་གི་ཆེད་དུ་སྨན་པ་དང་སྨན་བསྟེན་པ་ནང་བཞིན་ཨ་ནི་ལམ་བདེན་ལ་བསྟེན་གི་རེད། ད་དེའི་བང་རིམ་དེ་ག་རེ་བཤད་ཟེར་ན། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ་ཟེར། སྡུག་བསྔལ་དེ་དང་པོ་ཤེས་དགོས་རེད་ཟེར། ཨ་ནི་རྒྱུ་ཟེར་དུས་ཀུན་འབྱུང་བདེན་པ་རེད་བ། དེའི་རྐྱེན་ནི་ཀུན་འབྱུང་བདེན་པ་ཤེས་དགོས་རེད་ཟེར། སྡུག་བསྔལ་རྒྱུ་དེ་ཀུན་འབྱུང་བདེན་པ་རེད་བ། འོ་སྡུག་བསྔལ་དང་པོ་ཤེས། དེའི་འོག་ནས་ཨ་ནི་རྒྱུ་ཀུན་འབྱུང་བདེན་པ་ཤེས་དགོས་རེད་ཟེར། དེ་འགོག་པ་དང་ཟེར། དེ་འགོག་པ་ཟེར་ལབ་འོང་དུས་ཀུན་འབྱུང་ཕར་བཀག་ཚར་བ་ཡིན་ན་བཀག་ཕྱོགས་དེ་ག་རེ་ཟེར་ན་འགོག་བདེན་རེད། དེ་འགོག་པ་དང་ཟེར། འགོག་བདེན་ཟེར་བ་དེ་ག་འདྲ་ཅིག་ལ་ངོས་ཟིན་དགོས་རེད་ཟེར་བ་ཡིན་ན། སྡུག་བསྔལ་དང་ཀུན་འབྱུང་གཉིས་བཀག་པའི་གི་བཀག་ཆ་ཅིག་ལ། མེད་པའི་གི་མེད་ཆ་ཅིག་ལ་ཨ་ནི་འགོག་བདེན་ཟེར་ལབ་དགོས་རེད། ཁྱོད་རང་ཚོ་དྲི་བ་འདུག་ན་གཏོང་ཤོག་དེ་ཏོག་ཙམ་གོ་ཁག་པོ་ཡོད་ད། དྲི་བ་འདུག་ན་ཡིན་གཅིག་མིན་གཉིས་གཏོང་ཤོག་དེ་བཞིན་ལམ་ཟེར། ད་དེ་ནས་རིམ་པ་བྱས་ནས་ཨ་ནི་བང་རིམ་དེ་ནང་བཞིན་ཨ་ནི་ལམ་བདེན་དེའི་འོག་ལ་བཤད་ཀྱི་རེད། རིམ་པ་དེ་བཞིན་ལམ་ཟེར་ད་བཤད་ཀྱི། ད་དང་པོ་དེ་ལ་སྡུག་བསྔལ་བདེན་པ་དེ་ཤེས་བྱ། སྡུག་བསྔལ་བདེན་པ་དང་པོ་ཤེས་དགོས་རེད། མ་ཤེས་ན་ཨ་ནི་འཁོར་བ་ལ་སྐྱོ་ཤས་སྐྱེ་གི་མ་རེད་ཟེར་དེ་རེད་བ། ང་ཚོ་འཁོར་བ་ལ་གནས་དགོས་ཡ་དེ། འཁོར་བ་ལ་སྐྱོ་ཤས་དང་འཁོར་བ་ཟེར་བ་དེ་ཡག་པོ་མེད་པ་ཅིག་མ་མཐོང་བ་ལ་བརྟེན་ནས་འཁོར་བ་ལ་སྐྱེས་བསྡད་ཀྱི་ཡོད་རེད། རེད་བ་ཡ། མི་གཅིག་ས་ཆ་དེ་ལ་ཁོ་ཕར་ཁྱོན་ནས་འགྲོ་ཡག་གི་བསམ་བློ་གཏོང་མི་འདུག་ན་དེ་ལ་སྐྱིད་པོ་མཐོང་ནས་བསྡད་བསྡད་ཀྱི་ཡོད་རེད། ཨ་ནི་མི་གཅིག་ས་ཆ་དེ་ནས་ཕར་ཅིག་བྲོས་འགྲོ་ཡག་དང་ཐབས་ཤེས་བྱེད་སྡོད་ཀྱི་འདུག་པ་ཡིན་ན་ཁོ་རང་སྐྱིད་པོ་མེད་ནས་བྲོས་ཐབས་བྱེད་བསྡད་ཀྱི་ཡོད་རེད། རེད་བ། དེ་བཞིན་དུ་ཨ་ནི། ཤེས་ཡ་ཟེར། སྡུག་བསྔལ་དེ་ཤེས་དགོས་རེད། སྤོང་ཡ་ཟེར། སྡུག་བསྔལ་ཤེས་པའི་གི་སྟེང་ནས་ཨ་ནི་ཀུན་འབྱུང་བདེན་པ་དེ་སྤོང་ཐབས་བྱེད་དགོས་རེད་ཟེར། རིག་པར་བྱ་ཞིང་བསྟེན་པར་བྱ་ཟེར། ད་དེ་རེད་དོ། ཤེས་ཡ། སྤོང་ཡ། རིག་པར་བྱ་ཞིང་། རིག་པར་བྱ་ཡ་དེ་འགོག་བདེན་རེད་བ། འགོག་བདེན་དེ་རིག་དགོས་རེད་ཟེར་བ། རིག་ཡ་དེ་ག་འདྲ་རེད་ཟེར་ན། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་སྤོང་བའི་གི་སྤང་བྱ། ཞི་བའི་གི་བདེ་བ་ཅིག་མཐོང་དགོས་རེད། རིག་དགོས་རེད་ཁྱོད་རང་། ཨ་ནི་དེ་རིག་སོང་བ་ཡིན་ན་ཨ་ནི་ལམ་ལ་བརྟེན་གི་རེད་ཟེར་བ། ལམ་ལ་བརྟེན་གི་རེད་ཟེར་བ། ཞེས། ཆུ་གཡེར་བ་ལ་སྡུག་བསྔལ་དུ་ངོ་མ་ཤེས་ན། ཆུ་གཡེར་བ་ཟེར་བ་དེ་འདི་རེད་བ། ཆུ། ད་བརླན་ཞིང་གཡེར་བ་ཆུ་ཡི་མཚན་ཉིད་ལབ་རེད། ཁ་སྐད་ཆེ་ཡ་ཡོད་མ་རེད། ཆུ་ཡི་མིང་ལ་བརླན་ཞིང་གཡེར་བ་ལབ་རེད། ཁོ་རང་ཁོ་རང་རོ་ལ་གཡེར་ཟེར་ལབ་རེད། གླ་བོ་གི་སོ་འདྲ་བོ་ཅིག་རེད་རོ། དེ་ཡིན་པའི་གི་ཆ་ནས་ཆུ་ལབ་རེད། ད་གཡེར་གཡེར་ཟེར་བ་དེ། ཆུ་གཡེར་བ་ཟེར་ལབ་འོང་དུས་སྐབས་འདི་ལ་ཆུ་གཡེར་བ་ཟེར་ཆུ་གི་རློན་པ་བཟོ་བ་ལབ་རེད། ཝེཊ་བྱེད་པ་ལབ་རེད། ཆུ་གི་རློན་པ་བཟོ་བ་དེ་ལ། ཞེས་ཆུ་གཡེར་བ་ལ་སྡུག་བསྔལ་དུ་ངོ་མ་ཤེས་ན་ཟེར་བ། དུག་ལོག་རློན་པ་བཟོ་སོང་དུས་ཨ་ནི་དེ་ཡག་པོ་ཞིག་མ་རེད་བསམ་མ་བསམ་ན། ཨ་ནི་ཆུ་དེ་ཕར་བཀང་མ་རོགས། ཁོ་རང་ཅི་ལྟ་བཅུག་ཏུ་ཡོད་ར། དེ་ལ་དེའི་དེ་གི་རོ། འོ་དེ་བཞིན་དུ་སྡུག་བསྔལ་བདེན་པ་སྡུག་བསྔལ་བདེན་པ་ཡིན་པ་ཧ་མ་གོ་ན། ཨ་ནི་ཀུན་འབྱུང་སྤོང་ཐབས་དེ་བྱེད་གི་མ་རེད། ང་ཚོ་མང་ཆེ་ཤོས་དེ་འདྲས་ཀྱི་ལྷག་ཏུ་ཡོད་རེད་རོ། ད་ལྟ་འཁོར་བ་ལ་སྐྱོ་ཤས་གཅིག་ཡོད་མ་རེད། ང་ཚོ་འཁོར་བ་འགྲིག་འདུག་དྲན་དུ་ཡོད་རེད་རོ། ཨ་ནི་ ཆུ་གཡེར་བ་ལ་སྡུག་བསྔལ་དུ་ངོ་མ་ཤེས་ན་ཆུ་དེ་གང་འདུག་གི་བློ་མི་འཇུག་ཕར་བཀག་ཡག་གི་བསམ་བློ་དེ་ཡོང་མ་རེད། དེ་སྡུག་ཅག་རེད་འདུག་མ་བསམ་ན་བཀག་འདུག་གི་བློ་ཡོང་མ་རེད། སྡུག་བསྔལ་བདེན་པ་ལ་སྡུག་བསྔལ་ཡིན་པ་ངོ་མ་ཤེས་ན་ཕར་བཀག་འདུག་ཡོང་མ་རེད། རླན་དང་བྲལ་བ་དེ་བདེ་བར་མ་ཤེས་ན། ད་དཔེ་རློན་པ་ཆགས་དེ་ཅོག་ཏུ་མེད་པ་ཆགས་སོང་དུས་ཨ་ནི་ཅིག་སྐྱིད་པོ་ཡིན་པ་ད་ཧ་མ་གོ་ན་ཟེར། བདེ་བ་མ་ཤེས་ན་ཆུ་འགོག་འདུག་ཅེས་རགས་བརྩིགས་པའི་གི་བློ་མི་འོང་བས་ཟེར། ཆུ་བཀག་ཡག་རགས་ཟེར་བ་དེ་འདྲ་རེད་རོ། ཆུ་བཀག་ཡག་གི་རྩིག་པ་རྒྱག་ཡོད་དེ་ལ་རགས་ལབ། ང་ཚོ་རགས་བརྩིགས་ཟེར་ལབ། ག་རེ་ཟེར་ན་ཆུ་བཀག་ཡག་རྩིག་པ་དེ་འདྲ་རྒྱག་འདུག་འདྲ་བྱས་ནས་ཌེམ་ཟེར་ཡག་ཅོག་འོ་དེ་ཚོ་ཆུ་བཀག་བཞག་འདུག་འོ་དེ་སོང་ན་རགས་བརྩིགས་པའི་གི་བློ་མི་འོང་བས་ཟེར་བ། ཆུ་བཀག་ཡག་གི་ཨ་ནི་དེ་འདྲའི་གི་བློ་དེ་ཡོང་མ་རེད་ཟེར། བདེ་སྡུག་གང་གིས་ཡོང་ཟེར། འབྲས་བུ་ངོས་ཟིན་པར་བྱས་ནས་དེ་སྐྱེ་ཡས་ཀྱི་རྒྱུ་ལ་འདོད་ལེན་མཛད་པ་ནས་ཟེར་བ། བདེ་བ་ཡིན་པ་ཡིན་ན་ཨ་ནི་དང་པོ་འབྲས་བུ་དེ་མཐོང་བ་ཡིན་ན་བདེ་བ་དེ་རག་ཡག་གི་ཆེད་དུ་འབད་རྩོལ་བྱེད་ཀྱི་རེད་ཟེར་བ། ང་ཚོ་ད་ག་རོ་རོ་ག་སོ་སོ་ལ་བདེ་སྐྱིད་ཀྱི་ཕ་གི་ལ་ཅིག་ཡག་པོ་ཅིག་མཐོང་སོང་ན་དེ་རག་ཡག་ཆེད་དུ་དཀའ་ལས་རྒྱག་རོགས། ག་རེ་དང་སུ་དང་སུ་ཡིན་པ་ཡིན་ན་ཕ་གི་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་ལག་ཁྱེར་ཡག་པོ་བྱུང་ན་དེའི་ཆེད་དུ་དཀའ་ལས་རྒྱག་གི་རེད། དཔེ་ཆ་བཟོ་མཁན་ཅིག་ཡིན་ན་ཕ་གི་ལ་དཔེ་ཆ་ཡག་པོ་བྱུང་ན་དེའི་ཆེད་དུ་དཀའ་ལས་རྒྱག་གི་རེད་རོ། འབྲས་བུ་ཅིག་མཐོང་ནས་དཀའ་ལས་དེ་རྒྱག་གི་རོ། བདེ་སྐྱིད་ད་སྡུག་བསྔལ་དེ་ར་དེ་ནང་བཞིན་རེད། ཕ་གི་སྡུག་བསྔལ་ཅིག་ཡོང་བ་ན་དེ་ནས་ཕར་གཡོལ་འགྲོ་ཡག་དང་དེ་ནས་ཕར་བྲོས་འགྲོ་ཡག་དེ་མཐོང་བ་ལ་བརྟེན་ནས་ཨ་ནི་ཁོ་ཐབས་ཤེས་བྱེད་ཀྱི་རོ། ཨ་ནི་དེ་ལབ་ཡོད་རེད། བདེ་བ་ཡིན་ན་རེད། སྡུག་བསྔལ་ཡིན་ན་ཁྱད་པར་མི་འདུག་གང་གིས་ཡོང་ཟེར། ག་རེ་ཡིན་ན་ཡོང་ཟེར། འབྲས་བུ་ངོས་ཟིན་པར་བྱས་ནས་ཟེར། དེའི་གི་གྲུབ་འབྲས་ག་རེ་འདུག་བལྟ་དགོས་རེད་ཟེར། དེ་རེད་བ། བདེ་བ་ཡིན་ན་འདྲ་སྡུག་བསྔལ་ཡིན་ན་འདྲ་གྲུབ་འབྲས་དེ་ངོས་ཟིན་ནས། དེ་ནས་དེ་སྐྱེ་ཡས་ཀྱི་རྒྱུ་ཟེར་བ། བདེ་བ་སྐྱེ་ཡས་རེད་འདུག་བ་ཡིན་ན་ལེན་ཟེར་ལབ། བདེ་བ་སྐྱེ་ཡས་རེད་འདུག་ན་ཨ་ནི་དང་ལེན་བྱེད་ཀྱི་རེད། དེའི་ཆེད་དུ་དཀའ་ལས་རྒྱག་གི་རེད། སྡུག་བསྔལ་སྐྱེ་ཡས་རེད་འདུག་ན་འདོར་ཟེར་དུས་ཨ་བེན་ཟེར་ཡག་ཅོག་ཕར་བཀག་རེད། ཨ་ནི་ཕར་མེད་པ་བཟོ་གི་རེད་ཟེར་བ། སྡུག་བསྔལ་སྐྱེ་ཡས་རེད་འདུག་བ་ཡིན་ན་ཕར་མེད་པ་བཟོ་གི་རེད། བདེ་བ་སྐྱེ་ཡས་རེད་འདུག་ན་ཚུར་དང་དུ་ལེན་གི་རེད། ཊེག་ཟེར་བྱེད་ཀྱི་རེད་ཟེར་བ། འདོར་ལེན་ཟེར་བ་དེ་དེ་རེད་རོ། འདོར་ཟེར་བ་དེ་ཕར་མེད་པ་བྱེད་པ་དང་ལེན་ཟེར་བ་དེ་ཚུར་ལེན་པ། མཛད་པ་ནི་གནད་ཤིན་ཏུ་ཆེ་བས་དེ་གནད་འགག་དཔེ་ཆེན་པོ་རེད། ཧ་ལས་པའི་གི་གལ་ཆེན་པོ་རེད་ཟེར། ཆེ་བའི་གི་ཕྱིར་ཚུལ་དེ་ཟེར་བ། ཚུལ་དེ་ཟེར་དུས་རེད་བ་ད་དེ་རེད། དེ་འདྲའི་བྱེད་སྟངས་དེ་ཟེར་བའི་བཟོ་འདྲ་རེད་རོ། ལེགས་པར་ཁོང་དུ་ཆུད་པར་བྱས་ཏེ་དང་པོ་སོ་སོ་གི་ཧ་གོ་བ་བྱེད་དགོས་རེད་ཟེར་བ། ལེགས་པར་ཁོང་དུ་ཆུད་པ་ཟེར་དུས་ཡག་པོ་ཅིག་ཧ་གོ་དགོས་རེད་ཟེར་བ། སྡུག་བསྔལ་སྐྱེ་ཡས་རེད་འདུག་བདེ་བ་སྐྱེ་ཡས་རེད་འདུག་དེ་ཡག་པོ་ཅིག་ཧ་གོ་བའི་གི་སྟེང་ནས་དེ་ནི་རྒྱུ་དེ་ཕར་མེད་པ་བཟོ་ཡག་དང་ཚུར་ལེན་ཡག་ག་རེ་ཡིན་མིན་ད་ཧ་གོ་དགོས་རེད། ཐོག་མར་སྡུག་བསྔལ་བདེན་པ་བསམ་པ་ལ། ད་དེ་རེད། བདེན་པ་བཞི་ཡི་ནང་ནས་ད་སྡུག་བསྔལ་བདེན་པ་འགོ་བཙུགས་ཡོད་རེད་རོ། ད་རྒྱས་པ་བཤད་ཡོང་རེད་ད། ད་སྡུག་བསྔལ་བདེན་པ་འདི་ནས་མར་འགོ་བཙུགས་ནས་བཤད་ཡོད་རེད། སྡུག་བསྔལ་བདེན་པ་ཟེར་བ་ག་འདྲས་ཅིག་ལ་སྡུག་བསྔལ་བདེན་པ་རེད་འདུག་ད་ངོ་སྤྲོད་བྱས་ཡོད་རེད། ད་འདི་ནས་མར་ད་དེའི་སྔོན་དུ་དེ་ཚོ་ཁ་པོ་ཨའོ། དགོངས་དག་གོ་ཆེ། ང་འདི་སྐད་དྲི་བ་བསམ་ས་འདི་ལེགས་པར་ཁོང་དུ་ཆུད་པར་བྱས་དེ་ལ་ཆུད་ལ་དེ་ཆ་ཤམ་ཆུ་ཆུ་ད་ཆུད་བརྗོད་རོ། འོ་འདི་ང་ཚོ་ལ། ཨན་ཌར་སི་ཊེན་ཌི་ལབ། ཧ་གོ། ལེ། རི་ཡ་ལ་ཛི་ཟེར། ཆུད་ད་ཆུད་ཨན་ཌར་སི་ཊེན་ཌི། ང་ཚོ་འདི་ཡང་ཚུད་སོང་ལབ་ད་ཆགས་གོ་མ་རོ། མ་རེད་མ་རེད། ཆ་ད་ཚུད་ཟེར་བ་ཁ་ཁ་རོ། ཆུད། ལེགས་པར་ཁོང་དུ་ཆུད་པར་བྱས་ཏེ་ཟེར་དུས་ཡག་པོ་ཧ་གོ་བར་བྱས་ནས་ལབ་པ། ཆུད་ཟེར་བ་དེ། ཆུད་དེ་ཨན་ཌར་སི་ཊེན་ཌི་ཆགས་པ་རེད། ཨོ་ཧ་གོ་བ་ལབ། ལོས་ལོས་ཐུགས་རྗེ་ནང་ལ་ཚུད་སོང་བས་ཟེར་ཡ་དེ་འདྲ་བོ་འདྲ་བོ་སླེབས་པ་རེད། ཁྱོད་རང་གོང་ལ་ཡ་ག་རེ་ལབ་ཡ་དེ་ཁྱོད་རང་ལབ་ཡ་དེ་ཆུད་ཟེར་བ་དེ་དང་ཁོང་དུ་ཆུད་ཟེར་ལབ་རེད། ནམ་རྒྱུན་དེ་ང་ཚོ་ཚིག་བེད་སྤྱོད་དུས་ཁ་ན་རོ་ཁོང་ང་ཁོང་ཆ་ཞབས་ཀྱུ་ཆུད་དེ་ཆུད་ཟེར། ཁོང་དུ་ཆུད་ཟེར་དུས་བློ་ལ་ངེས་སོང་ཟེར་བའི་བཟོ་འདྲ་ཅིག་རེད། ཨ་ལས་ལོས་ཁོང་དུ་ཆུད། ལེགས་པར་ཁོང་དུ་ཆུད་པར་བྱས་ཏེ་ཟེར་ལབ་འོང་དུས། སེམས་ལ་ངེས་སོང་ཟེར་ལབ་པ་ད། ལོས་ཐུགས་རྗེ་གནང་། ད་འདི་ནས་འགོ་བཙུགས་ཡོད་ད། ད་སྡུག་བསྔལ་བདེན་པ་ཟེར་བ་ད་འགོ་འདི་ནས་བཙུགས་ཡོད། དེའི་སྔོན་དེ་ཞིབ་ཕྲ་ཅིག་ཧ་མ་གོ་ན་ཞེ་པོ་ཞེ་པོ་གནད་འགག་ཡོད་མ་རེད་ཁོ། འདི་རེད་རེད་བ། ངེད་ཚོ་ངོ་སྤྲོད་འདྲ་བོ་འདྲ་གང་གི་ལུས་ཤེས་འདྲ་བོ་རེད། དེའི་ནང་ལ་ཆ་ཚང་སྐྱོར་ཤོག་ར་རྒྱུ་ཡ་གང་ག་སྐྱོར་ཤོག་ར། ད་འདི་ནས་མར་བ་ཏི་འདྲ་བོ་བཤད་ཡོད་རོ། ད་རྒྱས་བཤད་དེ་བཤད་ཡོད། ད་འདི་ནས་མར་འགོ་མ་ཚུགས་ན་ད་འགོ་མ་ཚུགས་ར་ཡོད་ཆ་ཤེས་གི་མ་རེད་ད། ད་དང་པོ་སྡུག་བསྔལ་བདེན་པ་བསམ་པ་ལ་ཟེར་ལབ་འོང་དུས། ད་བསམ་བསམ་ཟེར་བ་དེ་བེད་སྤྱོད་གཏོང་དགོས་པའི་རྒྱུ་མཚན་དེ། སློབ་སྦྱོང་ཉན་པ་ཙམ་མ་ཡིན་པ་སྒོམ་རྒྱབ་དགོས་ཀྱི་རེད་ཟེར་ལབ། བསམ་ཟེར་དུས་བསམ་བློ་གཏོང་དགོས་ཀྱི་རེད་ཟེར་ལབ་རོ། ད་ག་རེ་ཟེར་ན་བསམ་པ་བསམ་པ་ཟེར་ལབ་དུས་ཚིག་དེ་ཚོ་བེད་སྤྱོད་གཏོང་ཡ་དེ་གོ་རྒྱུ་ཆེན་པོ་ཅིག་སྤྲད་ཡོད་རེད། སློབ་སྦྱོང་བྱས་ཚར་བའི་མཇུག་ལ་སྒོམ་རྒྱབ་དགོས་ཀྱི་རེད། དེའི་སྟེང་ལ་བསམ་བློ་གཏོང་དགོས་ཀྱི་རེད་ཟེར་ལབ་རོ། བསམ་པ་ལ་ཟེར། ལམ་རིམ་དུ། ད་ལམ་རིམ་འདི་ཚོ་ལམ་རིམ་མང་པོ་ཅིག་ཡོད་ར། ད་འདི་ལམ་རིམ་ཆེན་མོ་ཡིན་གྱི་རེད། རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ཡིན་གྱི་རེད་རོ། རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་རེད། ད་འདི་ཕལ་ཆེར་ལམ་རིམ་ཟེར་དུས་ཡིན་ནའི་མར་ལུང་འདྲེན་བྱེད་མདོག་ག་རེ་ཟེར་ན། ཁོ་ཊེ་ཤན་དེ་ཕལ་ཆེར་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ཡིན་གྱི་རེད། འཁོར་བ་སྤྱི་དང་། བྱེ་བྲག་གི་སྡུག་བསྔལ་སོ་སོར་གསུངས་པས། ད་འཁོར་བ་སྤྱི་ཡི་སྡུག་བསྔལ་དང་བྱེ་བྲག་གི་སྡུག་བསྔལ་གཉིས་ཀྱི་ལོབ་ད་སུ་ཡིན་ཁྱོད་ཚོ་གཅིག་ལོབ་ད། འཁོར་བ་སྤྱི་ཡི་སྡུག་བསྔལ་ག་རེ་བྱེ་བྲག་གི་སྡུག་བསྔལ་ག་རེ། དེ་ཅི་ཡིན། ང་རང་ཚོད་དཔག་རེད་ད། བྱེ་བྲག་གི་སྡུག་བསྔལ་ལབ་ན་སོ་སོའི་སྡུག་བསྔལ་དེ་ལབ་ཀྱི་མེད་ན་བསམ་གྱི་འདུག་འཁོར་བ་སྤྱི་ལབ་ན། འཁོར་བ་ན་ཚུད་ཚར་བའི་སྤྱི་བཏང་གི་སྡུག་བསྔལ་སླེབས་བསྡད་ཡོད་ར་ཚང་མ་ལ་གཅིག་པ་གཅིག་རྐྱང་། འོ་ བྱེ་བྲག་གི་སྡུག་བསྔལ་ཟེར་དུས། བྱེ་བྲག་གི་སྡུག་བསྔལ་ལབ་ན་སོ་སོའི་གི་བྱེད་བྱ་རྒྱུའི་སྡུག་བསྔལ་ད་ངའི་གི་སྡུག་བསྔལ་བརྗོད་རོགས། འོ་རེད། དེ་ཡང་ཚང་མ་གཅིག་པ་གཅིག་རྐྱང་ཚོགས་སླེབས་སྲིད་ཀྱི་མ་རེད། རེད། ད་དེ་རེད་ཤག་དེ་ཕྱི་རོལ་དེ། གཞུང་ད་ངས་ད་གཞུང་ད་དེ་གི་གོ་མྱོང་མི་འདུག་དེ་ཡིན་ད་གོ་བ་ཡག་པོ་རྒྱག་ཡོང་འདུག་ད་འགྲིག་འདུག་གོ་བ་དེ་འགྲིག་ཡོད་རེད། ད་གོ་བ་ད་ཏག་ཏག་རེད། འཁོར་བ་སྤྱི་ཡི་སྡུག་བསྔལ་ཟེར་ལབ་འོང་དུས་གང་ག་མྱོང་བསྡད་ཡག་ཅིག་ཡོད་རོ། འོ་དེ་ལ་རྒྱག་དགོས་རེད། ཁོ་ཚིག་ངོ་ཐོག་ཁོ་རང་ད་ག་རང་རེད། ད་དེ་འགྲིག་ཡོད་རེད། ད་ག་རེ་ཟེར་ན། གཞུང་ངེས་དང་མ་ངེས་ཟེར་དཔེ་ཀློག་རྒྱག་དང་མ་རྒྱག་རེད་མ་གཏོགས་གོ་བ་དང་ཏག་ཏག་སླེབས་ཡོད་རེད། ད་ཁྱོད་རང་ངེད་ཚོ་ལམ་རིམ་དེ་ཚོ་ནང་ལ་ཤེས་ཡོང་དུས་འཁོར་བ་སྤྱི་ཡི་སྡུག་བསྔལ་ཟེར་ལབ་ཡོང་དུས་འགྲོ་བ་ངེད་ཚོ་འཁོར་བ་ལ་སྐྱེ་མཁན་གང་ག་ལབ་རོ། སྐྱེ་བ། སྐྱེ་རྒ་ན་འཆི་ཟེར་བ་ད་གང་ག་ལ་འགྲོ་དགོས་ཡོད་རོ། ངེད་ཚོ་རོ། སྐྱེ་བའི་གི་སྡུག་བསྔལ། ན་བའི་གི་སྡུག་བསྔལ། རྒས་པའི་གི་སྡུག་བསྔལ། ཤི་བའི་གི་སྡུག་བསྔལ་ཟེར་བ་ད་གང་ག་ལ་མྱོང་དགོས་ཡོད་རེད་རོ། དེ་གང་ག་ལ་མྱོང་དགོས་པ་བྱེད། བྱེ་བྲག་གི་སྡུག་བསྔལ་དེ་ལ། དེ་ལ་འགྲོ་བ་རིགས་དྲུག་ལ་སྦྱར་རེད། རེད་བ། བྱེ་བྲག་གི་སྡུག་བསྔལ་ད་ལམ་རིམ་དེ་ཚོ་ནང་སྦྱར་ཡོང་དུས་དཔེར་ན། དུད་འགྲོ་ལ་གླེན་ཞིང་ལྐུགས་པའི་གི་སྡུག་བསྔལ། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་ཤིང་སྐོམ་པའི་གི་སྡུག་བསྔལ། ཨ་ནི་མི་ལ་སྐྱེ་རྒ་ན་འཆིའི་གི་སྡུག་བསྔལ། ལྷ་ལ་ཚེ་རིང་པོའི་གི་སྡུག་བསྔལ། ལྷ་མ་ཡིན་ལ་དམག་འཁྲུག་གི་སྡུག་བསྔལ། སྡུག་བསྔལ་དེ་ཚོ་སྦྱར་རེད། རེད་བ། ད་དེ་བཞིན་དུ་རེ་རེ་རེ་སྦྱར་ཆོག་རོ། མི་ཁ་ཤས་ལ་ཨ་ནི་ཀྱི་སེམས་ཁྲལ་དེ་འདྲ་ཡོད་དེ་ཀྱང་། མི་ཁ་ཤས་མགོ་ན་དེ་ཀྱང་། མི་ཁ་ཤས་རྐང་པ་ན་དེ་ཀྱང་། མི་ཁ་ཤས་གཉིད་མ་ཁུག་ཀྱང་། ད་མི་རེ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 ་སྡུག་བསྔལ་ཡོད་རེད་རོ། དེ་ཚོ་སྡུག་བསྔལ་དེ་ཚོ་ཤེས་ཡོང་རེད། ད་རྒྱས་པ་ཤེས་པ་ཡིན་ན་དེ་ཚོ་གང་ག་ཤེས་ཆོག་རེད། ད་ཁྱོད་རང་གོ་བ་དེ་ཏག་ཏག་སླེབས་ཡོད་རེད་རོ། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་སོ་སོར་གསུངས་པས་ཁ་ཁ་ཤེས་ཡོད་རེད། ལམ་རིམ་ལ་རེད་བ། འགྲོ་བ་རིགས་དྲུག་གི་སྡུག་བསྔལ་དེ་ཁ་ཁ་ཤེས་ཡོད་རེད། དང་པོ་འཁོར་བ་སྤྱི་ཡི་སྡུག་བསྔལ་ཟེར་བ་ཅིག་ཤེས། དེའི་འོག་ལ་འགྲོ་བ་རིགས་དྲུག་གི་སྡུག་བསྔལ་ཁ་ཁ་ཁ་བྱས་ནས་ཤེས་ཡོད་རེད། གསུངས་པས། སྐྱེ་རྒ་ཟེར་ལབ་ནོ། སྐྱེ་ཟེར་དུས་སྐྱེ་བའི་གི་སྡུག་བསྔལ་ཟེར་བ་དེ་རེད། རྒ་ཟེར་དུས་རྒན་འཁོགས་ཆགས་འགྲོ་བའི་གི་སྡུག་བསྔལ་དེ་རེད། སོགས་ནང་ལ་ཤི་བའི་སྡུག་བསྔལ་ཡོད་རེད་རོ། སྐྱེ་བ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་སོགས་ཟེར་བ་དེ་སོགས་ཨང་ཟེར་ཡ་ཅིག་ཡོད། ད་དེའི་ནང་ལ་ཤི་བའི་གི་སྡུག་བསྔལ་དེ་ཡོད་རེད་རོ། དེའི་བཟང་དེ་སྦྱར་རེད། སོགས་སྤྱི་ལ་སྦྱར་བ་ནས། ད་སྤྱི་ལ་ཕར་སྦྱར་ནས་ཤེས་ཡོད་རེད། ད་ཤེས་ཡོང་ད་དེ་དེ་མ། སྤྲོས་པ་ཆེ་བའི་དབང་དུ་མཛད་པ་ཡིན་ཞེས། སྤྲོས་པ་ཆེ་བའི་དབང་དུ་མཛད་པ་ཡིན་ཞེས་ཟེར་དུས་ག་ལ་བོར་ད། སུ་ཡིན་ན་ཅིག་ལོབ། ངེད་ཚོ་ཕ་ཤེས་ཚོ་ཤེས་ཏེས་ཏེས་བྱས་ན་ངས་ཆེ་ས་རེད། ཧ་གོ་ཆེ་ས་རེད། སྤྲོས་པ་ཟེར་བ་ད་ག་རེ་འདུག་ཕར་ཁྱབ་པ་ཆེ་བ་འགྲོ་ལབ་རེད་ཀྱི་ས། སྤྲོས་པ་ཆེ་བའི་དབང་དུ་བྱས་པ་ཡིན་ཞེས་ཟེར་དུས་ཁྱབ་པ་བྱེད། དེ་བྱེད། ཨ་ནི་གཞན་པ་དེ་ཚོ་གོ་བ་ག་རེ་རག་འདུག་འདི་ནམ་རྒྱུན་ཞེ་པོ་བེད་སྤྱོད་གཏོང་ར་ད་ང་ཚོ་དེ་ཚེ་ནི་དམག་འཁྲུག་ལ་ཞེ་པོ་བེད་སྤྱོད་གཏོང་ར་དེ་ཚེ་ནི། ཁྱབ་ཆེ་བ་འགྲོ་ཅི་ལ་མེད་འགྲོ་གི་ས། ཁྱབ་ཆེ་བོ་དེ་རེད། ཞེ་པོ་ཅིག་གྱེས་འཁྲུག་བྱས་སུ་ལབ་འདུག་ང་ཚོ། ད་དེ་གྱེས་འཁྲུག་ཞེ་པོ་བྱས་སུ་ད་དེ་ཁ་ཚོགས་དེ་པ་ཏྲི་དེ་ལ་དེ་འདྲས་ད་གོ་ཡག་མི་འདུག་ཟེར་ལབ་འདུག་ལབ་འདུག་གྱེས་འཁྲུག་ཟེར་དུས་དཀྲུག་ཟེར་བ་དེ་དཔེ་ཞེ་པོ་ཅིག་ཌི་ཊེལ་འདྲ་བོ་བཤད་བསྡད་པ་དེ་ལ། འདི་ལ་ཌི་ཊེལ་བཤད་པའི་དབང་དུ་མཛད་པ་རེད་ཟེར་བ། ཨ་ནི་ག་རེ་ཟེར་ན། འཁོར་བ་སྤྱི་ཡི་སྡུག་བསྔལ་བཅས་ཤིག་བྱེ་བྲག་གི་སྡུག་བསྔལ་བཅས་ཤིག་མར་རིམ་པས་བཤད་བསྡད་ཡ་དེ་ཌི་ཊེལ་བཤད་པའི་དབང་དུ་བྱས་པ་རེད། དབང་དུ་མཛད་ཟེར་དུས་according to ཟེར་ཡ་དེ་རྒྱག་རོགས། དགེ་བཤེས་ལགས་འདི་སྤྱི་དང་བྱེ་བྲག་ལབ་ཡ་དེ། སྤྱི་དེ་སྐྱེ་རྒ་ན་འཆི་སྦྱར་རོགས། རེད། སྡུག་བསྔལ་དེ་སྤྱི་ཟེར་དུས་པར་ལུས་ངག་ཡིད་གསུམ་བྱས་ཅིག་སྦྱར་ཡ་ཡོད་རེད། ད་ལྟ་དེ་སྐྱེ་རྒ་ན་འཆི་ཟེར་དུས། ད་ལྟ། ད་ལྟ་ཕལ་ཆེར་སྤྱི་ཟེར་བ་དེ། འགྲོ་བ་རིགས་དྲུག་ལ་སྦྱར་འོང་དུས་སྐྱེ་རྒ་ན་འཆིའི་སྡུག་བསྔལ་རང་སྦྱར། གང་ག་མྱོང་གི་རེད་བ། འགྲོ་བ་རིགས་དྲུག་ལ་སྐྱེ་རྒ་ན་འཆི་སྐྱེ་བའི་སྡུག་བསྔལ་དང་། རྒས་འཁོགས་ཆགས་པའི་སྡུག་བསྔལ་དང་། ཤི་བའི་སྡུག་བསྔལ་དེ་གང་ག་ལ་ཡོད་རེད་བ། དེ་ལ་སྦྱར། སྡུག་བསྔལ་གཙོ་བོ་ཟེར་བ་དེ་ལ་སྦྱར། རེད། ད་འདི་ཡིད་ཀྱི་སྡུག་བསྔལ་རོ་དེ་ཆ་ཅིག་ག་སུ་ར་མ་ཐེབས་པའི་བཟོ་འདྲ་ཅིག་དེ་ལ། འདི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་སྤྱི་ལ་ར་ འདི་རེད། ད་གིན་འདི་བསམ་བློ་འཁོར་བསྡད་ཡོད་དེ། སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱས། དེ་རྒྱ་རེད་ཡ། བྱེ་བྲག་གི་སྡུག་བསྔལ་དེ་སྐྱེ་རྒ་ན་འཆི་གི་ཨེ་འདྲ་རེད་བསམ་སོང་ང་རང་། ག་རེ་བྱས་ནས་ལབ་ན། འདོད་ཁམས་བྱས་གཟུགས་ཁམས་གཟུགས་མེད་ཁམས་ལ་ཁོ་རང་སོ་སོ་ཁ་ཁ་བྱེད་ཡས་ཡོད་ན་བསམ་སོང་། ཨོ་དེ་དང་འབྲེལ་དང་འབྲེལ་ཁྱོད་རང་གི་ད་དེ་མཚན་ཉིད་ཀྱི་ཆ་མཐའ་འདྲ་བོ་ལྟ་ས་དང་དབང་དུ་བྱས་པ་ཡིན་ན། ཨ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་བ་དེ་ད་ལྟ་དེ་ཚོ་རིམ་པས་ཀྱི་ཡོད་མ་རེད། སྐྱེ་བའི་གི་སྡུག་བསྔལ་ཟེར་བ། རྫུས་སྐྱེས་ཟེར་བ་ཅིག་ཡོད་རེད། དེ་ཚོ་ལ་སྐྱེ་བའི་སྡུག་བསྔལ་ཟེར་བ་དེ་ཡོད་མ་རེད། རྫུས་སྐྱེས་ཟེར་བ། མངལ་སྐྱེས་ཁམས་དྲུག་ལྡན་ཟེར་བ་དེ་ལ་ད་ལྟ་སྐྱེ་བའི་གི་སྡུག་བསྔལ་ཟེར་བ་དེ་བཤད་ཀྱི་ཡོད་རེད། ད་ད་ལྟ་སྐབས་འདི་ལ། མངལ་ནས་སྐྱེ་བའི་གི་དབང་དུ་མཛད་པ་ཡིན་ཙང་མངལ་ནས་སྐྱེ་བ་ཟེར་བ་དེ་མ་ཡི་ཁོག་པ་ནས་མར་སྐྱེ་འོང་ཕྱོགས་སུ་ཡོད་རོ། དེ་ལ་མངལ་ནས་སྐྱེ་བ་ཟེར་ལབ་རོ། མངལ་ནས་སྐྱེ་བ་ཟེར་ལབ། འོ་དེའི་དབང་དུ་བྱས་ནས་བཤད་ཡོད་ཟེར་ལབ། ད་ལྟ་དེ་ལ། ད་བྱེ་བྲག་གི་སྡུག་བསྔལ་བཤད་འོང་དུས་འགྲོ་བ་རིགས་དྲུག་གི་སོ་སོའི་སྡུག་བསྔལ་དེ་བཤད་ཀྱི་རེད། དུད་འགྲོ་ལ་གླེན་ཞིང་ལྐུགས་པའི་སྡུག་བསྔལ་ཟེར་ས་བཅད་ཁོ་རང་ཡོད་རེད། ལམ་རིམ་ཆེན་མོ་ནང་ལ་དེ་ཚོ། ཨ་ནི་ལགས་སོ། དེའི་དབང་དུ་མཛད་ཡིན་ལབ། ད་དེ་སྡུག་བསྔལ་དེ་ཚོ་གང་ག་དེ་ལ་ད་དམིགས་བསལ་གྱི་ཡིད་དང་ལུས་དང་དེ་འདྲའི་གི་ཁྱད་པར་གལ་ཆེ་གི་མ་རེད། ད་ལྟ་ལུས་ངག་ཡིད་གསུམ་ལ་ཁྱད་པར་གལ་ཆེ་གི་མ་རེད། ད་དེའི་དབང་ལ་ཡིན་ད། སྐབས་དོན་ཟེར། སྙིང་པོ་དྲན་ན་ཟེར། སྐབས་དོན་སྙིང་པོ་དྲན་ན་ཟེར་ལབ་ཡོང་དུས། སྐབས་སུ་བབ་པ་ཟེར་ཡ་བརྗོད་ངེས་ཚོ་ནམ་རྒྱུན། སྐབས་སུ་བབ་པ། སྐབས་དོན་ཟེར་བ་དེ་སྐབས་སུ་བབ་པ་ཟེར་ལབ་པ་རོ། ཆོ་མི་ཆོ་བཤད་མ་བསྡད་དེ་ད་ལྟ་སྐབས་སུ་བབ་པའི་སྐད་ཆ་དེ་བཤད་དེ་ཟེར་ཡ་བརྗོད་པ་འོ་འདི་ལབ་པ་རེད། ད་མང་པོ་ཅིག་ཕར་ཚུར་འཆམ་མ་བསྡད། སྐབས་དོན་སྙིང་པོ་དྲན་ན་ཟེར་ལབ། དོན་དག་སྙིང་པོ་བསྡུས་ཏེ་བཤད་ན་ཟེར་བ། ད་སྙིང་པོ་བསྡུས་ཏེ་ཕར་རྡོག་རྡོག་ཅིག་བཤད་དེ་ཟེར་ཡ་བརྗོད་ངེས་ཚོ། སྙིང་པོ་དྲན་ན་ཟེར་བ་དེ་དོན་དག་སྙིང་པོ་ཅིག་བཤད་པ་ཡིན་ན་ཟེར་བ། ངན་སོང་གསུམ་ནས་ཟེར། སྔར་སྐྱེས། སྔར་སྐྱེས་བུ་ཆུང་ངུའི་དུས། མྱོང་བ་ཚད་ཐོབ་གོམས་ཟིན་པས། ཟེར་ལབ། ད་དེ་ནས་འདི་རེད་དོ། ད་དོན་དག་སྙིང་པོ་རྡོག་རྡོག་བཤད་ན་ངན་སོང་གསུམ་གྱི་སྡུག་བསྔལ་དེ་སྐྱེས་བུ་ཆུང་ངུའི་སྐབས་སུ་བཤད་ཚར་བ་རེད། བཤད་ཚར་རོ་ངེད་ཚོ། གང་ག་འགྲོ་ཚར་རོ། ག་རེ་ཟེར་ན། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། དུད་འགྲོ་ལ་གླེན་ཞིང་ལྐུགས་པའི་སྡུག་བསྔལ། ཨ་ནི་འདིའི་ཆ་ཚང་འགྲོ་ཚར་རོ། ངན་སོང་གསུམ་ནས་སྔར་སྐྱེས་བུ་ཆུང་ངུའི་དུས་ཟེར། མྱོང་བ་ཚད་ཐོབ་གོམས་ཟིན་པས། མྱོང་བ་ཚད་ཐོབ་ཟེར་ལབ་འོང་དུས། ཨེགས་པི་རི་ཡན་སི་ཚད་དང་ལྡན་པ་ཟེར་ལབ་རོ། ཚད་ཐོབ་ཟེར་ལབ་འོང་དུས་ད་ང་ཚོ་སྒོམ་བརྒྱབ་ཚར་བའི་སྐད་ཆ་རེད་ཟེར་རོ། ད་ལྟ་ཧ་གོ་བའི་སྐད་ཆ་བཤད་མི་འདུག་འདིའི་ནང་ལ་འདི་ཚིག་དེ་གོ་རྒྱུ་ཆེན་པོ་སྤྲད་འདུག་སྒོམ་བརྒྱབ་དགོས་རེད། མྱོང་བ་མཐོང་དགོས་རེད་ལབ་དེ་འདུག་དོན་དག་རྡོག་རྡོག་ཁྱོད་རང་ཧ་གོ་ན་འགྲིག་ཡོད་རེད་ཟེར་ལབ་མི་འདུག་འདི་ཚིག་དེ་ཚོ་གི་ག་རེ་ཟེར་ན། མྱོང་བ་མཐོང་དགོས་རེད། ཁྱོད་རང་ལ་ཨེགས་པི་རི་ཡན་སི་དགོས་ཡོད་རེད་མ་གཏོགས་པ་ལ་ཧ་གོ་བསྡད་པ་ཙམ་གྱིས་འགྲིག་ཡོད་མ་རེད་ཟེར་ལབ་འདུག་ད་ལྟ། མྱོང་བ་ཚད་ཐོབ་གོམས་ཟིན་པས་ཟེར། སྒོམ་བརྒྱབ་ཚར་ཡོད་རེད། ད་དེའི་སྐབས་དུ་ལ་ག་རེ་བཤད་ཡོད་རེད་ཟེར་ན། མྱོང་བ་ཚད་ཐོབ་དེ་ག་རེ་བཤད་ཡོད་རེད་ཟེར་ན། དཔེ་ཅིག་བཞག་ཡོད་ཟེར་བ། ངས་དཔེ་ཅིག་བཞག་དཔེ་བཞག་དུས་ག་རེ་བཞག་ན། ཆང་འཐུངས་པས། ད་མི་གཅིག་ཆང་ཞེ་པོ་ཅིག་བཏུང་བ་ཡིན་ན་ཟེར་བ། ཆང་ཞེ་པོ་ཅིག་བཏུང་བ་ཡིན་ན། ཆང་ཞེ་པོ་ཅིག་བཏུང་བསྡད་པ་ཡིན་ན། ནད་དྲག་པོ་སློང་སྟེ་ཟེར་བ། ད་དང་པོ་ཆང་དེ་ཞིམ་པོ་འདྲ་པོ། ཆང་དེ་ཞིམ་པོ་འདྲ་པོ་ཅིག་ཡོད་རེད། དེ་བཏུང་ཅིག་ཨ་ནི་ན་ཚ་དྲག་པོ་ཅིག་ཡར་ལངས་ཅིག་རོ། ན་ཚ་གཏོང་ཅིག་ཆང་དེ་གི། ཨ་ནི་སྐྱུག་ལོག་པ་ཞིག་ལ་ཟེར། ད་ཞེ་སྨན་ལོག་ཅིག་སྐྱུག་པ་རྒྱག་ཡ་ཡོད་རོ། ཨ་ནི་སྐྱུག་པ་རྒྱབ་ཅིག་ཞེ་སྨན་ལོག་ཅིག་སྐྱུག་པ་རྒྱབ་ཅིག་ཆང་འཐུང་ཙམ་ནས་དེ་ལ་མི་སྡུག་པའི་གི་བློ་སྐྱེས་པས་ཟེར། ད་རྗེས་མ་ནས་ཆང་ཟེར་བ་དེ་ཅིག་འཐུང་ཡོང་དུས། ཨ་ནི་ཆུ་ནི་བཏུང་ཉན་མི་བྲོ་བ་ཆགས་འགྲོ་གི་རེད། ཁོ་ག་རེ་ཟེར་ན་ཆང་ཞེ་པོ་ཅིག་བཏུང་བསྡད་པ་ཡིན་ན། ཨ་ནི་དེའི་གི་ན་ཚ་ཅིག་སློང་ཅིག་ན་ཚ་ཤུགས་ཆེན་པོ་ཅིག་གཏོང་བ་ཡིན་ན། ཉི་མ་དེ་ནས་ལ་སོང་སྟེ་ཆང་ཁོ་རང་འཐུང་ཡོང་དུས་ཞེ་སྨན་ལོག་འགྲོ་གི་རེད། དེ་ནང་བཞིན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་དེ་ཁྱོད་རང་སྔོན་མ་ནས་བསམ་བློ་གཏོང་ཡོད་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་དེ་བསམ་བློ་འཁོར་བ་ཙམ་ཅིག་གིས། ཨ་ནི་མི་དགེ་བཅུ་ཡི་ལས་བྱེད་རྒྱུ་མི་འདུག་བསམ་པའི་བསམ་བློ་དེ་སྐྱེ་ཡག་ཡོད་རྒྱུ་ཅིག་སྒོམ་བརྒྱབ་ཚར་ཡོད་རེད། ཁྱོད་རང་སྔོན་མ་ནས་ཤེས་ཚར་ཡོད་རེད་ད། རེད་བ། སྐྱེ་ཡག་གི་རྒྱུ་དེ་མི་དགེ་བཅུ་དེ་རེད། འདི་འདྲས་ཅིག་རེད། ང་སྐབས་དེ་དུས་ད་ཕལ་ཆེར་ལོ་12 13གྱི་ཡིན་ས་ཡོད། ད་ལོ་12 13གྱི་ཡིན་ས་ཡོད། ང་ཚོ་ད་སྤུ་འདྲ་བོ་རོ། སྤུ་ཁ་ཤས་ལུག་གི་རྫི་བོ་འགྲོ་བསྡད་ཡོད་རེད། ད་ལུག་རྫི་འགྲོ་བསྡད་ཡོད་རེད། ལམ་ཁ་དེ་བ་ལ་འགྲོ་བསྡད་ཡོད། ཨ་ནི་དེ་ནས་མར་འགྲུལ་པ་དེ་ཚོ་ཡར་མར་འགྲོ་གི་རེད། རྟ་ཞོན་ནས་འགྲོ་གི་རེད་ཁོང་ཚོ། ང་ཚོ་གྲོང་པའི་མ་ཅོག་དེ་བ་ལ་མི་གཅིག་ཡོད་རེད། ཨ་ནི་ཁོ་ཏོག་ཙམ་རྒྱུ་ཆེན་པོ་འདྲ་བོ་རེད། ཨ་ནི་སྐབས་དེ་དུས་དཔེ་ཁོར་ཡུག་སྐྱོ་བོ་རོ། ང་ཚོ་ཨ་ནི་དུག་ལོག་རྫིག་པོ་འདྲ་བོ་ཅིག་གོན་ཅིག་གཞུང་གི་ལས་བྱེད་རེད། ཨ་ནི་གཞུང་གི་ལས་བྱེད་ད་རི་ཊ་ཡར་བྱེད་ས་ཅོག་ཨེ་འདྲ་ཅིག་རེད། རྟ་ཅིག་ཞོན་བྱས་ནས་ཨ་ནི་འགྲོ་གི་རེད་ཁོ། ད་ཁོ་ཡར་འགྲོ་ཨ་རག་ཤི་མ་ཤི་བཏུང་རེད། ཨ་རག་ཉོ་གི་རེད། ཨ་རག་ཤི་མ་ཤི་བཏུང་། ཨ་ནི་རྒྱབ་དེ་ ང་ཚོ་གི་ད་དེ་ལ་མ་རེད། ཨམ་ཕག་ལ་མ་རེད། དེའི་ནང་ལ་བོ་ཏོལ་མང་པོ་ཅིག་འཁྱེར་ནས་འགྲོ་འགྲོ་རེད། ང་ཚོ་ལམ་སང་ཉོ་ཆོག་ཆོག་ཡོད་མ་རེད། སྐབས་དེ་དུས་ཚོང་ཁོ་ད་ཉི་མ་མང་པོ་ཅིག་ལ་བཏུང་ཡག་འཁྱེར་ནས་འགྲོ་འགྲོ་ཡོད་རེད། ཨ་ནི་ང་ཚོ་ལམ་ཁ་ཐུག་དུས་ཁོ་གི་སྤུ་དེ་ཚོ་ལ་བྱི་རིལ་སྤྲད་རེད་ང་ཚོ་ལ། ཁོ་རྟ་གཅིག་ཞོག་ཐོབ་པར་ད་ག་རེ་ཟེར་ན་དེ་རབ་སི་ཆགས་བྱས་ནས། རྟ་ཡར་ཞོག་འགྲོ་བྱེད་དུས་མ་རེད། ཞོག་འགྲོ་བྱེད་དུས་མ་རེད། ཨེ་འདྲ་ཅོག་ཅོག་བྱེད་དུས་འདུག་ཉི་མ་གཅིག་ལ། ཨ་ནི་རྟ་ལ་གི་རྟ་དེ་གཅིག་གཟིབ་རོགས་བྱེད་དེ་ལ་སྤུ་གཅིག་ཚོ་ཡ་ཡི་ལ་ཡི་ང་ཚོ་རྟ་དེ་ཚོ་ཟེར་ཡ་ཁ་ཅིག་ཁ་ཤས་ཕར་ཕྱོགས་རྟ་འཇུ། ཁ་ཤས་ཁོ་རང་བུ་ལྕག་རྒྱབ་ཡ། རྟ་ཞེ་པོ་ཅིག་ཡག་པོ་ཅིག་འདུག་ལྷུག་ལྷུག་ཞེ་པོ་དེ། ཁ་ཤས་རྒྱབ་ལོགས་ལ་རྟ་ཨེ་འདྲ་མར་འཐེན། ཁ་ཤས་ཡར་བུ་ལྕག་རྒྱབ་བྱས། ཁོ་རྟ་སྐོར་ལ་ག་ལེ་ག་ལེ་ཡར་ཞོག་ཨ་རག་བོ་ཏོལ་གྱི་མར་ས་ལ་ཟགས་སོང་། ད་ང་ཚོ་མ་ལ་མ་ལ་ལ་ཡི་ད་ཁོ། དེ་ཏོག་གི་གྲས་སུ་ང་ཚོ་ཨ་རག་བོ་ཏོལ་ད་མ་ལ་མ་ལ་ལ་ཡི་ཨ་ལ་མེད། ཁོ་ཅི་ཡང་ཚོར་མི་འདུག་ཁོ་རབ་ཏུ་ཆགས་ཚར། ཨ་ནི་རྟ་ཞོག་ནི་ག་ལེ་ག་ལེ་འགྲོ་སོང་། ཨ་ནི་ང་ཚོ་ཁོ་འགྲོ་ས་དུས་དེ་ནི་ཨ་རག་ཏོག་གི་ལ་ཡི། ད་དེའི་སྔོན་ལ་ཨ་རག་ཟེར་ཡ་གཅིག་བཏུང་མྱོང་མེད་ད། གཅིག་བཏུང་ཡིན། ཆུ་བཏུང་བ་ནང་བཞིན་གྱི་བཏུང་ཡིན་པ། ཁ་ཅིག་ཚད་ཁ་ཅིག་ཚད། ལམ་སང་མིད་པ་ལ་གཏོང་བཞིན་པ་མིད་པ་ཅིག་ཚད་ཅིག་ཚད། ད་སྒོ་གོང་མ་གཏོགས་ཆུ་འདི་ཉི་མ་དེ་ནས་སླེབས་ནས་ཨ་རག་ཆུ་བཏུང་མྱོང་མེད་ང་། གྲང་བ་མ་ལུག་མ་བཟུང་སྔོན་ལ་ཨ་རག་ཆུ་བཏུང་མྱོང་མེད། ཁོ་ག་རེ་ཟེར་ན་དེའི་ཁ་ཞོ་དེ་ཚད་སོང་། ངའི་རོགས་པ་དེ་ཞིམ་པོ་འདུག་ལབ་འདུག་ཁོ་བཏུང་སོང་། ཞེ་དྲག་བཏུང་ས་མི་འདུག་སྤུན་འདྲ་བོ་ར། ཨེ་འདྲའི་ཁ་ཤས་ཀྱིས་བཏུང་སོང་། ཨ་ནི་ཁོ་ཟེར་ཚར་ཤག་ཨ་ནི་གཅིག་ངུས་གཅིག་ངུས་སོང་། འོ་དེ་འདྲས་རེད། ད་ཁོ་ད་རབ་ཟི་དེ་འདྲས་ཆགས་ད་ཨ་རག་དེ་འདྲས་བཏུང་སོང་ན་རྗེས་མ་ཨ་རག་མཐོང་འོང་དུས་ཞེན་པ་ལོག་འགྲོ་གི་རེད་ཟེར་བ། ན་ཚ་དེ་འདྲས་བཏུང་སོང་ན། དེ་ནང་བཞིན་ངན་སོང་གི་སྡུག་བསྔལ་དེ་མཐོང་ཡོང་དུས་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་བཟུང་འདུག་མ་གཏོགས་པ་ལ་མི་དགེ་བཅུ་ཡི་ལས་དེ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། དེ་འདྲས་ཀྱི་སྒོམ་རྒྱབ་དགོས་རེད། མྱོང་བ་ཚད་ཐོབ་དེ་འདྲས་ཀྱི་སྒོམ་རྒྱབ་དགོས་རེད་ཟེར་བ། དེ་རེད་བ། མཐོང་ཙམ་ཉིད་ནས་དེ་ལ་མི་སྡུག་པའི་ཟེར་ལབ་འོང་དུས། ད་དེ་རེད་བ། སྙིང་རྗེ་བོ་མེད་པ་ལབ་འོ་ར། ད་ཀྱི་མི་སྡུག་པ་ཟེར་དུས་ཡག་པོ་མ་ཡིན་པ་ལབ་འོ་ར། བློ་སྐྱེ་བས། བློ་སྐྱེ་ཟེར་དུས་ད་སེམས་ལ་ཨེ་འདྲས་ཀྱི་ཤར་ཡོང་རེད་ལབ་འོ་ར། ཡག་པོ་མ་ཡིན་པ་དེ་སེམས་ལ་བློ་སྐྱེ་ཟེར་ལབ་ན་མ་ཟེར་ན་སེམས་ལ་ཨེ་འདྲས་ཀྱི་ཤར་ཡོང་རེད། མཐུ་ཟེར་ལབ་འོང་དུས་དེའི་ནུས་པ་ཟེར་ལབ་འོ་ར། མཐུ་ཟེར་ལབ་འོང་དུས་ད་ལྟ་མཐུ་ཟེར་ལབ་འོང་དུས་ང་ཚོ་ནུས་པ་ནུས་པ་ལབ་འོ་ར། ཨེ་ནར་ཇི་དེའི་ནུས་པས་ཞེ་དྲག་གི་རོ་སྐྱུར་བ་དང་ངན་པ་སོགས་ཆེད་དུ་བསམ་མི་དགོས་པར་ཟེར་བ། ད་རེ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 ་ཨ་རག་མང་པོ་ཅིག་བཏུང་། དེའི་ན་ཚ་ཅིག་སློང་། ཨ་ནི་ཅིག་བྱས་ཡོང་དུས་དེ་ནས་དེ་གི་ཕི་ལ་ཅིག་རྗེས་མ་ཨ་རག་དེ་ཚོ་མིག་གིས་མཐོང་འོང་དུས་རྦད་དེ་ཞེན་པ་ལོག་འགྲོ་གི་རེད། ཨ་རག་ཁོ་རང་རེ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 ་དེ་སྐྱུར་མོ་རེད། དེ་ཅིག་ཅིག་རེད། དེ་སླ་བོ་རེད། དེ་ཁ་བོ་རེད། ཨེ་འདྲའི་བསམ་བློ་གཏོང་དགོས་ཡ་ཁོ་རང་ཡོད་མ་རེད། ཨ་རག་མཐོང་བ་ཙམ་གྱིས་ཞེན་པ་ལོག་ཡོང་གི་རེད། དེ་བཞིན་དུ་ངན་སོང་གསུམ་གྱི་སྡུག་བསྔལ་དེ་ཞེ་དྲག་གི་སྡུག་བསྔལ་དེ་ཤེས་འོང་དུས་དེ་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ་ཤེས་དགོས་ཡ་ཁོ་རང་ཡོད་མ་རེད། ངན་སོང་གསུམ་ལ་ཁོ་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ལ་གླེན་ཞིང་ལྐུགས་པའི་སྡུག་བསྔལ། དེའི་སྡུག་བསྔལ་དེ་བསམ་བློ་གཏོང་བ་ཙམ་གྱིས་ཀྱི་ཨ་ནི་ཕི་ད་ཡོང་ཡ་ཁོ་རང་མི་འདུག་བསམ་པའི་བསམ་བློ་དེ་སྐྱེ་ཡོང་རེད། ཀྱི་རེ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 ་སྐྱེ་རྒ་ན་འཆིའི་སྡུག་བསྔལ་བསམ་བློ་གཏོང་དགོས་ཡ་ཁོ་རང་ཡོད་མ་རེད། དཔེ་དེ་དང་གཅིག་པ་གཅིག་རྐྱང་རེད་ཟེར་བ། ཨ་ནི་རོ་སྐྱུར་བ། རོ་སྐྱུར་བ་ཟེར་དུས་སྐྱུར་མོ་ལབ་ར། རོ་ཟེར་དུས་བྲོ་བ་ལབ་ར། ཊེ་སི་ཊི་ཟེར་ཡ་ཅོ་ངེད་ཚོ་དེ་རོ་སྐྱུར་བ། ཨ་ནི་དེ་འདྲའི་སྐྱུར་མོ། རྒན་ལགས་འདི་བྱེ་བྲག་གིས་ལབ་ནི་ག་བ་ལ་སྦྱར་དགོས་རེད། བྱེ་བྲག་གིས་ལབ་ཡ་ཞིག་དང་། ཞེ་དྲག་གི་རོ་སྐྱུར་བ་ཟེར་ལབ་དེ། ཨ་རག་ཅིག་བཏུང་བྱས་ཨ་རག་དེ་ཨ་ནི་ཅིག་རབ་སི་ཞེ་པོ་ཆགས། དེའི་ན་ཚ་ཡག་ཞེ་པོ་ཅིག་སློང་། ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་སོང་བ་ཡིན་ན་ཨ་རག་ཁོ་རང་མཐོང་བ་ཙམ་གྱིས་ཀྱི་ལྕེ་དེ་ཨ་རག་ཁོ་རང་ལ་སྦྱར་ཡོད་རེད། ལྕེ་དེ་ཨ་རག་ཁོ་རང་ལ་སྦྱར་ཡོད་རེད། དེ་མཐོང་བ་ཙམ་གྱིས་ཞེན་པ་ལོག་ཡོང་རེད། ཨ་རག་གི་རོ་དེ་སྐྱུར་མོ་རེད། ཨ་རག་དེ་སླ་བོ་རེད། ཨེ་འདྲ་བསམ་བློ་གཏོང་དགོས་ཡ་ཁོ་རང་ཡོད་མ་རེད། ཨ་རག་མཐོང་བ་ཙམ་གྱིས་ཀྱི་ཨ་ནི་ད་རང་གི་ཞེན་མེད་ལོག་ཡོང་རེད། བྱེ་བྲག་ཟེར་བ་ད་ཨ་རག་ཁོ་རང་གི་དེ་སྦྱར་ཡོད་རེད། སྐྱུར་བ་དང་ངན་སོང་པ་སོགས་ཆེད་དུ་བསམ་མི་དགོས་པར་རེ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 ་བསམ་བློ་དགོས་ཡ་ཡོད་མ་རེད། ད་གང་ལྟར་རེད་བ། རྟ་རྒྱུག་པའི་གི་ཞག་ལ་མེ་ཏོག་འཁྱུག་པ་ལྟར་འོང་བས། ད་དེ་ནི་བོད་པའི་གི་དཔེ་རེད། རྟ་རྒྱུག་ཡང་མེ་ཏོག་འཐུ་ཡོད་ཟེར་གྱི་ལབ་རེད། ད་དེ་བོད་པའི་གི་བོད་པ་གང་ག་ལབ་དེ་རེད། ཞག་དེ་ཞོར་ལ་ལས་ཀ་བྱེད་ཡག་ཅིག་ཡོད་ར། འོ་འདི་ལ་གང་ག་ལ་རྟ་རྒྱུག་པའི་གི་ཞོར་ལ་མེ་ཏོག་འཐུ་བཞག་ཡག་ཟེར་ཡག་ཅིག་ད་དེ་བོད་པའི་ཁ་དཔེ་རེད། ག་འདྲ་ཅིག་འཐུ་འོང་ན་སྔོན་མ་ད་བ་ལ་རྟ་རྒྱུག་པའི་ཞོར་ལ་མེ་ཏོག་འཐུ་ཟེར་ཡག་ཅིག་ཡོད་རེད། འདི་བོད་པའི་གི་ཁ་དཔེ་རེད་རོ། ཞག་དེ་ཞོར་ལ་ལས་ཀ་དེ་བྱེད་ཤོག་ཟེར་ཡག་དེ་རེད། ཨ་ནི། མེ་ཏོག་འཁྱུག་པ་དང་འོང་བས། ངན་སོང་གི་སྐྱེ་བའི་སྡུག་བསྔལ་ཆེད་དུ་མ་གོམས་པས་སྐྱོན་དུ་མི་འགྱུར་ཞིང་། ད་རེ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 ་ངན་སོང་གི་སྡུག་བསྔལ་རེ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 ་གོམས་དགོས་ཡ་གི་ཡོད་མ་རེད་ཟེར། དེ་འདྲའི་ཧ་གོ་འགྲོ་གི་རེད་ཟེར་བ། རེ་རེ་རེ་ད་དཔེར་ན་འདི་འདྲའི་གི་ད་ལྟ་འཁོར་བ་སྤྱི་ཡི་སྡུག་བསྔལ་དེ་བསམ་བློ་གཏོང་ཡོང་། བསམ་བློ་གཏོང་དུས་ངན་སོང་གི་སྡུག་བསྔལ་རེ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 ་ཤེས་དགོས་ཡ་ཞེ་དྲག་ཡོད་མ་རེད། ད་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། འདི་དཔེ་ཆ་དེ་དུས་དུས་ཀྱི་བཤེས་གཉེན་གྲོལ་དུ་ཡོད་རེད། ད་འདི་ནས་ལ་མར་རེད་བ། ཨ་ནི། སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། རྒས་པའི་སྡུག་བསྔལ་ཟེར་དེ་བཞི་བཞག་པ་ཙམ་ཞིག་གིས་ཆ་ཚང་གོ་འགྲོ་གི་རེད། དེ་འགྲིག་འགྲོ་གི་རེད་ཟེར། ཨ་ནི་ངན་སོང་ལ་རེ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 ་ནས་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད་ཟེར་ལབ་ཡོད་རེད། འཁོར་བ་སྤྱི་ཡི་སྡུག་བསྔལ་ཤེས་བྱ་བ་ཡིན་ན་བྱེ་བྲག་གི་སྡུག་བསྔལ་རེ་རེ་རེ་ཤེས་དགོས་ཡ་ཡོད་མ་རེད་ཟེར་ལབ་ཡོང་དུས་དོན་དག་རྡོག་རྡོག་འདི་དཔེ་ཆ་དང་ཉུང་ཉུང་ཙམ་བཟོ་ཉེན་བཟོ་བསྡད་ཡོད་རེད། ལམ་རིམ་ཆེན་མོ་ནང་ལ་རེ་རེ་རེ་ཤེས་ཡོད་རེད། ད་དེ་ཤེས་མིན་མདོག་མདོག་ཤེས་ཡོང་ཡོད་རེད། དེ་ནས་པ་སྐྱེས་བུ་ཆུང་ངུའི་སྐབས་སུ་ཤེས་ཚར་ཡིན་པ་ཟེར་དེ་འགྲིག་ཡོད་རེད་ཟེར། མ་ཤེས་ནས་དེ་ནས་རེ་རེ་རེ་ཤེས་དགོས་ཡ་ཡོད་མ་རེད། འཁོར་བ་སྤྱི་ཡི་སྡུག་བསྔལ་དེ་ཤེས་ཡོང་དུས་དེ་འགྲིག་འགྲོ་གི་རེད་ཟེར། ད་ཤེས་མིན་མདོག་མདོག་ཤེས་ཡོང་ཡོད་རེད། དེ་ནས་མ། སྐྱོན་མི་ཡོང་། སྐྱོན་དུ་མི་འགྱུར་བས་སྐྱོན་ཡོང་མ་རེད་ཟེར། མངོན་རྟོགས་བདེ་འགྲོའི་སྡུག་བསྔལ་ལ། གཙོ་ཆེར་སྦྱར་ཏེ་བསམ་པ་ལ། གཙོ་ཆེ་ཤོས་དེ་མངོན་རྟོགས་སུ་དངོས་པོའི་གནས་ཚུལ། ད་དངོས་པོ་དངོས་གནས་ཀྱི་ཟེར་ཡག་དེ་རེད་བ། དོན་ཟེར་དུས་དོན་དག་རེད་བ། དོན་དག་གཙོ་བོ་དེ་བདེ་འགྲོ་གི་སྡུག་བསྔལ། ད་བདེ་འགྲོའི་སྡུག་བསྔལ་དེ་གཙོ་བོ་ཤེས་དགོས་ཀྱི། ག་རེ་མ་ཤེས་ན་ང་ཚོ་གི་བདེ་འགྲོའི་སྡུག་བསྔལ་དེ་སྡུག་བསྔལ་མཐོང་མ་རེད་ང་ཚོ། རེད་བ། མི་མང་ཆེ་ཤོས་ཀྱིས་མཐོང་མ་རེད། ད་ནི་ང་ཚོ་གི་འཁོར་བ་ལ་སྐྱེས་ཏེ་ཡོད་རེད། ང་ཚོ་ཨ་ནི་འཁོར་བ་ཟེར་བ་སྡུག་བསྔལ་རང་བཞིན་རེད་ཟེར་ན་བློ་ཡུལ་ལ་ཞེ་དྲག་ཤོང་མ་རེད། ཁས་མ་ལེན་མཁན་དཔེ་མང་པོ་རེད། རེད་བ། འཁོར་བ་ཟེར་བ་དེ་ད་འགྲིག་འདུག་དེ་ལས་ལྷག་སུ་འགྲོ་ས་ཞིག་ཡོད་རེད་པས་ཟེར་མཁན་མང་པོ་རེད། རེད་བ། འོ་དེ་ཤེས་བྱ་བ་ཡིན་ན་ངན་སོང་གི་སྡུག་བསྔལ་རེ་རེ་རེ་ཤེས་དགོས་ཡ་གི་ཡོད་མ་རེད་ཟེར་ལབ་པ་རེད། མངོན་རྟོགས་བདེ་འགྲོའི་སྡུག་བསྔལ་ལ། གཙོ་ཆེར་སྦྱར་ཏེ། དེ་ལ་ཕར་གཙོ་བོ་ཞིག་ཡིན་བསམ་པ་ལ། ད་བསམ་བློ་གཏོང་དགོས་ཡིན། ད་དེ་འདྲ་རེད། ད་མི་གཅིག་བདེ་འགྲོ་གཞན་གཉིས་བྱས། མི་གཅིག་བདེ་འགྲོ་གཞན་གཉིས་དེ་ལྷ་དང་ལྷ་མ་ཡིན་གཉིས་དེ་རེད་བ། ལྷ་དང་ལྷ་མ་ཡིན་གཉིས་བྱས། ཞར་བྱུང་དུ་ཞར་དང་ཞོར་ལ་ཤེས་ཡིན་ལ་རེད་བ། ཞར་བྱུང་ཟེར་དུས་ཞར་དང་ཞོར་ལ་ཤེས་ཡིན་ཟེར་གཙོ་བོ་ཞེ་དྲག་ཤེས་མིན་ལ། རིགས་དྲུག་ཐུན་མོང་གི་སྡུག་བསྔལ་སྒོམ་པ་དང་གསུམ་ཟེར། ད་ས་བཅད་དེ་རེད། ད་ང་ཚོ་ས་བཅད་ཤེས་ཡ་དེ་དེ་ཤེས་དགོས་རེད་བ། དང་པོ་མི་ཡི་སྡུག་བསྔལ་དེ་ཤེས་ཡིན་ཟེར། གཉིས་པ་དེ་ལ་འགྲོ་བ་གཞན་གཉིས་ཀྱི་སྡུག་བསྔལ་དེ་ཤེས་ཡིན་ཟེར། བདེ་འགྲོ་གཞན་གཉིས་ལྷ་དང་ལྷ་མ་གཉིས་ཀྱི་སྡུག་བསྔལ། ཞར་བྱུང་ཟེར་ད་མཐའ་མ་མཐའ་མ་དེ་བ་ལ་ད་ཀྱི་ཞར་དང་ཞོར་ལ་རིགས་དྲུག་ཐུན་མོང་གི་སྡུག་བསྔལ་དེ་ཤེས་ཡིན་ཟེར། གང་གས་ཀྱི་མྱོང་དགོས་ཡ་སྡུག་བསྔལ་དེ་ཤེས་ཡིན་ཟེར། ད་དེ་མ་གཏོགས་པ་ལ་དམྱལ་བ་དེ་རེ་རེ་རེ་ཤེས་མིན་ཤེས་དགོས་ཡ་ཟེར་གྱི་ཡོད་མ་རེད། ཆང་ལ་ཞེན་པ་ལོག་སོང་ན་ཆང་གི་རོ་སྐྱུར་བ་དེ་རེ་རེ་རེ་ལབ་དགོས་ཡ་མ་གཏོགས་དེ་དང་གཅིག་པ་གཅིག་རྐྱང་རེད་ཟེར་བ། ཁྱེད་ཚོ་དྲི་བ་འདུག་ན་གཏོང་ཤོག་ཚེག་ལ་འདུག་ན་འདྲ། དེའི་ཡ་བང་རིམ་སྒྲིག་ཐོག་ལ་འདུག་པ་ཡིན་ན་དྲི་བ་ཏོག་ཙམ་མང་སུ་གཏོང་བ་ཡིན་ན། ཨ་ནི་རྗེས་མ་ལྟ་མཁན་ཉན་མཁན་འོ་ན་དེ་ཚོ་གོ་ཆེ་རོ་རོ་གཙང་མ། ལགས། ཤ་དེ་གང་དེ་ལ་རྟ་བརྒྱུད་པའི་ཞར་ལ་མེ་ཏོག་མཆོད་པ་ལྟར་གསུངས་པ་ཡིན་ས། འོ་དེ་མཆོད་པ་ཟེར་དུས་བར་ལ་བཅད་པ་གོ་བ་རེད་ཤག་རེད། མཆོད་ཟེར་དུས་འདི་སྐུལ་ཚིག་འདྲ་བོ་ཅིག་མ་རེད། བཅད་ཟེར་བ་དེ་འདས་པ་རེད་བ། གའོ་ཅ་ན་རོ་ཅོ་ཅོད་ཟེར་ན་ད་ལྟ་བ་རེད། མཆོད་ཟེར་བ་སྐུལ་ཚིག་སྐུལ་ཚིག་འདུག་ཟེར་ན། ཁོ་ཚོ་གཅིག་པ་རེད། དོན་དག་གཅིག་པ་རེད། ཨོ་རྒན་ལགས་ང་དེ་ཞུ་བ་བསམ་སོང་། ད་སྐྱེས་བུ་འབྲིང་གི་ས་བཅད་ནང་ལ་གཙོ་ཆེ་ཤོས་དེ་བ་ལ་ད་བདེན་པ་བཞི་དང་རྟེན་འབྲེལ་དེ་ཆགས་འགྲོ་གི་རེད། དེ་རེད། ཨ་ནི་བདེན་པ་བཞི་གི་ས་བཅད་བ་ལ་ད་ང་ཚོ་སྡུག་བསྔལ་བདེན་པ་དང་ཀུན་འབྱུང་འགོག་བདེན་ལམ་བདེན་བྱས། ཨ་ནི་ཀུན་འབྱུང་བདེན་པའི་གི་ཡང་སྡུག་བསྔལ་བདེན་པའི་གི་ས་བཅད་ནང་ལ་སྤྱིར་བཏང་གི་སྡུག་བསྔལ་བདེན་པ་ལ་ང་ཚོ་གི་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཨ་ནི་དེ་གསུམ་པ། དེ་འོང་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་གསུམ་ཡོད་ར། ད་ཡིན་ན་ཧ་ད་ང་ཚོ་ཤེས་འདི་སྡུག་བསྔལ་གྱི་སྡུག་བསྔལ་གྱི་ནང་ནས་འགྲོ་བ་ད་ག་ལ་འགྲོ་བ་རིགས་དྲུག་ནང་ནས་གསུམ་འདི་ཤེས་མི་དགོས་ཡ་བྱས་ད་གསུམ་འདི་ག་ལ་ཤེས་ཀྱི་ཡིན་ལབ་ར། ད་དང་པོ་དེ་ཞི་གནས་ར། སྡུག་བསྔལ་གྱི་བདེན་པའི་ནང་ནས་སྡུག་བསྔལ་གྱི་སྡུག་བསྔལ་འདི་ཤེས་དེ་ཡོད་ར། དེ་ཕལ་ཆེར་རེད་དེ། དང་པོ་ཤེས་དེ་ཡ་དེ་སྡུག་བསྔལ་གྱི་སྡུག་བསྔལ་རེད་ད་དེ། དང་པོ་ཤེས་ཡ་དེ། ལགས་སོ། ད་བསམ་རྗེས་ལ་ག་ལེ་ག་ལེ་འདི་འོང་ཚང་མ་སླེབས་འགྲོ་གི་རེད། བསམ་བཏང་ན་སེམས་པ་ནང་ད་ག་འཁྱེར་བ་རེད་འདུག་འདུག་བང་རིམ་འདི་བྱེད་འདུག་ལ་ནི། ད་ཡ་སྡུག་བསྔལ་གྱི་བདེན་པ་ནང་ལ་འདི་ཚང་མ་ཚུད་འགྲོ་གི་རེད་འདུག་འདི་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་གསུམ་བརྗོད་ར། འདི་གསུམ་ཆ་མཉམ་དུ་སྤྲད་ནས་བཤད་འགྲོ་གི་རེད། ཁྱེད་སྤྲད་ནས་བཤད་ས་རེད། ད་འདི་འདྲའི་ངོ་ཟེར་བ་རེད་ད། དེ་འདྲའི་ང་ཚོ་བསམ་བློ་གཏོང་འོང་དུས་ད་ལྟ་དེ་སྡུག་བསྔལ་གྱི་སྡུག་བསྔལ་རང་ལ་ཤེས་པར་དཀའ། ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་སྡུག་བསྔལ་རེད་ཟེར་ཡ་ཅིག་ཡོད་ར། དེ་ཤེས་ཡོང་འདུག་བ་ཡིན་ན་སྡུག་བསྔལ་སྡུག་བསྔལ་དེ་ཤེས་ཡོང་ཡོད་རེད། རོ། ཨ་ནི་བདེ་བ་ཅིག་སྡུག་བསྔལ་རེད་ཟེར་ལབ་འདུག་བ་ཡིན་ན་འགྱུར་བའི་སྡུག་བསྔལ་ཟེར་བ་དེ་ཤེས་ཡོང་ཡོད་རེད། ད་ཕུང་པོ་དང་དེ་གཟུགས་ཕུང་དང་དེ་ཚོ་སྡུག་བསྔལ་རེད་ཟེར་ལབ་བསྡད་འདུག་བ་ཡིན་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་ཤེས་ཡོང་ཡོད་རེད། ད་ད་ལྟ་མང་ཆེ་ཤོས་ཀྱིས་སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་དེ་ཤེས་ཡོང་རེད། དེ་ནི་མ། ལོས་ལོས་ལོས་ལོས། སོ་སོ་ངོས་ཟིན་དུས་བསམ་བློ་གཏོང་ས་དེ་ལ་གཏོང་གི་རེད། ཨ་ནི་ནམ་རྒྱུན་ཡོངས་གྲགས་ཀྱི་ང་ཚོ་འཇིག་རྟེན་ལ་སྡུག་བསྔལ་རེད་ཟེར་བ་དེ་ཤེས་ཡོང་འདུག་ན་སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་དེ་ཤེས་ཡོང་རེད། བདེ་བ་ཅིག་ལ་སྡུག་བསྔལ་རེད་ལབ་འདུག་པ་ཡིན་ན་འཇིག་རྟེན་པའི་བདེ་བ་ཅིག་ལ་སྡུག་བསྔལ་རེད་ལབ་འདུག་ན་འགྱུར་བའི་སྡུག་བསྔལ་ཤེས་ཡོང་རེད། ཨ་ནི་གཟུགས་ཕུང་དང་དེ་ཚོ་ལ་སྡུག་བསྔལ་བདེན་པ་རེད་སྡུག་བསྔལ་རེད་ཟེར་ལབ་འདུག་ན་སྡུག་བསྔལ་བདེན་པ་ཤེས་ཡོང་རེད། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་བ་དེ་ཤེས་ཡོང་རེད། ལོས་ལོས་ལོས་ཆ་ཚང་། ད་དང་པོ་ནས་ད་དང་པོ་དེ་ལ་ག་རེ་ཟེར་ན་མི་ཡི་སྡུག་བསྔལ་དེ་ཤེས་འདུག་ད་མི་ཡི་སྡུག་བསྔལ། ལས་ཉོན་གྱི་དབང་གིས་སྐྱེ་བ་བླངས་པ་རྣམས་ནི་ རྒ་བ་དང་། འཆི་བ་སོགས་ཀྱི་སྡུག་བསྔལ་སྣ་ཚོགས་ཀྱི་གནས་སུ་གྱུར་ཅིང་ཟེར། རེད་བ། ལས་དང་ཉོན་མོངས་གཉིས་ཟེར་བ་དེ་ང་ཚོ་ཁ་སང་མང་པོ་ཅིག་བཤད་ཡིན་པ། ལས་ཟེར་བ་དེ་གཙོ་བོ་དེ་ལ་ང་ཚོ་འཁོར་བ་སྐྱེ་བ་ལེན་བྱེད་ཀྱི་ལས་དེ་བཞག་ཡིན་པ། ལས་དེ་བཞག་ཡོང་དུས། བདེ་འགྲོ་བཟང་ལ་སྐྱེ་འདུག་པ་ཡིན་ན་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་བསྲུང་བ་ལ་བརྟེན་ནས། བདེ་འགྲོ་བཟང་ལ་སྐྱེ་ཡོད་རེད་ལབ་ཡིན་པ། ལས་དེ་ལ་དེ་བཞག་ཡིན་པ། ངན་སོང་བཟང་ལ་སྐྱེ་འདུག་ན། མི་དགེ་བཅུ་ཨ་ནི་མ་བསྲུངས་པ་བ། མི་དགེ་བཅུ་བྱེད་པའི་གི་ལས་ལ་བརྟེན་ནས་ངན་སོང་བཟང་ལ་སྐྱེ་ཡོད་རེད་ལབ་ཡིན་པ། ལས་དེ་གཙོ་བོ་དེ་འདྲ་ཅིག་བཞག་རེད་བ། ད་ང་ཚོ་སྐྱེ་ཐོག་ད་ལས་དེ་མང་པོ་ཡོད་རེད་དེ། ལས་དེ་འདྲ་ཅིག་བཞག་པ་ཡིན་ན་རེད་བ། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ལ་བརྟེན་ནས་ཨ་ནི་སྐྱེ་འདུག་ན་བདེ་འགྲོ་ལ་སྐྱེ་ཡོད་རེད་བ། ལས་དེ་བཞག་ཨ་ནི་མི་དགེ་བཅུ་བྱེད་པ་ལ་བརྟེན་ནས་སྐྱེ་འདུག་པ་ཡིན་ན་ངན་སོང་ལ་སྐྱེ་ཡོད་རེད་བ། ལས་ཟེར་བ་དེ་དེ་བཞག་ཉོན་མོངས་ཟེར་བ་དེ་བདག་འཛིན་མ་རིག་པ་དེ་གཙོ་བོ། བདག་འཛིན་མ་རིག་པ་རེད་བ། བདག་འཛིན་མ་རིག་པ་ཟེར་བ་དེ་ཨ་ནི་ང་བསམ་དེ་ཡ་ཅིག་རེད་བ། ང་ཟེར་བ་དེ་སུ་གཅིག་ལ་མ་བརྟེན་པ། ང་རྩ་ཆེན་པོ་ཅིག་ཁོ་དཔེ་གལ་ཆེན་པོ་རེད་དེ་ཅོག་དེ་འདྲའི་འཛིན་བསྡད་མཁན་གྱི་བློ་གཅིག་ལ་བདག་འཛིན་མ་རིག་པ་ཟེར་ལབ་རེད། བདག་འཛིན་མ་རིག་པ་ཟེར་ལབ། ང་ཟེར་བ་དེ་ཕི་ལ་ད་ང་རང་ཟེར་བ་དེ་སུ་གཅིག་ལ་མ་བརྟེན་པ། སུ་གཅིག་ལ་མ་ལྟོས་པ་རྩ་ཆེན་པོ་ཞེ་པོ་ཅིག་འདུག་བསམ་བསྡད་མཁན་གྱི་བློ་དེ་ལ་བདག་འཛིན་མ་རིག་པ་ཟེར་བ་དེ་རེད། དེ་ནས་དེའི་འོག་ནས་ཨ་ནི། འདི་ཚོ་སླེབས་ཡོད་ཀྱི་རེད། ད་བདག་འཛིན་མ་རིག་པའི་གི་ཚད་ཡོད་ཀྱི་མ་རེད། འདོད་ཆགས་དེ་ཚོ་སླེབས་ཡོང་རེད། ཁོང་ཁྲོ་དེ་ཚོ་སླེབས་ཡོང་རེད། རེད་བ། ཉོན་མོངས་ཟེར་བ་དེའི་ནང་ལོགས་ལ། དེ་གཅིག་རེད་བ། ལས་ཉོན་གཉིས་ཀྱི། ལས་ཉོན་གཉིས་ཀྱི་དབང་གིས་རེད་བ། ད་ང་ཚོ་སྐྱེ་བ་ལེན་པ་ལ་རང་དབང་ཁྱོན་ནས་ཡོད་མ་རེད་ཟེར་ལབ་རེད་བ། རང་དབང་མེད་པའི་གི་རྒྱུ་མཚན་དེ་ག་རེ་ཟེར་ན། དང་པོ་ང་བསམ་པའི་གི་བློ་གཅིག་ང་ཟེར་བ་སུ་གཅིག་ལ་མ་བརྟེན་པ། ད་ང་ཟེར་བ་དེ་ཐོག་མ་མེད་པ་ནས་སླེབས་འོང་ཀྱང་། ང་ཡག་པོ་ཅིག་དགོས་འདུག་ང་གཅིག་གཅིག་གཅིག་འདུག་ང་གཉིས་གཉིས་གཅིག་འདུག་དེ་ལ་བརྟེན་ནས་གཞན་དག་ལ་ཁོང་ཁྲོ་ལངས། དེ་ལ་བརྟེན་ནས་གཞན་དག་ལ་ཆགས་པ་སྐྱེ། ཡུལ་ལ་ཆགས་པ་སྐྱེ། ད་གང་ག་དེ་ལ། དེ་ནས་མི་དགེ་བའི་ལས་དེ་ལ་བརྟེན་ནས་བྱེད་ཀྱི་ཡོད་རེད། དགེ་བའི་ལས་དེ་ལ་བརྟེན་ནས་བྱེད་ཀྱི་ཡོད་རེད། རོ། ང་ཚོ་ད་ལྟ་ཆོས་དེ་བྱེད་ཡོད་པ་ན་ང་བསམ་པའི་བསམ་བློ་དེ་ལ་བརྟེན་ནས་ཡོང་བ་རེད་རོ། ང་དམྱལ་བ་ཅིག་མ་སྐྱེས་ན། ང་བདེ་འགྲོ་ཅིག་ཐོབ་པ་ཡིན་ན། ང་ཆོས་དེ་བྱེད་དགོས་འདུག་བསམ་པའི་གི་བསམ་བློ་དེ་རོ། ང་འཛིན་ཚུལ་དེ་ལ་ད་ག་སེ་ང་འཛིན་བསྡད་ན་འགྲིག་ཡོད་རེད། ང་སུ་གཅིག་ལ་མ་བརྟེན་པ། དེ་འདྲའི་ང་ཟེར་བ་ཅིག་ཁོ་ལིང་ལིང་འདྲ་བོ་དེ་འདྲ་ཅིག་འཛིན་བསྡད་ཡོད། དེ་འཛིན་པའི་གི་འཛིན་པ་དེ་ལ་བརྟེན་ནས་ད་ཡོང་ཡོད་རེད། དགེ་བ་བསགས་ན་དེ་ལ་བརྟེན་ནས་ཡོང་རེད། མི་དགེ་བ་བསགས་ན། མི་དགེ་བའི་ལས་བསགས་ན་དེ་ལ་བརྟེན་ནས་ཡོང་ཡོད་རེད་བ། དེའི་དབང་གིས་ཨ་ནི་ལས་བསགས་ཡོད་རེད། ཡང་ན་དགེ་བ་དགེ་བ་ཁོ་རང་བསགས་ཡོད་རེད། ཡང་ན་མི་དགེ་བ་དགེ་བ་ཁོ་རང་བསགས་ཡོད། ད་དེ་བསགས་ཚར་བའི་གཞུག་ལ་ཤི་ཚར་ནས་ད་དེ་འཕེན་བཞག་ཡོད། རང་དབང་ཁྱོན་ནས་ཡོད་མ་རེད་ད། ལས་བསགས་ཚར་དུས་འབྲས་བུ་སྐྱེ་དགོས་པ་ད་ཡིན་རེད་ད། རེད་བ། དེ་ནི་སྐྱེ་བ་ཡིན་རེད། ལས་ཉོན་གྱི་དབང་གིས་སྐྱེ་བ་བླངས་པ་རྣམས་ནི། ད་ང་ཚོ་སྐྱེ་བ་བླངས་རོ། ལས་ཉོན་དབང་གིས་སྐྱེ་བ་བླངས་ཡོད་རེད། འགྲོ་བ་རིགས་དྲུག་ཀ་ཐམས་ཅད་ལས་ཉོན་དབང་གིས་སྐྱེ་བ་བླངས་ཡོད། རྒ་བ་ཟེར་དུས་རྒས་འཁོགས་ཆགས་འགྲོ་བ་ལབ་རོ། རྒ་ཡོང་དུས་ད་རྒ་བའི་གི་སྡུག་བསྔལ་ཚུར་ལངས་ཡོང་དུས། རྒས་པའི་གི་སྡུག་བསྔལ་ལངས་ཡོང་དུས། སྡུག་བསྔལ་གྱི་སྡུག་བསྔལ་རང་རེད། རོ། ག་རེ་ཟེར་ན། ད་མི་མང་ཤོས་ཀྱིས་རྒས་འཁོགས་ཆགས་འོང་དུས་སེམས་མ་སྐྱིད་པ་ཆགས་ཀྱི། ག་རེ་ཡིན་ན་མ་ན་སོ་སོ་གི་ཅིག་གཟུགས་པོ་བཟོ་ལྟ་བཟོ་ཡག་འདྲ་བོ་འདྲ་དང་། སྨན་བསྟེན་ཡག་འདྲ་བོ་འདྲ་དང་། མེག་ཨབ་བྱེད་ཡག་འདྲ་བོ་འདྲ་དང་། ད་སྐྲ་བཟོ་ཡག་འདྲ་བོ་འདྲ་དང་། ད་ཅིག་ག་རེ་ཡིན་ན། ད་དེ་སྡུག་བསྔལ་ཅིག་ལ་བརྟེན་ནས་བྱེད་ཡོད་ར། དེ་ཚོ་གང་ག་དེ་ལ་རྒ་བའི་གི་སྡུག་བསྔལ་ཟེར་ཡག་དེ་རེད་རོ། རྒས་འགྲོ་དུས་ད་ཁོ་འདོད་པ་ཡོད་མ་རེད་དེ། འདོད་པ་མེད་དུས་ཐབས་ཅི་དྲག་བྱས་ན་ཨ་ནི་ཅིག་མ་རྒས་པ་ཐབས་ཤེས་བྱེད་ཡོད་རེད། རྒས་ཚར་ན་ཡང་ཁོ་ཅིག་ག་རེ་ཡིན་ན་ཅིག་བཟོ་གི་ཡོད་རེད། རྒ་བའི་སྡུག་བསྔལ་ཟེར། ཤི་བའི་སྡུག་བསྔལ་ནི་སྡུག་བསྔལ་རང་རེད་རོ། ཤི་འགྲོ་དུས་ད་ཁོ་མ་ཤི་བའི་གི་སྔོན་ལ་ད་ག་རེ་ཡིན་ན་བྱེད་ཀྱི་ཡོད་རེད་རོ། ཤི་འགྲོ་དུས་ད་སྡུག་བསྔལ་ཡོད་ཡོད་རོ། དེ་གཅིག་རོ། སོགས་ཀྱི་སྡུག་བསྔལ་སྣ་ཚོགས་ཀྱི་གནས་སུ་གྱུར་ཅིང་། སྡུག་བསྔལ་འདྲ་མི་འདྲ་ཡོད་རེད་ཟེར་བ། ད་ང་ཚོ་ལ་རྒ་བའི་སྡུག་བསྔལ་ཡོད་རེད། ན་བའི་སྡུག་བསྔལ་ཡོད་རེད། ཤི་བའི་སྡུག་བསྔལ་ཡོད་རེད། ད་ག་རེ་ཡིན་ན་འདྲ་མི་འདྲ་ཡོད་ཆོག་རོ། སྣ་ཚོགས་སུ་གནས་སུ་གྱུར་ཅིང་ཟེར་དུས་གནས་སྟངས་དེ་འདྲའི་ཅིག་ལ་ཆགས་རེད་ཟེར། སི་ཅུ་ཨེ་ཤན་ཟེར་ཡ་ཅོ་རོ། གནས་སྟངས་དེ་འདྲའི་ཅིག་འོག་ལ་ཨ་ནི་ཆགས་འགྲོ་རེད་ཟེར་ང་ཚོ་རོ། གནས་སུ་གྱུར་ཅིང་སེམས་རབ་ཏུ་མ་ཞི་བས། སེམས་རབ་ཏུ་མ་ཞི་བ་ཟེར་དུས་ད་རྒྱལ་བ་རིན་པོ་ཆེ་ཚིག་དུ་མང་པོ་ཞིག་ཅིག་བེད་སྤྱོད་གཏོང་ཡོད། ནམ་རྒྱུན་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ང་ཚོ་སེམས་མ་ཞི་བ། སེམས་འཁྲུག་བསྡད་ཡོད་རེད། རྟག་པར་རེ་བཟུང་ཡོད། སེམས་སྐྱིད་པོ་མེད་པ་ཆགས་ཏེ་འཁྲུག་བསྡད་ཡོད་རེད། མ་ཞི་བ་ཟེར་བ་དེ་རེད། སེམས་ཞི་བདེ་མེད་པ་རོ། པིས་མེད་པ་ལབ་རོ། ཨ་ནི་ང་ཚོ་དཔེ་སེམས་ཟང་ངེ་ཟིང་ངེ་ཆགས་དེ་ཅིག་སྐྱིད་པོ་མེད་པ། ད་དེ་ཚོ་འོང་གི་སེམས་མ་ཞི་བའི་དུག་གསུམ་གྱིས། དུག་གསུམ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དུ་རོ། ལུས་སེམས་ངལ་བཞིན་དུ། ངལ་ཟེར་དུས་དཀའ་ལས་ཁག་པ་རེད་རོ། ངལ་ཟེར་བ་དེ་དཀའ་ལས་ཁག་པ་རེད། ལུས་དང་སེམས་གཉིས་ཀ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དབང་གིས་དཀའ་ངལ་ཡོང་བསྡད་ཡོད་རེད་ཟེར་བ། འདོད་ཆགས་དབང་གིས་གི་ཕའི་ང་གཅིག་དགོས་འདུག་གཉིས་དགོས་འདུག་བསམ་བསམ་བློ་མི་འཁོར་ཀུན་འཁོར་འཁོར་ནས་ཨ་ནི་སེམས་ལ་དཀའ་ངལ་ཡོང་བསྡད་ཡོད་རེད། ཁོང་ཁྲོ་དབང་གིས་ཁོ་ང་གཅིག་གཅིག་གཅིག་བྱས་སོང་། ཁོ་ང་གུས་ཞབས་བྱས་མ་སོང་། ཁོ་ང་ལ་གཅིག་གཅིག་བྱས་མ་སོང་བསམ་ནས་ཁོང་ཁྲོ་ལངས་ནས། དེ་ཆ་གི་པོ་ཤོར་འདུག་པ་རེད། མི་ཁ་ཤས་གུས་ཞབས་ཞུ་གོ་བོར་ཐག་ཆོད་རོ། གད་མོ་ཤོར་ཡ་ག་ཡོད་རེད། འོ་དེ་བྱེད་དུས་དེ་འདྲའི་ཁོང་ཁྲོ་ལངས་ཡོད་རེད། དགེ་འདུན་པ་དེ་གྱིས་གུ་ཡངས་བྱེད་མ་སོང་ཟེར་ན་རྡ་རམ་ས་ལ་ང་ངོ་ཤེས་པ་ཅིག་དབྱིན་ཇི་ཅིག་གུ་ཡངས་བྱེད་མ་སོང་ཟེར་སྤྲོ་ཞེ་པོ་ལངས་འདུག་ལབ་ཡིན་པ། ཀུན་དགའ་ཟ་ཁང་ནང་ལ་ཀོ་ཧྥི་བཏུང་བ་སོང་ནས་ཁོ་པེ་ཤ་ཕར་སྤྲད་ཟེར་དུས་ཁོས་ཐེང་ཁིའུ་ལབ་དུས་ཕར་ཕྱོགས་དེ་ཁྱོན་ནས་ལབ་མི་འདུག་བོད་པ་ཟེར་ཡ་ཁྱད་མཚར་ཞིག་འདུག་ངས་པེ་ཤ་སྤྲད་ཀྱི་ཡོད་ད་ཟེར་ཏེ་ཁོང་ཁྲོ་ལངས་ཏེ་ངའི་ཤག་ལ་ཕར་མེ་འབར་སླེབས་སོང་། ཁོང་ཁྲོ་ཞེ་པོ་ལངས་བྱས་ག་རེ་བྱས་ཏེ་ཁོང་ཁྲོ་ལངས་སོང་ལབ། ཁྱད་མཚར་ཞིག་འདུག་ག་རེ་བྱས་སོང་ལབ། ཀུན་དགའ་གེ་སི་ཧའུ་སི་ནང་ལ་ཀོ་ཧྥི་བཏུང་ག་ཅིག་འགྲོ་ཡིན་ཟེར། ཁོས་པེ་ཤ་ཕར་སྤྲད་ཡིན་ཟེར། པེ་ཤ་ཕར་སྤྲད་ཟེར་དུས་དངོས་གནས་བྱས་ན་ངས་པེ་ཤ་སྤྲད་ཡོད་ར། ཐེང་ཁིའུ་ཐུགས་རྗེ་ཆེ་ལབ་དགོས་ར། ཅིག་ལབ་མ་འདུག་ཁོས་ཕར་ཐུགས་རྗེ་ཆེ་ལབ་ཡིན། ཡ་ཡ་ལབ་འདུག་ཟེར། དེ་ལབ་ཡ་ཡོད་རེད་ཟེར། འོ་དེ་སོང་རེད་ད་གོ་ལྟར། དེ་ཁོང་ཁྲོ་ལངས་ཡ་དེ་ཁ་ཤས་གུ་ཡངས་མ་བྱས་དུས་ཁོང་ཁྲོ་ཞེ་པོ་ལངས་རེད་མི་དེ་ཚོ་ར། གུ་ཡངས་མ་བྱས་པ་ལ་བརྟེན་ནས་ཁོང་ཁྲོ་ཞེ་པོ་ལངས་དེ་བྱས། ཨ་ནི་འདོད་ཆགས་དབང་གིས་གི་སེམས་ཟང་ཟིང་ག་ཞེ་པོ་ཆགས་ཡོད་ར། ང་ཚོ་ཀྱི་སོ་སོ་གྲོགས་དགོས་ཡ་དང་གྲོགས་མ་ཐོབ་པའི་གི་ཆགས་པའི་དབང་གིས། ཨ་ནི་མ་རིག་པའི་དབང་གིས་སོ་སོ་ནོར་འཁྲུལ་མང་པོ་བྱས་སེམས་མ་སྐྱིད་པ་ཟང་ཟིང་གང་ག་དེ་ཙམ་བྱས་བསྡད་ཡོད་རེད། དུག་གསུམ་གྱིས་ལུས་སེམས་ངལ་བཞིན་དུ། ངལ་བཞིན་དུ་དཀའ་ལས་ཁག་ནས་ཟེར་བ། མཐར་འཆི་བས་ཟེར་བ། དཀའ་ལས་རྐྱང་རྐྱང་ཁག་བྱས་ནས་མཐའ་མ་དེ་ལ་ཤི་འགྲོ་གི་རེད་ཟེར་བ་ད། ཁོ་དེ་རེད་དོན་དག་རྡོག་རྡོག་དེ། ད་དེ་ཤེས་ཡོད་རེད། ཆོས་ཤེས་ཡ་དེ་ག་རེ་ཟེར་ན། ཁྱོད་རང་ཆོས་བྱེད་དགོས་ད་ཟེར་ཨིན་ཁི་རི་ཅིག་ལབ་ཡོད་རེད་རོ། ད་ཐ་ན་ཁྱོད་རང་ཁྲིད་དུས་སྐྱིད་ཐག་ཆོད་འདུག་ཁྲིད་ན་སྐྱིད་ཐག་ཆོད་ཡ་ཟེར་གི་ཡོད་མ་རེད་ད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་འཕྲོག་ཏུ་ཡོད་རེད་སེམས་ཁྱོད་རང་། དེ་འདྲའི་སྐོར་རང་སྐོར་ནས་འཕྲོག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 ་མཐའ་མ་ཤི་འགྲོ་གི་རེད་ད་ཟེར་བ། དེ་འདྲའི་ད་མང་པོ་ཞིག་རེད་རོ། ངེད་ཚོ་མང་ཆེ་ཤོས་ཀྱི་དང་པོ་དེ་ལ་ཏོག་ཙམ་སྤུ་འདྲ་བོ་ཡིན་ཙང་ཨ་ནེ་ཀྱི་ཕོ་གསར་འདྲ་བོ་ཀྱི་མོ་གསར་འདྲ་བོ་ཡིན་ཙང་ཤི་ཡག་ཞེ་དྲག་ཞེ་དྲག་བསམ་བློ་མ་འཁོར། ཧོབ་ཀ་ལ་སྐྱེ་སླེབས་དུས་ཨོ་ད་ང་ཤི་རན་མ་སོང་བསམ་བསམ་དེ་སླེབས་དུས་དེ་ནས་ད་ཀྱི་མི་འདུག་ཟེར་ཟེར་འདྲ་བོ་ཀྱི་འདུག་མི་མང་པོ་རེད་དོ། དེ་འདྲ་དཔེ་མང་པོ་ཐུག་འདུག་ད། ད་ཀྱི་ཨའོ་ད་ལྷུག་ལྷུག་ཏོག་ཙམ་བྱེད་དགོས་ས་རེད་མ་གཏོགས་པ་ལ་ཤི་ཡག་ལ་ཞེ་དྲག་ལྷག་མི་འདུག་ད། ད་ཀྱི་བྱེད་དགོས་བྱེད་དགོས་དྲན་རྐྱང་རྐྱང་དེ་འདྲའི་ནང་ལ་ལྷག་སོང་། ད་ཏོག་ཙམ་ཆུང་འདྲ་ཏོག་ཙམ་བྱེད་ལྷུག་ལྷུག་འདྲ་ཏོག་ཙམ་བྱེད་ན་མ་གཏོགས་ཅིག་བྱེད་ཡག་རག་ས་མ་རེད་ད་ཟེར་མཁན་དེ་འདྲ་དཔེ་མང་པོ་ཐུག་སོང་ང་། འོ་དེ་འདྲའི་རེད་འགྲོ་གི་རེད་ཟེར་ལབ། ད་གང་ལྟར་ཟང་ཟིང་ང་རྐྱང་རྐྱང་ནང་ལ་ཤི་འགྲོ་གི་རེད་ཟེར་ལབ། མཐར་འཆི་བའི་ཆོས་བརྒྱད་ལས་མ་འདས་རྨུགས། འདས་ཟེར་བ་དེ། འདས་ཟེར་བ་དེ་འདས་རེད་ཟེར་ལབ། མ་འདས་རྨུགས་ཟེར་ལབ་དེ་དེ་ལ་འགྲོ་ས་ཡོད་མ་རེད་ལབ་རོ། ཚིག་འདི་འདྲའི་དཔེ་མང་པོ་བེད་སྤྱོད་གཏོང་རེད། མ་འདས་སོ་ཟེར་ལབ་དེ་འགྲོ་ས་དེ་མ་གཏོགས་ཡོད་མ་རེད་ཟེར་ལབ་རོ། མ་འདས་རྨུགས། རྨུགས་ཟེར་བ་དེ་ལ་དམིགས་བསལ་གོ་ཡ་ཟེར་གྱི་ཡོད་མ། དེ་ཡང་། ད་ཤེས་ཡོད་ད་དེ་ནས་མ། སྐྱེ་རྒ་ན་འཆི་གི་སྡུག་བསྔལ་ནང་ནས་སྐྱེ་བའི་སྡུག་བསྔལ་དེ་ཤེས་ཡོད་རེད་ད། ད་དེ་ནས་མ། ས་བཅད་དུ་མ་སྐྲག་ཡོང་དོ། མི་ཡི་སྡུག་བསྔལ། འགྲོ་བ་གཞན་གཉིས་ཀྱི་བདེ་འགྲོ་གཞན་གཉིས་ཀྱི་སྡུག་བསྔལ། ཞར་བྱུང་འགྲོ་བ་རིགས་དྲུག་གི་སྡུག་བསྔལ་བཤད་པ་ས་ས་བཅད་དུ་མ་ཤེས། ད་མི་ཡི་སྡུག་བསྔལ་དེ་ཤེས་བྱེད། མི་ཡི་སྡུག་བསྔལ་དེ། ད་མི་ཡི་སྡུག་བསྔལ་ལ་དང་པོ་སྐྱེ་བའི་སྡུག་བསྔལ་ཟེར་བ་དེ་ཤེས་ཡོད་རེད་རོ། མ་འདས། དེ་ཡང་སྐྱེ་གནས་བཞི། སྐྱེ་བའི་སྡུག་བསྔལ་རེད་མི་འདུག་དེ་ཡང་སྐྱེ་གནས་བཞིར་གསུངས་པ་ཡང་། སྐྱེ་གནས་བཞི་ཟེར་བ་དེ་དེ་འདྲ་ཅིག་རེད། ཁྱོད་ཚོ་བྱ་ཡ་ཡོད་ཀྱང་ཡོད་སྐྱེ་གནས་བཞི། ཡ་སྐལ་བཟང་འོ་ཅག་བྱ་ཡ་ཡོད་གཞན་མ་དེ་ཚོ་བྱ་ཡ་ཡོད་ཁྱོད་ཚོ་སྐྱེ་གནས་བཞི་ཟེར་བ་དེ། ད་ག་རེ་ཡིན་ས། གཞན་པ་དེ་ཚོ་ཅིག་ལབ་བཅུག་ད་སྐལ་བཟང་འོ་ཅག་ཏོག་ཙམ་གོ་ད། ལབ་ཡ་ཡོད་ཁྱོད་ཚོ། དེ་ལ་སྐྱེ་གནས་བཞི་དེ་འདི་རེད། མངལ་སྐྱེས། སྒོང་སྐྱེས། དྲོད་སྐྱེས། རྫུས་སྐྱེས། ད་རེད་ད། ཨ་ནི་དེ་ལ་སྒོང་སྐྱེས་ཟེར་དུས་ཧ་མོ་བོ་ཅིག་གི་མི་འདུག་སྒོ་ང་ནང་ལ་བྱིའུ་དེ་ཚོ་སྐྱེ་གི་ཡོད། དེ་ལ་སྒོང་སྐྱེས་ལབ་རེད། བྱིའུ་དེ་ཚོ་སྒོ་ང་ནང་ལ་སྐྱེ་གི་ཡོད་རོ། རོ། བྱིའུ་དེ་ཚོ་སྒོ་ང་ནང་ལ་སྐྱེ་གི་ཡོད་རོ། སྒོ་ངའི་ནང་ལ་སྐྱེ་གི་ཡོད་རོ། དེ་བྱེད་དུས་ཁོ་སྒོང་སྐྱེས་ལབ་རེད། དེ་ལྟ་ལས་སླ་བོ་རེད་དོ། སྒོ་ང་ནང་ལ་སྐྱེ་མཁན་རེད་སྐྱེ་གི་ཡོད་རེད་ལབ། དྲོད་སྐྱེས་ཟེར་དུས་ང་ཚོ་དྲོད་ལ་བརྟེན་ནས་སྐྱེ་འོང་ཡ་ཅིག་ཡོད། ཤིག་དང་འདི་ཚོ་རེད་རོ། གཟུགས་པོ་ནང་ལ་ཤིག་ཟེར་ཡ་ཅིག་སྐྱེ་ཡོད་ང་ཚོ། གཟུགས་པོ་ནང་ལོགས་ལ་ཁོ་དྲོད་ལ་བརྟེན་ནས་སྐྱེ་ཡོང་རེད། ཆུ་ཚ་བོ་དེ་ཚོ་ནང་ལ་སྐྱེ་འོང་ཡོང་དོ་ཁ་ཅིག་རོ། དྲོད་སྐྱེས་ཟེར་བ་དེ་དྲོད་ལ་བརྟེན་ནས་ད་འབུ་དེ་ཚོ་མང་ཆེ་ཤོས་ཡིན་གྱི་རེད། དབྱར་ཁ་འབུ་མང་པོ་ཅིག་སྐྱེ་འོང་དོ། དྲོད་ལ་བརྟེན་ནས་འབུ་མང་པོ་ཅིག་སྐྱེ་ཡོང་དོ། རོ། དྲོད་སྐྱེས་ཟེར་བ་དྲོད་ལ་བརྟེན་ནས་སྐྱེ་འོང་མཁན་རེད་སྐྱེ་ཡོད། སྒོ་ང་ལ་སྐྱེ་མཁན་རེད་སྐྱེ་ཡོད་རེད་ཟེར་རོ། ཨ་ནི་རྫུས་སྐྱེས་ཟེར་བ་དེ་རེད། ད་འདི་རེད། གཙོ་ཆེ་ཤོས་ཆེ་ཤོས་རྫུས་སྐྱེས་ཟེར་བ་དེ། གཟུགས་མེད་ཁམས་ཀྱི་གང་ཟག་དེ་ཚོ་གང་ག་རྫུས་སྐྱེས་སོགས་འདྲ་ཅིག་རེད་རོ། ཁམས་བཟང་ཡོད། མི་ཨ་ནི་གཟུགས་ཁམས་གཟུགས་མེད་ཁམས་ཟེར་བ་དེ་གཟུགས་མེད་ཁམས་ཟེར་བ་དེ་རྫུས་སྐྱེས་འདྲ་བོ་རེད། དེའི་ནང་ལ་བར་དོ་ཟེར་ཡ་སོགས་ངེད་ཚོ་རོ། མི་ཤི་ཚར་ནས་སྐྱེ་བ་རྗེས་མ་མ་བླངས་བར་ལ་བར་དོ་ལ་འཁྱམས་བསྡད་ཡོད་རེད་ལབ་ཡ་ཅིག་དོ། འོ་འདི་གང་ག་དེ་ལ་རྫུས་སྐྱེས་ཟེར་བ་དེ། རྫུས་སྐྱེས་ཟེར་བ་དེ་འདི་འདྲའི་ག་འདྲས་ཅིག་ལ་རྫུས་སྐྱེས་ལབ་རེད་ཟེར་ལ། ཡ་དེ་ཅིག་ལ་དྲི་བ་ཅིག་གཏོང་དགོས། རྫུས་སྐྱེས་ཟེར་དུས་ག་འདྲས་ཅིག་ལ་རྫུས་སྐྱེས་ལབ་རེད། རྫུས་སྐྱེས་དང་མངལ་སྐྱེས་གཉིས་ཁྱད་པར་ག་ཡོད་རེད། མངལ་སྐྱེས་དེ་ད་ཨ་མའི་མངལ་ནས་སྐྱེས་ཡོང་གི་རེད། རྫུས་སྐྱེས་དེ་རྫུ་འཕྲུལ་གྱིས་སྐྱེ་བ། རྫུ་འཕྲུལ་རང་ལབ་མ་རེད། ད་ལྟ་རྫུས་སྐྱེས་ཟེར་བ་དེ་ར་ཙ་བཏགས་རྩ་ཞབས་ཀྱུ་རྫུས་ནས་རྫུས་རེད་རེད་བ། རྫུས་ཏེ་སྐྱེ་བ་ཟེར་ལབ་རེད་བ། ད་སྐྱེ་ཐོག་རྫུས་གོ་སྟངས་བྱས་ན་ཏག་ཏག་སླེབས་ཡོད་རེད། ད་ཁྱོད་རང་ཁྱོད་ཚོ་བོད་ཡིག་ཡག་པོ་ཆགས་ཤག་ད་གང་ལྟར་ག་རེ་བྱེད་ལབ་མ་བྱེད་ད་ལྟ་ས་མེད་པ་བཟོ་འགྲོ་ཡ་རེད་ཤག་ཁྱོད་ཚོ་གིས། གོ་བ་དང་ཏག་ཏག་སླེབས་ན་མ་སླེབས་ན་བོད་ཡིག་དེ་ཡག་པོ་ཆགས་ཤག་བོད་ཡིག་དེ་ཡག་པོ་སླེབས་པ་ཡིན་ན་ཨེ་འདྲ་ཅིག་ཡོད་རེད། བོད་ཡིག་ཡག་པོ་ཅིག་ཡོད་པ་ཡིན་ན། གོ་བ་དེ་ཕར་ཚུར་ཞེ་དྲག་འགྲོ་བཅུག་མ་རེད། ཁོ་དེ་བ་ལ་དཔེ་ཆ་ཞེ་པོ་ཅིག་སྤུས་དག་ཅིག་ལྟ་མ་ཐུབ། ཞེ་པོ་ཅིག་མ་ངེས། ཞེ་པོ་ཅིག་མ་ཤེས་ན་ཡང་། ཁོ་གོ་བ་ལོག་པ་ཞེ་དྲག་འགྲོ་བཅུག་མ་རེད། ཡི་གེ་གོ་རྟོགས་དེ་དེ་བ་ཅིག་ལ་སྐོར་ར་བརྒྱབ་བསྡད་རེད་ཁོ། ཏག་ཏག་ཅིག་བརྗོད་མ་ཐུབ་ཅིག་སྐོར་སྐོར་ར་སྐོར་ར་བརྒྱབ། ད་ཡི་གེ་དེ་འགྲོ་སྟངས་ཅིག་མེད་ན་ཕྱོགས་ཆོད་ནས་མེད་ས་དེ་ནས་འགྲོ་འགྲོ། མི་ནི་སོ་ཊ་ཤེས་ཟེར་དུས་ནེའུ་ཡོག་རྐྱང་རྐྱང་ལབ་བསྡད་རེད་དེ་ནི། ད་རྙོག་སོ་ཟབ་ས་འདྲ་བོ་ཆགས་འགྲོ། ཡི་གེ་འགྲོ་སྟངས་དེ་ཁྱོན་ནས་མེད་ན་ཁོ་རོ་ཁོ་རོ་ད་གོ་མྱོང་མི་མྱོང་ཤེས། རྫུས་སྐྱེས་ཟེར་བ་འདི་རེད། མངལ་སྐྱེས་ཟེར་བ་དེ་རིམ་པས་རིམ་པས་བྱས་ནས་སྐྱེ་ཡོད་ར། དང་པོ་དེ་ལ་སྐྱེ་ཕ་མའི་ཁུ་ཁྲག་འདྲ་བོ་ཅིག་གྲུབ། ཨ་ནི་དེ་ནས་ཡར་གཟུགས་པོ་འདྲ་བོ་ཅིག་གྲུབ། དེ་ནས་ཡར་ཅིག་ཤ་གྲུབ། རུས་པ་གྲུབ། རིམ་པས་རིམ་པས་བྱས་དེ་ནས་མིག་དང་སྣ་བུག་དང་དེ་ཚོ་རིམ་པས་རིམ་པས་གྲུབ་དགོས་ཡོད་ར། མངལ་སྐྱེས་ཟེར་བ་དེ་དེ་ཚོ། རྫུས་སྐྱེས་ཟེར་བ་ཧོབ་དེ་ཁ་ལ་དུས་མཉམ་དུ་གྲུབ་བསྡད་ཡོད་རེད། རྦད་དེ་ཆ་ཚང་པའི་འདི་རེད། བར་དོ་བ་དེ་ཚོ། འདི་ནས་ཤི་ཚར་མ་ཐག་ཏུ་གཟུགས་པོ་ཆ་ཚང་གྲུབ་བསྡད་ཡོད་རེད་ཁོ། འགྲོ་ཆོག་ཆོག་རྒྱུག་ཆོག་ཆོག་ཁ་ལག་ཟ་ཆོག་ཆོག་ད་རང་ལ། དེ་ལ་རྫུས་སྐྱེས་ལབ། རྫུས་སྐྱེས་ཚེ་ཤོག་ཟེར་དུས་ཧོབ་དེ་ཁ་ལ་ཆ་ཚང་ཅིག་གྲུབ་སྟེ་རིམ་པ་ཁྱོན་ནས་བརྒྱུད་མ་དགོས་པ། ག་ལེ་ག་ལེ་ཡར་ཁྱོན་ནས་གྲུབ་མ་དགོས་པ། ཆ་ཚང་གྲུབ་བསྡད་ཆོག་ཅིག་ལ་རྫུས་སྐྱེས་ལབ། རྒན་ལགས། རྒན་ལགས་ཁ་སང་སྔོན་མ་ཀི་ལོ་ཌི་ལབ་ཅིག་ཌིག་ཤ་ན་རི་འདྲ་ཅིག་ཨེབ་ཅིག་བཏང་ཡིན་པ་འདི་ཡག་པོ་འདུག་ལབ་ནི། འདི་ནང་ལ་ཡང་ད་བྲིས་ཡིན་པ་སྐྱེ་གནས་བཞི་ལབ་ནི། འདི་ནང་ལ་རྫུས་སྐྱེས་རེད། ར་ཛ་བཏགས་རྫ་ཞབས་ཀྱུ་རྫུ་ས་རྫུས། རྫུན་མ་རེད་ཤག་ར་ཛ་བཏགས་རྫ་ཞབས་ཀྱུ་རྫུས་སྐྱེས། འོ་དེ་རེད་དེ། དེ་རེད་དེ། གློ་བུར་དུ་སྐྱེ་བའི་སེམས་ཅན་དཔེར་ན་ལྷ་དང་དམྱལ་བའི་སེམས་ཅན་སོགས་ལ། ད་རེད། གློ་བུར་དུ་སྐྱེས་ཟེར་དུས་ཁོ་རིམ་པ་ཡོད་མ་རེད། ཁོ་ག་ལེ་ག་ལེ་གྲུབ་ནས་དང་པོ་ཕ་མའི་ཁུ་ཁྲག་བྱས་ནས་རིམ་པ་བྱས། མངལ་སྐྱེས་ཡིན་ན་ཕ་མའི་ཁོག་ལ་ས་འདག་དགོས་ཟེར་བསྡད་ཡོད་རོ། ཁོ་རིམ་པས་རིམ་པས་ཆེར་ཆེར་ཆེར་འགྲོ་གི་ཡོད་རོ། འདི་ཡོད་མ་རེད། ཧོབ་ཁ་ལ་གྲུབ་བསྡད་ཡོད་རོ་ཁོ། འོ་དེ་ལ་རྫུས་སྐྱེས་ལབ། ཧོབ་ཁ་ལ་སྐྱེ་ག་འདྲ་ཞིག་རེད། ལྷ་དང་དམྱལ་བའི་སེམས་ཅན་ཚོ་ཧོབ་མ་ལ་སྐྱེ་བ་རེད། དེ་རེད་དེ་རེད། ཕ་མ་ཡོད་མ་རེད། ཁོ་ཚོ་མངལ་སྐྱེས་ཡོད་མ་རེད། ལྷ་ལ་ཕ་མ་ཡོད་མ་རེད། ཕ་མ་དང་གང་ཡོད་མ་རེད། ཧོབ་ཁ་ལ་སྐྱེས་བསྡད་ཡོད་རེད། དམྱལ་བའི་གི་སེམས་ཅན་དེ་ཚོ་ཧོབ་མ་ལ་སྐྱེ་བ་རེད། རེད་རེད། ཕ་མ་གང་ཡོད་མ་རེད་ཁོ་ཚོ་ལ། ལགས་ལགས་ལགས་ལགས། ཨ་ནི་ད་དྲོད་གཤེར་ལབ་དེ་ག་རེ་ལབ་རེད། དྲོད་གཤེར་ཟེར་དུས་དྲུག་རེད། ད་ང་ཚོ་ད་ར་བཏགས་དྲ་ན་རོ་དྲུག་ད་ར་བཏགས་དྲ་ན་རོ་དྲུག་ཏུ་དྲུག་ཟེར་བ་དེ་དྲུག་ལ་བརྟེན་ནས་སྐྱེས་བསྡད་རྒྱུ་རེད་ཀྱི་ཡོད་ར། དེ་ཚོ་རེད། ད་དེ་ཚོ་ད་འབུ་ད་དེ་ཚོ་རེད། ཨ་ལས་འབུ་དེ་ཚོ་ལ་ཕ་མ་ཡོད་མ་རེད། ཁོང་ཚོ་དྲོད་ནས་སྐྱེ་བ་ར། དེ་འདྲའི་མི་ཅུང་མང་པོ་ར་ཤིག་ད་དེ་ཚོ་ད་མང་པོ་ཅིག་ཕ་མ་ཡོད་ཀྱི་མ་རེད། རྩྭ་དེ་འདྲའི་དུག་ལོག་དང་ཨེ་འདྲའི་རས་དེ་འདྲའི་ཕར་རུས་པ་ཆགས་འགྲོ་དུས་འབུ་ཆགས་འགྲོ་གི་འདུག་ཁོ་ཚོ་མང་པོ་ཅིག་ཕ་མ་དེ་འདྲའི་གང་ཡོད་མ་རེད། རྩྭ་དེ་འདྲའི་འབུ་ཆགས་འགྲོ་གི་འདུག་ཁ་ཤས། ཁ་ལག་རུལ་དུས་ད་རུང་འབུ་ཆགས་བསྡད་འདུག་ལགས་ལགས་ལགས། ཐུགས་རྗེ་ཆེ་གནང་། དྲུག་ལ་བརྟེན་ནས་སྐྱེ་མཁན་དེ་ཚོ་ལ་སྐྱེ་གནས་བཞི་ཟེར་བ་དེ་རེད་ད། ད་འདི་ནས་མར་རྟེན་འབྲེལ་ཡན་ལག་12་སྐོར་ལ་བཤད་ཡོང་ཡོད་རེད། སྐྱེ་གནས་བཞི་ཟེར་བཤད་ཡོང་དུས་རྟེན་འབྲེལ་ཡན་ལག་12་སྐོར་བཤད་ཡོང་ཡོད་རེད། འདི་ནས་མར་འགོ་བཙུགས་ཡོང་ཡོད་རེད། དེ་ཚོ་མཉམ་དུ། དེ་གཅིག་རེད་བ། སྐྱེ་གནས་བཞི་བཟུང་བར་ཡང་ཟེར། གཙོ་ཆེ་བ་མངལ་སྐྱེས་ཀྱི་དབང་དུ་བྱས་པ་ཡིན། ད་ལྟ་བཤད་ཡག་དེ་གཙོ་བོ་ཨ་མའི་ཁོག་ནས་སྐྱེ་མཁན་དེ་ཚོ་ལ་བཤད་ཡོད་ཟེར་བ། རྫུས་སྐྱེས་དེ་ཚོ་ཞེ་དྲག་བཤད་གི་མེད་ཟེར་བ། ཁོ་ག་རེ་ཟེར་ན་དེ་བཤད་དགོས་ར། སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒས་པའི་སྡུག་བསྔལ། འཆི་བའི་སྡུག་བསྔལ་ཟེར་རིམ་པ་བཞིན་འགྲོ་དགོས་ཡོད་ར། རྫུས་སྐྱེས་དེ་ཚོ་དེ་ཞེ་པོ་ཞེ་པོ་ཡོད་མ་རེད། ཁོ་སྐྱེ་བའི་སྡུག་བསྔལ་ཟེར་ཕལ་ཆེར་ཡོད་མ་རེད། ཁོ་ལ་ཧོབ་ཁ་ལ་སྐྱེས་བསྡད་ཡོད་རེད། རོ། སཌ་ཌེན་ལི་ཟེར་ཡ་ཅོ། ད་ད་ལྟ་བཤད་ཡ་དེ། མངལ་སྐྱེས་ཀྱི་དབང་དུ་བྱས་པ་ཡིན་ཟེར་བ། ཨ་མའི་ཁོག་ལ་སྐྱེ་མཁན་དེའི་དབང་དུ་བྱས་ནས་བཤད་ཡོད་ཟེར་བ། དབང་དུ་བྱས་ཏེ་སློབ་སྤྲིང་ལས་ཟེར་བ། ད་དེ་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པའི་གི་སློབ་སྤྲིང་ཟེར་བ་དེ་ཡིན་པ། དེ་ལ། ཨ་ནི་སློབ་དཔོན་ཙནྡྲ་གོ་མི་ཟེར་བ་དེ་ལ་གཏོང་མ་རེད། སློབ་སྤྲིང་ཟེར་བ་དེ་སློབ་མ་ཙནྡྲ་གོ་མི་ཟེར་བ་དེ་ལ་གཏོང་ཆོག་དེའི་ནང་ལ་དེ་འདྲས་ཡོད་རེད། ཤིན་ཏུ་མི་བཟད་དྲི་ང་མི་གཙང་། སྐྱུར་བའི་འགག་ཟེར་ལབ་འདུག་ད་དེ་ཁོ་རེད་རེད་བ། ཁོ་རང་ ཤིན་ཏུ་མི་བཟད་ཟེར་དུས་ཤིན་ཏུ་ཟེར་དུས་ཞེ་པོ་ཅིག་ཟེར་བའི་བཟོ་འདྲ་རེད་བ། ཤིན་ཏུ་ཟེར་དུས། མི་བཟད་ཟེར་དུས་རྫོགས་ཡག་མེད་ཀྱོག་ལབ་རེད་བ། ཨེན་ལེས་ལབ་རེད་བ། རྫོགས་ཡག་མེད་ཀྱོག་ལབ་རེད་བ། དྲི་ང་ཟེར་དུས་དྲི་མ་དཔེ་སྡུག་ཅག་ལབ་རེད་བ། དྲི་ང་ཟེར་དུས་དྲི་མ། དྲི་མ་དཔེ་སྡུག་ཅག་དེ་འདྲ་ལབ་རེད་བ། མི་གཙང་ཟེར་དུས་བཙོག་པ་ལབ་རེད་བ། བཙོག་པ་ལབ་རེད་བ། མི་གཙང་པ་ཟེར་དུས་ད་ང་ཚོ་བཙོག་པ་ལབ་རེད་བ། མི་གཙང་པ་ཟེར་དུས་གཙང་མ་དེ་ལ་གཙང་མ་རེད་བ། མི་གཙང་པ་ལབ་ན་ཨ་ནི་བཙོག་པ་ཆགས་བསྡད་ཀྱི་རེད་བ། གཙང་མ་གཙང་མ་ལ་མི་གཙང་པ་ཆགས་ན་ལབ་ན་བཙོག་པ་ཆགས། གཅེར་བུ་ཟེར་དུས་བརྩིགས་བཞག་ཀྱོག་ལབ་རེད་བ། ཨེ་འདྲ་སྐེ་མགོ་ལ་སྐེ་ཡར་བརྩིགས་བཞག་ཀྱོག་ཐ་ཡར་ལབ་མ་རེད། དབྱིན་ཇི་སྐད་ནང་ལ་ཨེ་འདྲ་ཡར་སྤུངས་བཞག་ཀྱོག་འདྲ་བོ་རྒྱུ། འོ་དེ་འདྲ་བྱས་བཞག་ཀྱོག་དེ་ལ་ཨ་ནི་བརྩིགས་བཞག་ཀྱོག་གཅེར་བུ། འགག་ཟེར་དུས་ད་དེ་རེད་རེད་བ། འགག་དཔེ་དོག་པོ་འདུག་ཟེར་ལབ་མ་རེད། ང་ཚོ་འགག་དཔེ་དོག་པོ་དཔེ་འདུག་དེ་ནི་པ། འགག་དེ་འདྲ་འདུག་ག་རེ་ལ། འགག་ཟེར་བ་དེ་ང་ཚོ་ཁྱེད་ཚོ་བོད་པའི་སྐད་ང་ཚོ་ལུང་པའི་སྐད་ཡིན་ན་ཞེ་པོ་བེད་སྤྱོད་གཏོང་རེད། འགག་དཔེ་ཕུ་སུ་དོག་པོ་འདུག་ལ་ཨེ་འདྲ་འགྲོ་ས་ཊ་ནལ་ཟེར་ལབ་མ་རེད། ཨེ་འདྲ་འདྲ་བོ་འདུག་ཊ་ནལ། ཊ་ནལ་ཟེར་ཡ་འོ་འདི་ལ་འགག་ལབ། འགག་ལབ། ཊ་ནལ་ཟེར་ལབ་རོ། འགག་དཔེ་དོག་པོ་དེ་ད་ཨ་མའི་ཁོག་ལ་འགྲེལ་བཤད་བརྒྱབ་དེ་ཡོད་ད། ད་དེ་ཨ་མའི་ཁོག་པའི་ནང་ལ་འགྲེལ་བཤད་བརྒྱབ་དེ་ཡོད་ད། དེ་སྡུག་བསྔལ་ཡོད་པའི་གི་རྒྱུ་མཚན། དང་པོ་སྐྱེ་བའི་གི་སྡུག་བསྔལ་ཡོད་རེད། ཡོད་པའི་གི་རྒྱུ་མཚན་ཨ་མའི་ཁོག་པའི་ནང་ལ་སྡུག་བསྔལ་ཞེ་པོ་ཅིག་ཡོད་རེད་ཟེར་འགྲེལ་བཤད་བརྒྱབ་དེ་ཡོད་ད། དེ་ཨ་མའི་ཁོག་པའི་ནང་ལ་འགྲེལ་བཤད་བརྒྱབ་དེ་ཡོད་ད་ཁོ་ལ། འགག་འགག་ཟེར་དུས་དགེ་བཤེས་ལགས་ཕུ་སུ་དོག་པོ་རུ་བྱེད་ན། ཨོ་ཕུ་སུ་དོག་པོ་འདྲ་བོ། ཕུ་སུ་དོག་པོ་རུ་བྱེད་ན་དབུ་སྐད་རུ་བྱེད་ན། ཨོ་ཕུ་སུ་དོག་པོ། ད་འདི་རེད་རོ། ཤིན་ཏུ་མི་བཟད་པ་རྫོགས་ཡ་མེད་ཀྱོག་དྲི་ང་ཟེར་ལབ་འོང་དུས། ད་མ་ཡི་ཁོག་པའི་ནང་ལ་ཨ་ནི་ཀྱི་གཙང་མ་དེ་ནི་མ་རེད་ཟེར་ལབ་བར་ཁོ་རང་བསྡད་ས་དེ་གཙང་མ་མ་རེད་ཟེར་ལབ་བར་རོ། གཅེར་བུ་ཟེར་ལབ་འོང་དུས་ཨ་ནི་ཀྱི་མི་གཙང་བ་སྤུངས་བཞག་ཀྱོག་འདྲ་བོ་མི་གཙང་བའི་གི་ནང་ལོགས་ལ་བསྡད་དེ་ཡོད་རེད་ཟེར་ལབ་མ་ཡི་ཁོག་པའི་ནང་ལ། འགག་ཟེར་དུས་མ་ཡི་ཁོག་པའི་ནང་ལ་ལ། རབ་ཏུ་དོག་པ་ཟེར་ལབ་འདུག་འགག་དཔེ་ཕུ་སུ་དོག་པོ་འདུག་ཟེར་ལབ་ཡ་ཏོ། དོག་ཟེར་བ་དེ་ཕུ་སུ་དོག་པོ་ལབ་རོ། དཔེ་ཕུ་སུ་དོག་པོ་ཟེར་ལབ། མུན་ནག་ཟེར་ལབ་འོང་དུས་ད་མ་ཡི་ཁོག་པའི་ནང་ལ་ནག་ཁུང་རོ་བ་ཟེར་གི་ཡོད་མ་རོ། མུན་ནག་ཟེར་ལབ་རོ། ནག་ཁུང་མུན་པ་ལྟ་བུ་ནག་ཁུང་ནང་ལ། ཐིབས་པོར་ཟེར་དུས་ཐིབས་ཟེར་བ་དེ། ང་ཚོ། སྤྲིན་པ་འཁྲིགས་བཞག་ཟེར་ཡ་རྒྱུ་དེ་ལ་ཐིབས་ཟེར་ལབ་རོ་ནམ་རྒྱུན་ང་ཚོ། འཁྲིགས་ཟེར་ལབ་རོ། ག་ལབ་དགོས་ན་དབྱིན་ཇི་སྐད་ནང་ལོགས་ལ། ཐིབས་བསྡད་པ། གནམ་ཐིབས་བསྡད་པ། གནམ་ཐིབས་བསྡད་པ། ཀླའུཌ་ཟེར་ཡ་དོ་ནི་སླེབས་དེ་ཀྱོག་དེ་ལ་གནམ་ཐིབས་ཟེར་ལབ་རེད་རོ། ནོར་སྐྱིད་དེ་ཕ་ཡུལ་འདི་ཞིའུ་ཡོར་ད་ཕ་ཡུལ་གྱི་ཕྱུག་པོ་ཡ་ཡིག་རེད་ད། གནམ་ཐིབས་བསྡད་པ་ཟེར་ལབ་རོ། ཨ་ནི། ཐིབས་པོར་འདུག་པ་ཡི་ཟེར་རོ། ད་དེ་འདྲ་ཅིག་ལ་འདུག་པ། ཕི་གི་ནག་ཁུང་དེ་འདྲ་ཅིག་ཨ་ནི་ནག་ཁུང་ཐིབས་བསྡད་པ་ན་བུ། མངལ་གནས་མངལ་ཟེར་བ་དེ་ད་དེ་རོ་གྲོད་ཁོག་ནང་ལོགས་ལ་བོ་རོ། མངལ་ཟེར་བ་དེ་གནས་ཟེར་ལབ་འོང་དུས་ཕི་ལ་བསྡད་བསྡད་པ་ཟེར་ལབ་བོ་རོ། དམྱལ་བ་ལྟ་བུའི་ཁོ་རོ་ཕི་གི་བསྡད་སའི་གི་དམྱལ་བ་ལྟ་བུ་ཆགས་དུ་ཡོད་རེད། ཁོ་ནག་ཁུང་རེད་དུ་ཡོད་རེད། མི་གཙང་བའི་ཕུང་པོ་སྤུངས་བཞག་ཀྱོག་འདྲ་བོ་ཅིག་ལ་བསྡད་དུ་ཡོད་རེད། འགག་ནི་དཔེ་ཕུ་སུ་དོག་པོ་ཡོད་རེད་ཟེར། ལྟ་བུའི་ནང་དུ་དེར་ཞུགས་ནས་དེ་ལ་བསྡད་དུ་ཡོད་རེད་ཟེར་བ་ཁོ་རོ། དེ་ལ་བསྡད་དུ་ཡོད་རེད་ཟེར། ལུས་ཁོ་རང་གི་ལུས་པོ་དེ་ཡང་སྐོམ་ཟེར་ལབ་འོང་དུས་ཨེ་འདྲ་ཁོམ་ཁོམ་བྱས་ཏེ་དེ་རྐང་པ་ཡར་སྐོམ་ཟེར་ལབ་མི་འདུག་ངས་སུ་རྐང་པ་མར་བརྐྱངས་རྐང་པ་ཡར་སྐོམ་ཟེར་ལབ་མི་འདུག་འོ་དེ་ལབ་པ་རེད། ལུས་སྐོམ་ཟེར་དུས་སྤུ་གུ་གྲོད་ཁོག་ནང་ལ་ཁོམ་ཁོམ་ཟེར་བསྡད་བཞག་རོ། རྐང་པ་བརྐྱངས་ནས་བསྡད་ས་ཡོད་མ་རེད་ཟེར་ལབ་པ་རེད་རོ། སྐོམ་དུ་གོ་ཡོད་རེད་ཟེར། ལུས་སྐོམ་ལ་སྡུག་བསྔལ་ཆེན་པོ། བརྣག་དགོས་སོ། བརྣག་ཟེར་བ་དེ་མྱོང་དགོས་སོ་ཟེར་ལབ་པ་རེད། མ་ཡ་ད་མྱང་ང་མྱང་ཟེར་བ་དེ་སྡུག་བསྔལ་མྱོང་དགོས་སོ་ཟེར་ལབ། ཁོག་པའི་ནང་གི་སྡུག་བསྔལ་དེ་ཤེས་རེད། ད་སྤུ་གུ་དེ་ཁོག་པའི་ནང་ལ་ཡོད་པའི་སྐབས་སུ་སྡུག་བསྔལ་འདི་འདྲ་ཡོད་རེད་ད། ད་ངོ་སྤྲོད་བྱེད་འོར་ང་ཚོ། ད་དེ་སྡུག་བསྔལ་རེད་དྲན་མི་འདུག་ན་སྡུག་བསྔལ་ཡིན་པ་ཧ་གོ་དགོས་ཡོད་རེད་ཟེར་ལབ་འོར། ད་དོན་དག་རྡོག་རྡོག་དེ་དེ་ལ་རེད་བ། དེ་ཁྱོད་རང་གི་སྡུག་བསྔལ་རེད་དྲན་མི་འདུག་ན་སྡུག་བསྔལ་རེད་ད། འཁོར་བའི་སྡུག་བསྔལ་རེད་ཟེར་ལབ་ཡོད། ད་དེའི་སྡུག་བསྔལ་དེ། སྡུག་བསྔལ་གྱི་སྡུག་བསྔལ་འདྲ་བོ་ཅིག་འདུག་བ། རེད་བ། ཡིན་ན་ཡང་ཁ་ཤས་ཀྱིས་སྡུག་བསྔལ་སྡུག་བསྔལ་ངོས་འཛིན་བྱེད་ཀྱི་མ་རེད་བ། མ་ཡི་ཁོག་པའི་ནང་ལ་སྡུག་བསྔལ་དེ་འདྲ་ཅིག་ཨེ་ཡོད་ན་ག་འདྲ་ཡིན་ན་ད་དེ་འགྲེལ་བཤད་རྒྱབ་ཤེས་རེད་མ་གཏོགས་པ་ལ་ཁོ་རང་ཁོ་རང་ལ་ལྟོས་པའི་གི་སྐྱིད་ཐག་ཆོད་ཡོད་ཀྱི་རེད་དྲན་སྲིད་ཀྱི་རེད་བ། འོ་དེ་བྱེད་འོང་དུས་དཔེ་ཆའི་ནང་ལ་ད་དེ་སྡུག་བསྔལ་ཙམ་པའི་གི་ཁོངས་གཏོགས་ལ་འགྲོ་དགོས་ཀྱི་རེད་ཟེར་བ། ཞེས། དེ་ལ། འདི་ད་ལྟ་རྣམ་པར་ཤེས་པ་ཅིག་ཡོད་རེད་བ། ད་དེ་ཨ་མའི་མངལ་ལ་ཡར་ཞུགས་མཁན་ཅིག་ཡོད་རེད་བ། འདི་གིས་དེ་ཚོ་ཚང་མ་ཚོར་གྱི་ཡོད་རེད། བྱས་ཙང་ད་ཚོར་གྱི་ཡོད་རེད་ཟེར་ལབ་པ་རེད། ད་དེ་ང་ཚོ་གི་ད་དེ་འགྲེལ་བཤད་རྒྱག་ཁག་པོ་རོ། སྤུ་གུ་ཁོ་རང་ནས་ནི་དྲན་པ་གསོ་ཡ་ཡོད་མ་རེད། མར་སྐྱེས་ཚར་ནས་སྐད་ཆ་ཅིག་དྲིས་ན་ཅིག་ལབ་ཡ་ཡོད་མ་རེད་བ། རེད་བ། ད་འདི་དཔེ་ཆ་འདི་ཚོའི་ནང་ལ་བལྟ་ཡོང་བ་ཡིན་ན་ནི་སྡུག་བསྔལ་ཡོད་རེད། སྤུ་གུ་ཁོ་རང་སྡུག་བསྔལ་ཚོར་ཡོད་རེད་ཟེར་ལབ་ཡོད་རེད་བ། ཨ་ནི་ད་ཚན་རིག་པ་དེ་ཚོ་ཡོད་ཚོད་དཔག་ཅིག་བྱས་ན་ག་ལབ་པའི་ཧ་གོ་མ་རེད་ད། དགེ་བཤེས་ལགས། ཕལ་ཆེར་ག་ཚོད་ར་སྤུ་གུ་དམར་འབྱར་ཁོག་པ་ནང་ལ་ཡོད་པ་ཡིན་ན་སྡུག་བསྔལ་ཕལ་ཆེར་ཚོར་གྱི་ཡོད་ཀྱི་རེད་བསམ་གྱི་འདུག་ཁ་ཤས་ག་ཚོད་རེད། སྐྱེས་ཡོང་དུས་དབུགས་བཏང་མ་ཐུབ་པའི་གི་ཨ་ནི་དཀའ་ངལ་ཆེ་ནས་ཨེམ་ཆི་གི་ག་ཚོད་རེད། སྐྱེས་ཚར་བ་དང་མར་གསོས་ནས་དཀའ་ངལ་ཞུ་ཡོང་གི་འདུག་བ། ཨོ་དེ་འདྲ་ཡོད་རེད། དེ་འདྲ་དང་ཡང་ཁ་ཤས་སྐེ་ལ་རྒྱུ་མ་ཁྲིད་བྱས་དེ་ནས་དབུགས་བཏང་མ་ཐུབ་ཡ་དེ་འདྲ་ཨ་ནི་ཡང་ཅིག་སྐར་མ་གཅིག་གཉིས་ཅིག་དབུགས་མ་བཏང་ནས་ཨེ་འདྲས་ཀྱི་སྡུག་བསྔལ་ཡོང་གི་འདུག་བ། ད་ག་ད་དེ་དུས་ཁོང་ཚོ་ཚོར་བ་དང་སྐད་ཆ་བཤད་ཤེས་ལབ་ཤེས་ཀྱི་མ་རེད་བ། སྡུག་བསྔལ་ཏན་ཏན་ཡང་ཁ་ཤས་འདི་འདྲས་ཀྱི་སྟེང་ནས་ཡང་འཆི་བའི་རྐྱེན་འདྲ་བོ་བྱས་ནས་ཡང་ཤི་ཡ་འདྲ་བོ་དེ་འདྲས་ཡོང་གི་ཡོད་རེད་བ། ད་དེ་ཚོ་ཡིན་རྒྱུ་སྡུག་བསྔལ་རེད་བ། འོ་ད་དེ་རེད། ད་དེ་དཔེ་ཆ་འདིའི་ནང་ལ་ལྟ་བ་ཡིན་ན། སྡུག་བསྔལ་ཚོར་གི་རེད། སྡུག་བསྔལ་མྱོང་གི་རེད་ལབ་པ་རེད། ད་དེ་དཔེ་ཆ་ཁོ་རང་ལྟ་བ་ཡིན་ན་ཟེར་ཡིན་ད། ད་ངེད་ཚོ་གི་དེའི་སྟེང་ནས་སོ་སོ་གི་སྐྱེས་པ་བྱས་ན་ཡང་ག་རེ་སྡུག་བསྔལ་སླེབས་འདུག་དང་མི་འདུག་བསམ་བློ་བཏང་ནས་བྱས་པ་ཡིན་ན། ཡང་ཅིག་བྱེད་ཡ་ཡོད་ར། དཔེ་ཆ་དེ་ཚོའི་ནང་ལ་ཆ་ཚང་ནང་ལ་ད་སྡུག་བསྔལ་ཡོད་པ་ཤེས་ཡ་རེད། འཁོར་བའི་སྡུག་བསྔལ་དྲངས་འོང་དུས་འདི་དྲངས་ཡོང་གི་རེད། ད་དེ་རེད་ད། ད་དེ་འགྲེལ་བཤད་རྒྱག་ཡོད་རེད། གོང་གི་ཨ་ནི་སློབ་ཁྲིད་ཀྱི་ཚིག་དེ་ལ་འགྲེལ་བཤད་རྒྱག་ཡོད། ཕོ་བའི་འོག་ལོང་ཁའི་སྟེང་ན་ཟེར་བ། ཕོ་བ་ཟེར་དུས་ང་ཚོ་ཕོ་ཁ་ན་གི་འདུག་ལབ་ཡ་རྒྱུ་བ། ཕོ་ཁ་ན་གི་འདུག་འོ་དེའི་འོག་ལ་བསྡད་ཀྱི་རེད། ལོང་ཁ་ཟེར་བ་དེ་གོང་ལ་བསྡད་ཀྱི་ཡོད་རེད་ཟེར་བ། སྦུག་དེ། ཁ་སྒལ་ཚིགས་ལ་བརྟེན་ནས། ཁ་རྒྱབ་ལོགས་ལ་སྒལ་པའི་གི་ཚིགས་ལ་བརྟེན་ནས་བསྡད་ཀྱི་རེད། འདི་ལྟར་སྤྱིར་བཏང་གི་འདིའི་ནང་ལ་བཤད་ཀྱི་རེད་རོ། ད་ལྟ་རྟེན་འབྲེལ་དང་དེ་ཚོའི་སྐོར་ལ་བཤད་འོང་དུས་ཁ་སྒལ་ཚིགས་ལ་བརྟེན་པའི་གི་ངེས་པ་ཡོད་མ་རེད་ལབ་རོ། ཨ་ནི་བུ་མོ་ཡིན་ན་ཁ་མདུན་ལ་བརྟེན་རེད། བུ་ཡིན་ན་ཁ་རྒྱབ་ལ་བརྟེན་རེད་ཟེར་བའི་སོགས་ནས་ཨེ་འདྲའི་འགྲེལ་བཤད་ཅིག་རྒྱག་རེད་རོ། ད་དེ་ཚོ་ཕི་ལ་ཁོག་པའི་ནང་ལ་བསྡད་པའི་སྐབས་ལ་ད་དེ་སྤྱིར་བཏང་གི་དེའི་ཚན་རིག་པ་དང་དེ་ཚོ་གི་ད་ལྟ་ལྟ་གཏོང་ཡ་ཡོད་ར། དཔེ་གསལ་བོ་རོ། ད་དེ་ཚོ་སྔོན་མ་དེ་བ་ལ་ད་ཅིག་ཚོད་དཔག་བྱས་ནས་བཤད་ཀྱི་ཡོད་རོ། གཞན་མ་གཏོགས་པ་ལ་ལྟ་སའི་དེ་འདྲ་གི་ཡོད་མ་ར། ད་ད་ལྟ་དེ་ཚོ་གློག་ལྟ་གཏོང་ན་དཔེ་གསལ་བོ་འདུག་ཁ་ག་བ་བརྟེན་འདུག་དེ་ད་ལམ་སང་ཧ་གོ་གི་རོ། འོ་དེ་རེད། ཁ་སྒལ་ཚིགས་ལ་བརྟེན་ནས། དྲི་ང་ཞིང་ཟེར་ལབ་འོང་དུས། དྲི་ང་ཟེར་ལབ་འོང་དུས་དྲི་མ་དཔེ་སྣོམ་བསྡད་པའི་གི་བཟོ་ལབ་རོ། དྲི་ང་ཟེར་དུས་དྲི་མ་སྣོམ་ནས་བསྡད་ཡོད་རེད། མི་གཙང་བའི་གི་རྒྱན་གྱུར་བྱས། ད་མི་གཙང་བ་རྒྱན་གྱུར་ཟེར་དུས་ད་ངེད་ཚོ་རྒྱན་གྱུར་ཟེར་བ་ཚིག་དེ་སྙན་ངག་སོགས་འདྲ་བོ་ཅིག་བཟོ་བྱ་ཆོག་མ་རེད། ད་ཅིག་ཅིག་ཅིག་རྒྱན་གྱུར་རེད་ཟེར་ལབ་འོང་དུས་དེ་རང་རེད་ཟེར་བའི་བཟོ་འདྲ་ཅིག་མ་རེད། དེ་རྒྱན་གྱུར་ཟེར་ལབ་འོང་དུས་མི་གཙང་བའི་གི་རྒྱན་གྱུར་ཟེར་དུས་མི་གཙང་བ་རང་རེད་ཟེར་བའི་བཟོ་འདྲ། དེ་ལ་མི་གཙང་བ་མ་གཏོགས་ཡོད་མ་རེད་ཟེར་བའི་བཟོ་འདྲ། ཕྲག་ཏུ་སྐྱེས་ལ་ལབ་རོ། ཡོད་པ་ལས། རིམ་གྱིས་ལྟར་བ། ད་དང་པོ་དེ་ལ་ཕ་མའི་ཁུ་ཁྲག་ལ་བརྟེན་ནས་ཕི་ལ་ཆགས་བྱས། དེ་ནས་མེར་མེར་པོ་ནས་རྐང་ལག་བརྒྱུད་པའི་བར་རྣམས་ཀྱི་གནས་སྐབས་སུ་ཟེར་ལབ་རེད། ད་འདི་རེད་རོ། དང་པོ་དེ་ལ་མི་ལ་གནས་སྐབས་ཟེར་བ་ཅིག་བརྩི་གི་རེད་རོ། མེར་མེར་པོ་ནོར་ནོར་པོ་ལྟར་ལྟར་པོ་འཕྲང་ཆུད་པ་ཡན་ལག་བརྒྱུད་པ་ཟེར་ལབ་རེད་རོ། ཨ་ནི་ག་རེ་ཟེར་ན་གྲུབ་ཚུལ་དེ་ཤེས་པ་རེད། དང་པོ་དེ་ལ་ཕ་མའི་ཁུ་ཁྲག་དེ་མེར་མེར་འདྲ་བོ་ཅིག་ཡོད་ལབ། མེར་མེར་ཟེར་ཡ་ཅིག་ཡོད། ང་ཚོ་ཁ་སྐད་ལ་དེ་འདྲའི་བེད་སྤྱོད་གཏོང་རེད། མེར་མེར་ཟེར་བ་ག་འདྲ་ཅིག་ལབ་དགོས་ན། ཆུ་དེ་མེར་ཡོང་ཟེར་ལབ་རེད། ཨེ་འདྲའི་ལུས་ཡོང་དུས་ཨེ་འདྲའི་འགུལ་སྐྱོད་རྒྱབ་བསྡད་རྒྱག་འདྲ་བོ་ཟེར་དུས་ཨེ་འདྲའི་སླ་བོ་འདྲ་བོ་ཅིག་རོ། ཆུ་དེ་འདྲའི་ཧ་ཡང་བྱས་ནས་ཆུ་ལོག་བསྡད་ན་ཨེ་འདྲའི་བྱེད་དུས་ཕར་ཨེ་འདྲའི་ཚུར་བྱེད་ཡ་འོ་ཅོག་དེ་འདྲ་ཞིག་འདུག་དེ་ལ་མེར་མེར་ལབ། མེར་མེར་ལབ། ཇེ་ལི་འདྲ་བོ་ཞིག་ལབ་མེད་འདྲ་བོ་ཞིག་ཇེ་ལི་འདྲ་བོ་ཞིག་ཇེ་ལི་འདྲ་བོ་ཡིན་གྱི་རེད། འོ་ཇེ་ལི་འདུག་ཡ། ག་རེ་ལ་འདུག་དབྱིན་ཇི་གི་ག་རེ་ཡིན་ན་ཅིག་མིང་ལ་ཇེ་ལི་ཡིན་ན་ཅིག་ལབ་མི་འདུག་དེ་འདྲ་ཅིག་བྱེད་བསྡད་ཅོག་དེ་ལ། ནང་གཅིག་ཟ་ཡ་བརྗོད་རོགས་གྱིས་ཟེར། འོ་དེ་རེད། ཇེ་ལོ་ལབ་ཡོད། ཇེ་ལོ་ཇེ་ལི། རོགས་རེད། ད་དེ་མེར་མེར་ཟེར་ཡ་དེ་རེད། ཇེ་ལི་ཟེར་ཡ་ཟ་ཡ་ཅིག་འདུག་འོ་དེ་ད་ག་རོགས་ཇེ་ལོ་ལབ་འོ་ད་དེ་རེད། མེར་མེར་པོ་ཟེར། ནོར་ནོར་པོ་ཟེར་ལབ་འོང་དུས་ཨེ་ནི་མ། ནོར་ཟེར་དུས་ན་ན་འདྲ་བོ་ལབ་རོ། དང་པོ་མེར་མེར་ཅིག་ཡོད་རེད། ཨེ་ནི་དེ་ནས་མ་ན་ན་ཆགས་ཡོང་རེད་ཟེར་ལབ་རོ། མེར་མེར་པོ་ནར་ནར་པོ། ལྟར་ལྟར་པོ་ཟེར་ལབ་འོང་དུས་ད་ཅིག་ཏོག་ཙམ་ཁ་ཁ་འདྲ་བོ་དེ་འདྲ་འདྲ་བོ་བཟོ་ལྟ་མ་འཁྲབ། ཨ་ནི་ལྟར་ལྟར་པོ། མེར་མེར་པོ་ལྟར་ལྟར་པོ་འཕྲང་ཆུད་པ་ཟེར་ཏོག་ཙམ་དྲག་པོ་འདྲ་བོ་ཆགས། དེ་ནས་ཡན་ལག་བརྒྱུད་པ་ཟེར་དེ་ནས་ག་ལེ་ག་ལེ་ཡན་ལག་འཁྲབ་ཡོང་རེད། ད་དེ་ཚོ་ཆགས་འོང་བའི་སྐབས་མཚམས་སུ་སྡུག་བསྔལ་ཡོད་རེད་ཟེར་ལ་རྣམ་ཤེས་དེ་ལ་ཡོད་རེད་ལབ་པ། ད་གཟུགས་པོ་དེ་ཚོ་རིམ་པས་བྱས་ནས་མར་འཁྲབ་ཡོང་བའི་སྐབས་མཚམས་ལ་ཨ་ནི་རྣམ་ཤེས་དེ་ལ་ཡོད་རེད། ད་སྡུག་བསྔལ་ཡོད་རེད། འཕྲང་བརྒྱུད་པའི་གི་བར་རྣམས་ཀྱི་གནས་སྐབས་སུ་ཟེར། ད་དེའི་སྐབས་སུ་གནས་སྐབས་ཟེར་ལོ་སྐབས་དེ་དུས་ཟེར་ལབ་རོ། སྐབས་དེ་དུས་ལ་མ་ཡི་ཁོག་པའི་ནང་ལ་ཡོད་རེད། ད་ཁོ་ཚོ་དཀའ་ངལ་ཡོད་ར། ད་སྡུག་བསྔལ་ཡོད་པ་དེ་ཤེས་ཡོད་རོ། མི་ཡིས་བཟའ་འཐུང་ཚ་བ་བསྟེན་ན་མེ་ཏོག་ཏུ་ཆུད་པ་དང་ཟེར་བ། ཨ་མས་ཀྱི་ཨ་ནི་ཁ་ལག་ཚ་བོ་དེ་འདྲ་ཟ་བ་ཡིན་ན་ཨ་ནི་ཁོ་ཡི་ཁོ་མེ་དོང་ཟེར་ལབ་དུས་མེ་སྤུངས་བཞག་ཆོག་ཨེ་འདྲའི་ནང་ལ་ཚུད་བསྡད་པའི་གི་བཟོ་དེའི་ནང་ལ་སྐྱོག་བཞག་པའི་ལྟ་བུའི་གི་ཁོ་གཟུགས་པོ་ཚིག་ནས་ཨ་ནི་དེ་འདྲའི་གི་ན་ཚ་ཡོད་རེད། ཁོ་རང་སྡུག་བསྔལ་རེད་ཟེར་བ། སྤུ་ཁོག་པའི་ནང་ལ་ཡོད་པའི་གནས་སྐབས་སུ་ཨ་མས་ཀྱི་ཆུ་ཚ་བོ་དང་ཁ་ལག་ཚ་བོ་དེ་འདྲ་ཟ་བ་ཡིན་ན་ཨ་ནི་ཁོ་ལ་ཚ་བའི་གི་སྡུག་བསྔལ་མྱོང་ཡོད་རེད། གྲང་བ་བསྟེན་ན་ཆར་ཕོབས་སུ་གནས་པ་ཟེར། ཨ་ནི་གྲང་མོ་དེ་འདྲའི་གཏོང་བྱས་པ་ཡིན་ན་ཡང་ཁོ་ལ་གྲང་བའི་གི་སྡུག་བསྔལ། ཆར་ཕོབས་ཟེར་དུས་ ཆགས་པའི་གི་བོགས་དེ་འདྲ་ལ་ད་ལྟ་བོགས་ཟེར་བ་དེ་བབས་ཟེར་བ་དེ་ང་ཚོ་དེ་འདྲ་གི་དེ་བོགས་ལ་གཡུག་ཟེར་ཡ་གི་ལབ་ཡ་རྒྱུ་བ་འོ་དེའི་སོགས་ནས་ཟ་རེད། ཆགས་པའི་བབས་ཟེར་བ་དེའི་ནང་ལ་ཚུད་བསྡད་པའི་གི་སོགས་འདྲ་བོ་དེ་འདྲ་ཡོང་གི་རེད་ཟེར། མཆོང་བ་ཟེར་ལབ་འོང་དུས་མ་དེ་འདྲ་མཆོང་རྒྱག་རྒྱག་ན་ཕར་གྱི་འཇམ་ཟམ་ལ་མ་རེད་ཨེ་འདྲས་བྱས་པ་དང་རྒྱུག་པ་སོགས་རྒྱུག་ཤར་ལས་པ་དེ་འདྲས་བྱས་པའི་གི་ཚེ་གཡང་ལ་ལྷུང་བ་ལྟ་བུའི་ཉམས་སུ་ཟག་འགྲོ་བའི་གི་སྣང་བ་དེ་འདྲ་ཡོང་ཡོད་རེད་ཟེར་བ། མ་དེ་འདྲ་རྒྱུག་ཤར་ལུགས་མཆོང་རྒྱག་རྒྱབ་དེ་འདྲ་བྱས་པའི་གནས་སྐབས་སུ་ཁོ་ཟག་འགྲོ་བའི་གི་གཡང་ཟེར་དུས་ད་ང་ཚོ་ག་ལ་རེད། སི་ཀ་ཕི་ལ་མ་རེད། ག་ལ་རེད། གཡང་ཟེར་བ་ནི་མ་ཟག་འགྲོ་ས་ཀ་ཕི་ལ་མ་རེད། Slope. Cliff. Cliff slope འདྲ་བོ་ཡིན། འོ་དེ་ནས་མ་ཟག་འགྲོ་བའི་གི་སོགས་འདྲ་གི་ཚོར་བ་ཡོང་ཡོད་རེད་ཟེར་བ། འོ། ཉམས་ཟེར་དུས་ཚོར་བ་ལབ་རོ། དེ་འདྲའི་གི་ཚོར་བ་ཟེར་ཉམས་ཟེར་བ་དེ་ལྟ་བུའི་གི་ཉམས་འཆར་བ་ཟེར་ལབ་དུས་ཚོར་བ་དེ་འདྲ་ཞིག་ཡོང་རེད་ཟེར་བ། ཁོ་རང་གི་ཚོར་བ་ལ། སོགས། མའི་སྤྱོད་ལམ་མི་བཟོད་པ་མཐའ་དག་ཟེར་བ། འདི་རེད་ཤག་མ་ཡི་སྤྱོད་ལམ་ཟེར་ལབ་འོང་དུས་བྱེད་སྟངས་ལབ་ར། ག་རེ་ཡིན་ན་མ་ན་འགྲོ་ལུགས་འདུག་སྟངས་ཟ་ལུགས་འཐུང་སྟངས་དེ་ལ་སྤྱོད་ལམ་ལབ་ར། ང་ཚོ་སྤྱོད་ལམ་ཟེར་བ་དེ་ལ་མི་བཟོད་ཟེར་དུས་གཟབ་གཟབ་མ་བྱས་པ་ཟེར་ལབ་ཟེར་རོ། མི་བཟོད་པ་མཐའ་དག་ཟེར་ལབ། ད་དེ་མི་བཟོད་ཟེར་དུས་གཟབ་གཟབ་མ་བྱས་པ་ཟེར་ལབ། མི་བཟོད་པ་མཐའ་དག་ལ་བརྟེན་པའི་གི་སྡུག་བསྔལ་ཐོག་ཏུ་འབབ་བཞིན་པ་ནས་ཟེར་བ། ད་ག་རེ་ཟེར་ན་མི་གི་གཟབ་གཟབ་ཁ་ལག་ཟ་སྟངས་རེད། འགྲོ་ལུགས་འདུག་སྟངས་རེད། ག་རེ་ཡིན་ན་གཟབ་གཟབ་མ་བྱས་པ་ལ་བརྟེན་ནས་ཨ་ནི་སྡུག་བསྔལ་ཐོག་ཏུ་འབབ་བཞིན་པ་ཟེར། ཁོ་རང་གི་ཐོག་ལ་སྡུག་བསྔལ་མང་པོ་ཅིག་ཡོང་ཡོད་རེད་ཟེར། ཞག་266་སོང་བ་ན་ཟེར་བ། ད་སྐྱེ་བའི་སྐད་ཆ་བཤད་འོ་ར། ཞག་269་རེད་དོ། 260་སོང་བ་ན་ལས་ཀྱི་རླུང་གིས་ཟེར་བ། ད་ལས་དབང་ལ་བརྟེན་ནས་དང་པོ་མགོ་ཡར་བསྟན་ནས་བསྡད་ཡོད་རེད་ཟེར། ཨ་ནི་དེ་ནས་ལས་ཀྱི་དབང་གིས་ཨ་ནི། མགོ་ཐུར་དུ་བསྟན་ཏེ་ད་མ་མགོ་སྟེང་འདྲ་བོ་ལོག་ནས་སྐྱེ་བའི་གནས་སྐབས་སུ་མགོ་མ་དང་པོ་སླེབས་ཡོང་རོ། ཨ་ནི་མགོ་ཐུར་དུ་བསྟན་ཏེ་མངལ་གྱི་སྒོ་ཟེར་བ། ད་མངལ་སྒོ་ཟེར་བ་དེ་ལ་སྦྱར་ཡོད་ར། མངལ་ཆེན་ཟེར་བ་དེ་སྦྱར་ས་དེ་དེ་ལ་སྦྱར་འདུག་མངལ་གྱི་སྒོ་ནས་མངལ་གྱི་སྒོ་རུས་པ་ཤིན་ཏུ་དོག་པ་ཟེར་བ། ད་དེ་མངལ་སྒོ་དེ་རུས་པ་ཤིན་ཏུ་དོག་པ་ཅིག་རེད་ཟེར་བ། འོ་དེ་ནས་ལས་ཕྱིར་འབྱུང་བའི་གི་ཚེ་ད་མ་ཡི་ཨ་ནི་ཀྱི་མངལ་སྒོ་ནས་མར་སྐྱེ་ཡོང་དུས། མངལ་གྱི་སྒོ་ནས་མར་སྐྱེ་ཡོང་དུས་ཨ་ནི་འབྱུང་བའི་གི་ཚེ་བ་ལང་པགས་པ་དམར་བཤུས་བྱས་པ་ལ་སྦྲང་མ་མཆུ་ཅན་གྱིས་ཟུག་པ་ལྟ་བུ་ཟེར་རེད་བ། བ་ལང་དེ་ལ་པགས་པ་དམར་བཤུས་བྱས་བཞག་ཆོག་ཤ་མ་གཏོགས་མེད་ཆོག་བཅུག་ན་དེ་ལ་སྦྲང་མས་སོ་ཅིག་བརྒྱབ་ན་ཞེ་པོ་ཚ་གི་རེད་བ། དེ་ནང་བཞིན་བྱས་ནས་མ་ཡི་མངལ་སྒོ་ནས་མར་སྐྱེ་འོང་དུས་ད་དེ་ལྟ་དེ་དེ་རོ་སྤུ་དེ་ཚོ་མར་སྐྱེ་འོང་དུས་ཞེ་པོ་སྐད་རྒྱབ་ངུ་གི་འདུག་ཁོ་ཅིག་དཀའ་ངལ་ཡོང་ནས་ངུ་གི་ཡོད་རེད་མ་གཏོགས་པ་ལ་གཞན་ངུ་གི་ཡོད་མ་རེད་བ། ད་སྤུ་དེ་ཚོ་དཔེ་ཆེ་ཆུང་ངུ་གི་འདུག་མར་སྐྱེ་ཡོང་དུས་ཨ་ནི་ཚེ་བ་ལང་པགས་པ་དམར་བཤུས་བྱས་པ་ལ་སྦྲང་མ་མཆུ་ཅན་གྱིས་སོ་ཡོད་ཀྱོག་ལ་མཆུ་ཅན་ཟེར་ལ་སོ་རེད་བ། ཟུག་པ་ལྟ་བུའི་ཟེར་ད་ཟ་འགྲོ་བ་ལྟ་བུའི་རེད་བ། སྡུག་བསྔལ་གྱི་ཚོར་བ་དྲག་པོ་མྱོང་བཞིན་དུ་སྐྱེ་ཞིང་ཟེར། ཨ་ནི་སྡུག་བསྔལ་དེ་འདྲ་མང་པོ་ཅིག་བྱས་ནས་སྐྱེ་གི་རེད། ཏག་ཏག་རེད། ད་ང་ཚོ་དེ་གི་ཨ་ནི་དུས་ཚོད་དེ་ཏག་ཏག་ཚང་སོང་། ཨ་ནི་ཁྱོད་རང་ཚོ་དྲི་བ་འདྲ་ཡོད་ན་གཏོང་། བསྐྱར་བཤད།